From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145་ལོ་གི་ཟླ་བ་3་པ་གི་ཚེས་4། ཕྱི་ལོ་2018་ལོ་གི་ཟླ་བ་4་པ་གི་ཚེས་19་རེས་གཟའ་ཕུར་བུ་ཉིན་གྱི་བོད་ནང་ཉིན་དཀྱིལ་ནས་ཉིན་རྒྱབ་ཆུ་ཚོད་དང་པོ་བར་གྱི་ལས་རིམ་དེ་འགོ་འཛུགས་འབུལ་རྒྱུ་ཡིན། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་གྱི་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། ད་དེ་རིང་གི་ལས་རིམ་འགོ་འཛུགས་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་སྲིད་འཛིན་44་པ་ཇོརྗ་H.W. བུཤ་མཆོག་གི་ལྕམ་དང་། སྲིད་འཛིན་43་པ་ཇོརྗ་W. བུཤ་མཆོག་གི་ཡུམ་བྷར་བྷ་ར་བུཤ་འདས་པའི་གནས་ཚུལ་གསན་པ་དང་། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་སྲིད་འཛིན་བུཤ་ཡབ་སྲས་གཉིས་ཀྱིས་གཙོས་ནང་མི་ཚོ་ལ་ཐུགས་གསོ་འཚམས་འདྲི་གནང་ཡོད་སྐོར་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་ཟིན་དུ་ཡོད་རྒྱུ་ཡིན། ཨ་མི་རི་ཀའི་སྲིད་འཛིན་ཟུར་པ་སྐུ་ཞབས་ཇོརྗ་ཧར་བར་བུཤ་མཆོག་གི་སྐུ་ཟླ་ལྕམ་བྷར་བྷ་ར་བུཤ་ཁ་སང་ཕྱི་ཚེས་17་ཉིན་དགོངས་པ་རྫོགས་ཡོད་པའི་ཡིད་སྐྱོའི་གནས་ཚུལ་ཐོན་འདུག། དམ་པ་དེ་ཉིད་ནི་ཨ་མི་རི་ཀའི་སྲིད་འཛིན་ཟུར་པ་སྐུ་ཞབས་ཇོརྗ་ཧར་བར་བུཤ་མཆོག་གི་སྐུ་ཟླ་ཡིན་པ་མ་ཟད། ཨ་མི་རི་ཀའི་སྲིད་འཛིན་ཨང་43་པ་ཇོརྗ་ཝོ་ཀར་བུཤ་མཆོག་གི་མ་ཡུམ་ཡིན་པ་དང་། ཁོང་ནི་བུཤ་གཟིམ་ཤག་གཙོ་བཟུང་གནང་མཁན། ཕྱི་ནང་གང་སར་ཐུགས་བཞེད་རྒྱ་ཆེ་གནང་ཐུབ་མཁན། བྱས་རྗེས་ལྡན་པའི་བུད་མེད་ཞིག་ལ་ངོས་འཛིན་ཞུ་གི་ཡོད་པ་རེད། ལྕམ་བྷར་བྷ་ར་བུཤ་དམ་པ་དེ་ཉིད་ནི་དེ་སྔ་ཕྱི་ལོ་1925་ལོའི་ཕྱི་ཟླ་6་པའི་ཚེས་8་ཉིན་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་སྐུ་འཁྲུངས་ཡོད་པ་དང་། ཕྱི་ལོ་1941་ལོར་སྟོན་པ་ཡེ་ཤུ་འཁྲུངས་པའི་དུས་ཆེན་གྱི་མཛད་སྒོ་ཞིག་ལ་ཁོང་གི་སྐུ་ཟླ་ཇོརྗ་W. བུཤ་མཆོག་ཐོག་མར་མཇལ་འཕྲད་བྱུང་ཡོད་པ་དང་། དེ་རྗེས་འཁྲུངས་ས་བསྐྱོན་ནས་ད་བར་འདས་པའི་མི་ལོ་73་རིང་བུཤ་གཟིམ་ཤག་ལ་ཨ་ཝ་དྲུག་བྱུང་བའི་ནང་ནས་དེང་སྐབས་སྲིད་འཛིན་ཟུར་པ་ཇོརྗ་W. བུཤ་མཆོག་གིས་གཙོས་པའི་ཨ་ཝ་ལྔ་འཚོ་བཞུགས་ཡོད་པ་རེད། ལྕམ་བྷར་བྷ་ར་དམ་པ་དེ་ཉིད་ནི་རྒྱུན་དུ་སྤྱི་དམངས་ཐོབ་ཐང་དང་བུད་མེད་ཀྱི་ཐོབ་ཐང་རྩོད་ལེན་པ་ཞིག་དང་། ལྷག་པར་དུ་སྤྱི་དམངས་ཀྱི་ཤེས་ཡོན་ཡར་རྒྱས་གཏོང་དགོས་ཐད་འབད་བརྩོན་ལྷུར་ལེན་གནང་མཁན་ཞིག་ལ་ངོས་འཛིན་ཞུ་གི་ཡོད་པ་དང་། ཁོང་ནི་བུཤ་གཟིམ་ཤག་གཙོ་སྐྱོང་གནང་བའི་སྒོ་ནས་ཨ་ཝ་ཚོར་སྐུ་ན་ཆུང་དུས་ནས་སྤྱི་ཚོགས་ཞབས་ཞུའི་ལས་དོན་ཁག་གལ་ཆེ་ཡིན་པའི་སྐོར་ལ་རྒྱུས་མངའ་གནང་མཁན། རྗེས་སུ་ཡི་རངས་ཞུ་འོས་པའི་གང་ཟག་ཞིག་ལ་ངོས་འཛིན་ཞུ་གི་ཡོད་པ་རེད། དམ་པ་དེ་ཉིད་ལ་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་མཆོག་གིས་དབུས་པའི་སྲིད་འཛིན་ཟུར་པ་སྐུ་ཞབས་བིལ་ཁི་ལིན་ཊོན་དང་། སྲིད་འཛིན་ཟུར་པ་སྐུ་ཞབས་བྷ་རག་ཨོ་བྷ་མ་སྟངས་དཔྱལ་རྣམ་གཉིས་ནས་ཐུགས་གསོའི་འཚམས་འདྲི་ཕུལ་གནང་ཡོད་པ་རེད། དམ་པ་དེ་ཉིད་ཀྱི་སྐུ་ཟླ་ཇོརྗ་W. བུཤ་མཆོག་ཨ་མི་རི་ཀའི་སྲིད་འཛིན་གནང་བའི་སྐབས་སུ་བོད་མིའི་དབུ་ཁྲིད་༸གོང་ས་ཏཱ་ལའི་བླ་མ་མཆོག་ཨ་མི་རི་ཀའི་སྲིད་འཛིན་གྱི་ཕོ་བྲང་ནང་གདན་ཞུ་ཐོག་མ་དེ་གནང་ཡོད་པ་དང་། དེའི་རྗེས་ཁོང་གི་སྲས་ཇོརྗ་W. བུཤ་མཆོག་གི་སྐུ་དུས་སུ་༸གོང་ས་ཏཱ་ལའི་བླ་མ་མཆོག་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་པ་སོགས་༸གོང་ས་མཆོག་དང་བུཤ་གཟིམ་ཤག་དབར་སྐུ་སྒེར་གྱི་གྲོགས་པོ་ཞིག་དང་ཐུགས་ཉེ་པོར་གྱུར་ཡོད་པ་རེད། ད་ལན་མ་ཡུམ་བྷར་བྷ་ར་བུཤ་མཆོག་དགོངས་པ་རྫོགས་པའི་དུས་དེར་༸གོང་ས་མཆོག་གིས་སྲིད་འཛིན་བུཤ་མཆོག་ལ་ཐུགས་གསོའི་ཕྱག་བྲིས་ཤིག་གནང་ཡོད་པ་དེའི་ནང་། སྐུ་ཉིད་ཀྱི་མ་ཡུམ་མཆོག་འདས་གྲོངས་སུ་གྱུར་པའི་ཡིད་སྐྱོའི་གནས་ཚུལ་ཤེས་རྟོགས་བྱུང་བར་ངོས་ལ་བློ་ཕམ་བྱུང་། མྱ་ངན་གྱི་དུས་སྐབས་འདིར་ངོས་ཀྱིས་དམ་པ་ཁོང་གི་ཆེད་དུ་གསོལ་འདེབས་སྨོན་ལམ་ཞུ་བ་དང་སྦྲགས། སྐུ་ཉིད་དང་ཉིད་ཀྱི་ཡབ་ཇོརྗ་H.W. བུཤ་མཆོག་གིས་དབུས་པའི་ནང་མི་སྐུ་འཁོར་ལྷན་རྒྱས་ལ་གདུང་སེམས་མཉམ་སྐྱེད་དང་མྱ་ངན་གུས་འདུད་ཞུ་གི་ཡོད། དམ་པ་ཁོང་དགུང་ལོ་92་བར་འཚོ་བཞུགས་གནང་བ་འདི་ནི་ ཆེས་ངོ་མཚར་ཅན་ཞིག་ཡིན་པ་དང་། དམ་པ་དེ་ཉིད་འཚོ་བཞུགས་གནང་ཤུལ་གྱི་རིང་ལ་མི་ཚེ་དོན་དང་ལྡན་པ་ཞིག་བསྐྱལ་གནང་ཡོད་པ་དེར་རྗེས་སུ་ཡི་རང་དང་དགའ་བ་སྒོམ་ཆོག་པ་ཞིག་ཀྱང་རེད། དམ་པ་ཁོང་སྐུ་འཚོ་བཞུགས་གནང་ཤུལ་གྱི་རིང་ལ་ཨ་མི་རི་ཀའི་སྲིད་འཛིན་ལས་ཐོག་པ་ཞིག་གི་ལྕམ་སྐུ་གནང་མྱོང་ཡོད་པས་མ་ཟད། དེ་རྗེས་དམ་པ་ཁོང་གི་སྲས་ཡིན་པ་ཁྱེད་རང་ཨ་མི་རི་ཀའི་སྲིད་འཛིན་དུ་མང་མོས་འདེམས་ཐོན་བྱུང་ཡོད་རེད། དམ་པ་ཁོང་སྐུ་འཚོ་བཞུགས་གནང་ཤུལ་གྱི་རིང་ལ་ཨ་མི་རི་ཀའི་ནང་ལ་ཤེས་ཡོན་ཡར་རྒྱས་བཏང་གནང་རྒྱུར་འབད་བརྩོན་ཆེ་བསྐྱེད་གནང་པའི་རྗེས་འབྲས་བཟང་པོ་དེ་དག་ཡུན་རིང་གནས་ཐུབ་པ་ཞིག་རེད། རེད། ད་ད་ལྟ་ཅིག་ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཇོར་ཇི་ཌབ་ལུ་བུ་ཤ་མཆོག་གི་ཡུམ་བྷར་བྷ་ར་བུ་ཤ་མཆོག་ཏུ་དགོངས་པ་རྫོགས་པའི་གནས་ཚུལ་ཐོན་པའི་སྐབས་དེ་ལ་ཡང་ང་ཚོས་དེ་སྔ་བྱང་ཨ་མི་རི་ཀའི་དོན་གཅོད་གནང་མྱོང་ཡོད་མཁན་དང་། དེ་ཤག་ཨ་ནི་བོད་ཀྱི་ཐེབས་རྩ་ཁང་གི་འགན་འཛིན་སྐུ་ཞབས་བློ་བཟང་སྙན་གྲགས་ལགས་དུ་དོན་གཅོད་ཡིན་པའི་སྐབས་ལ་ཨ་རིའི་མངའ་སྡེ་ཊེག་སཱས་ལ་སྐུ་ཚབ་དོན་གཅོད་ཐོག་ནས་འདུག་སེ་ཆེད་བཅར་ཞུ་རྒྱུའི་གོ་སྐབས་བྱུང་ཡོད་རེད། ད་ག་ནང་བཞིན་གོང་ས་མཆོག་དང་ལྷན་དུ་འདུག་སེ་བཅར་རྒྱུའི་གོ་སྐབས་བྱུང་ཡོད་པ་སོང་ཙང་། ང་ཚོས་ཁོ་རང་ལ་ཡ་བུ་ཤ་གཟིམ་ཤག་དང་གོང་ས་མཆོག་གི་འབྲེལ་བའི་ཐོག་ལ་བཀའ་འདྲི་ཞུ་གི་ཡིན། སྐུ་ངོ་ལ་དེ་རིང་བཀའ་འདྲི་ཞུ་ཡ་ལ་ཡ། ད་ལྟ་རྒྱལ་སྤྱིའི་གསར་ལམ་ཁག་ནང་གནས་ཚུལ་ཐོན་པ་ནང་བཞིན། སྲིད་འཛིན་ཟུར་པ་ཇོར་ཇི་ཌབ་ལུ་བུ་ཤ་མཆོག་གི་ཡུམ་འདུག་སེ་དགོངས་པ་རྫོགས་འདུག་ག་ལ་ཁ་སང་། ལགས་རེད་པ། ལགས། བྱས་ཙང་སྐུ་ངོས་ང་རང་ཚོ་སྔོན་མ་བྱང་ཨ་མི་རི་ཀའི་དོན་གཅོད་གནང་བའི་སྐབས་སུ་ང་འདི་དྲན་གྱི་འདུག་གོང་ས་མཆོག་ལྷན་དུ་འདུག་སེ་ཕ་གིའི་ཨ་མི་རི་ཀའི་མངའ་སྡེ་ཊེག་སཱས་ལ་ཡ་བུ་ཤ་གཟིམ་ཤག་ལ་འདུག་སེ་ཆེད་བཅར་ཞུས་པ་ཅིག་དྲན་གྱི་འདུག་སྐུ་ངོ་བྱས་ཙང་དེ་རིང་འདི་དང་འབྲེལ་བའི་ཐོག་ནས་བུ་ཤ་པཱ་ལགས་ཡིན་ནའི་སྔོན་མ་གོང་ས་མཆོག་འདུག་སེ་ད་ཨ་རིའི་ཕོ་བྲང་དཀར་པོ་ལ་ཡ་སྲིད་འཛིན་དང་མཇལ་འཕྲད་གནང་མཁན་དང་པོ་དེ་རེད། སྐུ་ངོ་ཁོ་རང་ཚོ་གི་གཟིམ་ཤག་དང་གོང་ས་མཆོག་གི་འབྲེལ་བ་དེ་ག་འདྲ་རེད་བརྗོད་རེད། འདིའི་ཐོག་ལ་ཅིག་གསུང་རོགས་གནང་། ལགས་ལགས་ལགས་སོ། བྱས་ན་སྤྱིར་བཏང་ད་ལྟ་གསུངས་པ་ནང་བཞིན་སྲིད་འཛིན་བུ་ཤ་གི་ནང་མི་དང་སྐྱབས་མགོན་རིན་པོ་ཆེའི་དབར་ལ་ཡང་འབྲེལ་ལམ་འདི་ག་ཚོད་ད་ཧ་ལམ་ད་ཅིག་ཨ་རིའི་སྲིད་འཛིན་གཞན་དང་མ་འདྲ་བའི་གི་འབྲེལ་བ་དམ་ཟབ་ཞེ་པོ་ཅིག་ཡོད་པ་ཞིག་ལ་ཡ་ད་ཚང་མས་གི་ཡོངས་གྲགས་ར་ཆགས་བསྡད་ཀྱི་ཡོད་རེད། དེ་ནས་གསུངས་པ་ནང་བཞིན་ཐོག་མར་ད་ལྟ་ཨ་མི་རི་ཀ་སྲིད་འཛིན་སྐྱབས་མགོན་རིན་པོ་ཆེ་ལྷན་དུ་ཕོ་བྲང་དཀར་པོའི་ནང་ལ་མཇལ་འཕྲད་ཐོག་མ་གནང་མཁན་དེ་སྲིད་འཛིན་བུ་ཤ་རྒན་པ་དེ་ཆགས་བསྡད་ཀྱི་ཡོད་རེད། 1990ལོ་ལ་ཡ། དེའི་ཐོག་ནས་ཨ་ནི་དེའི་རྗེས་ཀྱི་ད་སྲིད་འཛིན་རིམ་བྱོན་ཅིག་ཀི་ལིན་ཊོན་རེད། དེ་ག་ནང་བཞིན་ད་ལྟ་བུ་ཤ་གཞོན་པ་རེད། སྲིད་འཛིན་ཨོ་བྷ་མ་རེད། ཚང་མས་ཀྱི་སྐྱབས་མགོན་རིན་པོ་ཆེ་ལ་ཡ་ཨ་ནི་ཕོ་བྲང་དཀར་པོའི་ནང་ལ་ཡ་ད་མཇལ་འཕྲད་ཐེངས་མང་པོ་གནང་བའི་གི་ད་དེ་འདྲའི་གི་ལོ་ཚིགས་ལྡན་པའི་གི་བྱུང་བསྡད་ཡོད་རེད། ལྷག་པར་དུ་ད་སྲིད་འཛིན་བུ་ཤ་གཞོན་པ་ལྟ་བུ་ཞིག་ཡིན་པ་ཡིན་ན། ཅིག་སྲིད་འཛིན་ད་འཁོད་མ་ཐག་2001ལོ་ལ་ཡ་ཟླ་བ་ཁ་ཤས་ཤིག་ནང་ལ་ཡ་སྐྱབས་མགོན་རིན་པོ་ཆེ་མཉམ་དུ་ཡང་ཕོ་བྲང་དཀར་པོའི་ནང་ལ་ཡ་མཇལ་འཕྲད་གནང་ཐུབ་པ་འདུག་བྱུང་གནང་ཤག་དེ་དང་ཕྱོགས་མཚུངས་ཧ་ལམ་ཅིག་སྲིད་འཛིན་གནང་ཤུལ་རིང་ལ་ཡ་ཐེངས་བཞི་ཞིག་མཇལ་འཕྲད་གནང་བ་རེད། སྲིད་འཛིན་ཟུར་པ་ཆགས་པའི་སྐབས་ལ་ཡིན་པ་ཡིན་ནའི་ཐེངས་ཁ་ཤས་ཅིག་ཏུ་མཇལ་འཕྲད་གནང་ཐུབ་པ་བྱུང་ཤག་ད་དེ་ནས་གསུངས་པ་ནང་བཞིན་ད་ང་དོན་གཅོད་ཡིན་པའི་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེ་ད་སྲིད་འཛིན་ཟུར་པ་བུ་ཤ་མཆོག་དང་མཇལ་འཕྲད་འདི་གཟིམ་ཁང་རང་ནང་ལ་ཡ་ཧ་ལམ་ད་ཕལ་ཆེར་2010ཡིན་ས་ཡིན་བསམ་བསམ་སྟེ་མཇལ་འཕྲད་འདུག་གནང་བ་རེད། དེ་དུས་ཁོ་རང་དང་ཁོ་རང་ཡུམ་ཨ་ནི་བུ་མོ་ཚང་མ་མཉམ་དུ་མཇལ་འཕྲད་འདུག་བྱུང་བ་རེད། ལྷག་པར་དུ་ད་ད་ལྟ་སྲིད་འཛིན་བུ་ཤ་གཞོན་པ་ལྟ་བུ་ཕྱིན་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ལྷན་དུ་མང་ཚོགས་ནང་ལ་ཡ་ད་མཇལ་འཕྲད་གནང་མཁན་གྱི་ཨ་མི་རི་ཀ་སྲིད་འཛིན་ཐེངས་དང་པོ་ཆགས་བསྡད་ཡོད་རེད། 2007ལོ་ལ་ཡ། ཨ་ནི་དེ་དུས་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་གསེར་གྱི་གཟེངས་རྟགས་འདུག་འབུལ་བཞེས་གནང་བའི་གི་ད་ལོ་རྒྱུས་རང་བཞིན་ལྡན་པའི་གི་གནས་ཚུལ་འདུག་བྱུང་བསྡད་ཡོད་རེད། སོང་ཙང་དེ་ཙམ་དུ་ཚད་ཀྱི་མ་རེད་བསམ་གྱི་འདུག་སྤྱིར་བཏང་ཅིག་ད་སྐྱབས་མགོན་རིན་པོ་ཆེ་གི་བུ་ཤ་གི་ནང་མི་ཡབ་དང་ཡུམ་རེད། དེ་ག་ནང་བཞིན་བུ་ཤ་ཁོ་རང་གི་ནང་མི་རེད། ནང་མི་གཞན་པ་དཔེར་ན་ཆ་བཞག་ན་ཇེབ་བུ་ཤ་ལྟ་བུ་ཕྱིན་པ་ཡིན་ན་དེ་འདྲའི་རྣམ་པ་འདི་བྱུང་བསྡད་ཡོད་རེད། ཕལ་ཆེར་2011ལོ་ལ་ཡིན་ས་ཡོད། དེ་དུས་སྲིད་འཛིན་བུ་ཤ་གི་ད་ལྟ་དཔེ་མཛོད་དབུ་འབྱེད་ཀྱི་མཛད་སྒོ་དེའི་ཐོག་ལ་ཡ་སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་གདན་ཞུ་གནང་བྱས་ཨ་ནི་ཕེབས་མ་ཐུབ་པའི་ཐོག་ནས་ང་དོན་གཅོད་ཡིན་པའི་སྐབས་ལ་ཡ་ཡང་ཡིག་ཚང་ནས་རྒྱུགས་ལ་ཅིག་ཏུ་བཀའ་ཕེབས་པ་རེད། དེའི་སྐབས་དེ་ཡ་ཕ་གི་ད་ཊེག་སཱས་ལ་ཕར་བཅར་བའི་སྐབས་དེ་ཡ་དཔེ་མཛོད་ཁང་ཆེན་པོ་དེ་གསར་རྒྱག་བྱེད་པའི་སྐབས་དེ་ཡ་དབུ་འབྱེད་ཀྱི་མཛད་སྒོའི་སྐབས་དེ་ཡ་དངོས་གནས་ཅིག་ག་ཚོད་རེད་ཅིག་ཡིད་འཕྲོག་པ་རང་བཞིན་གྱི་གནས་སྟངས་ཆགས་བསྡད་ཤག་སྐྱབས་མགོན་རིན་པོ་ཆེ་དང་སྲིད་འཛིན་སྲིད་འཛིན་སྐུ་ཟླ་ལྷན་རྒྱས་ལ་ཡ་སྐུ་པར་ཨ་ནི་སྒྲོན་བཞག་པ་དེ་འདྲའི་ཅིག་ཕྲན་བུ་ཞེ་པོ་ཅིག་དེ་འདྲའི་ཚོགས་ཁང་མང་པོ་ནང་ལ་ཡ་སྒྲིག་གཤོམ་གནང་བསྡད་པ་དང་དེ་འདྲའི་གི་གནས་ཚུལ་འདུག་བལྟས་པའི་སྐབས་ལ་ཡ་དངོས་གནས་ཅིག་འབྲེལ་ལམ་ག་ཚོད་གཏིང་ཟབ་པོ་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རྟོགས་ཐུབ་ཡ་ཅིག་ཆགས་བསྡད་ཤག་སྐབས་དེ་དུས་སྲིད་འཛིན་བུ་ཤ་གི་ཡབ་དང་ཡུམ་གཉིས་ཀ་ཕེབས་ཤག་ ཕེབས་པའི་སྐབས་ཡ་ཁོ་རང་ཚོའི་གི་གསོལ་ལྕོག་ཡོད་ས་དེ་ལ་ཡ་སྐབས་དེ་དུས་ང་ཕར་བཅར་བྱས་བཅར་གྱི་གོ་སྐབས་བྱུང་སོང་། བཅར་བའི་སྐབས་དེ་ཡ་ཨ་ནི་བུ་ཤི་རྒན་པ་དང་ཁོ་རང་སྐུ་ཟླ་བར་བྷ་ར་བུ་ཤི་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཐོག་ནས་ཨ་ནི་འཚམས་འདྲི་ཡོད་ལབ་ཀྱི་འདུག་ཞུ་ཡ་གི་གོ་སྐབས་བྱུང་སོང་། སོང་ཙང་ད་ཕྱོགས་ཡོངས་ནས་བལྟས་པ་ཡིན་ན། སྲིད་འཛིན་བུ་ཤི་གི་ནང་མི་དང་སྐྱབས་མགོན་རིན་པོ་ཆེའི་དབར་ལ་ཡང་འབྲེལ་ལམ་འདི་ཐུགས་ཉེ་པོ་ཞེ་པོ་ཅིག་ཡོད་པ་དང་ཨ་ནི་གཅིག་གཅིག་ལ་ཡང་གུས་བརྩི་ཆེན་པོ་ཡོད་པའི་དེ་འདྲའི་གི་གནས་སྟངས་ཅིག་རེད་ཞུ་ཡ་ཡིན། ལགས་ལགས་སེ་བཀའ་འདྲི་ཞུ་ཡ་གི་གོ་སྐབས་གནང་བར་ཐུགས་རྗེ་ཆེ་སྐུ་ངོ་། ལགས་ལགས་སེ་ཐུགས་རྗེ་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཐེངས་ཁེ་ན་ཌ་གི་གཞུང་ཚབ་ཁང་གིས་ནིའུ་ཡོག་གྲོང་ཁྱེར་ནང་རྒྱལ་སྤྱི་གི་འདེམས་དམངས་ཀྱི་བརྙན་རིས་ཀྱི་ཚོགས་འདུ་ཚོགས་གོ་སྒྲིག་བཟོས་ཡོད་པ་དེ་ན། རྒྱལ་སྤྱི་བོད་རང་བཙན་ཐད་ཀྱི་སློབ་ཕྲུག་ཚོའི་སྒྲིག་འཛུགས་ཀྱི་འགན་འཛིན་རྡོ་རྗེ་ཚེ་བརྟན་ལགས་དང་སྒྲིག་འཛུགས་དེ་གི་ལས་འགུལ་འགན་འཛིན་ཨོ་རྒྱན་དབང་ཕྱུག་ལགས་གཉིས་ཀྱིས་རྒྱ་ནག་གིས་བཙན་བྱོལ་བཟོས་ཡོད་པའི་བོད་ཀྱི་སྐད་ཡིག་འཐབ་རྩོད་པ་བཀྲ་ཤིས་དབང་ཕྱུག་གི་གནད་དོན་སྐོར་གླེང་ཡོད་སྐོར་རིག་འཛིན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་རྒྱུ་དེ་ཡོད་རྒྱུ་ཡིན། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ལ་རྟེན་གཞི་བྱས་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཆེད་ཁེ་ན་ཌའི་གཞུང་ཚབ་ལས་ཁང་གིས་གདོད་མའི་མི་རིགས་དང་འབྲེལ་བའི་གི་ཚོགས་འདུ་ཅིག་ད་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ལ་སྐོང་ཚོགས་བྱས་འདུག་ཚོགས་འདུ་འདིའི་ཐོག་ལ་བོད་རང་བཙན་སློབ་ཕྲུག་ཚོགས་པའི་འགན་འཛིན་རྡོ་རྗེ་ཚེ་བརྟན་ལགས་དང་ལས་འགུལ་འགན་འཛིན་ཨུ་རྒྱན་དབང་ཕྱུག་ལགས་གཉིས་མཉམ་ཞུགས་གནང་ནས་ད་བོད་ནང་གི་ད་ལྟའི་གནས་སྟངས་དང་དེ་ག་ནང་བཞིན་རྒྱ་ནག་གཞུང་གི་འཛིན་བཟུང་བཀག་ཉར་དོ་དམ་འོག་ལ་ཡོད་པའི་བཀྲ་ཤིས་དབང་ཕྱུག་གི་གནད་དོན་སོགས་ཀྱི་ཐད་ལ་གླེང་སློང་གནང་ཡོད་ས་རེད། འདིའི་ཐད་ལ་རྡོ་རྗེ་ཚེ་བརྟན་ལགས་ལ་བཀའ་འདྲི་ཁག་ཅིག་ཞུ་གི། རྡོ་རྗེ་ཚེ་བརྟན་ལགས། དང་པོ་ཚོགས་འདུ་འདིའི་སྐོར་ལ་ངོ་སྤྲོད་ཞིག་གནང་དང་། འདི་དང་སྦྲགས་ནས་ཚོགས་འདུའི་སྐབས་སུ་རྣམ་པ་ཚོ་གིས་ད་དོན་དག་གཙོ་བོ་ག་རེ་ཐད་ལ་གཏམ་བཤད་གནང་ཡོད་རེད། ལགས་འོང་། ད་ད་ལྟ་ཚོགས་འདུ་འདི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ལ་བདུན་ཕྲག་གཉིས་རིང་ག་ལ་རེད། ད་ཁ་སང་ནས་འགོ་བཙུགས་བྱས་ཚེས་27བར་དུ་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ད་འཛམ་བུ་གླིང་ནང་ལོགས་ལ་ད་མི་རིགས་དང་པོ་ལབ་ན་རེད། ད་ག་ནང་བཞིན་ད་ལྟ་གདོད་མའི་མི་རིགས་ཟེར་ན་ད་ཁོ་རང་ཚོའི་གི་རང་དབང་འཐབ་རྩོད་རེད། ཁོ་རང་ཚོའི་གི་ད་ས་ཆའི་བདག་དབང་རེད། ད་ག་ནང་བཞིན་ཁོར་ཡུག་རེད། ཨ་ནི་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་དམིགས་བསལ་ད་ལྟ་ཁོ་རང་ཚོ་སྐད་ཡིག་སྲུང་སྐྱོབ་བྱེད་ཡ་དང་དེ་འདྲའི་ཐོག་ལ་ད་ཚོགས་འདུ་ནམ་རྒྱུན་ནས་ད་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཚོགས་ཀྱི་ཡོད་རེད། ད་ལན་ཚོགས་འདུ་འདི་ཚོགས་འདུ་ཐེངས་17པ་འདི་ཆགས་བསྡད་ཤག་ཨ་ནི་འདིའི་ཚོགས་འདུ་ནང་ལོགས་ལ་ད་སྤྱིར་བཏང་ཚོགས་འདུ་དངོས་གཞི་འདི་མཉམ་འབྲེལ་རྒྱལ་ཚོགས་ཁོ་རང་ཚོ་གི་ད་ལུང་པ་ཁོ་རང་ཚོ་འཐུས་ཚབ་ཚང་མ་འདུ་འཛོམས་ནས་ཚོགས་ཀྱི་ཡོད་རེད་དེ། འདི་དང་མཉམ་དུ་ལ་ད་ད་ལྟ་འདི་ཚོགས་འདུ་ཟུར་ལ་ཡང་ཚོགས་འདུ་དེ་འདྲའི་ཚོགས་ཡ་དེ་ད་ལྟ་ཁེ་ན་ཌ་གི་གཞུང་ཚབ་རེད། དེ་ནང་བཞིན་ད་ལྟ་ཁ་མའི་ནང་ངའི་ནང་ལོགས་ལ་ནིའུ་ཛི་ལན་དང་དེ་ནང་བཞིན་ཨ་ནི་ཨེ་ཁོ་ཌར་བྱས་དེ་འདྲའི་གི་ཁོང་ཚོ་འཐུས་ཚབ་མང་པོ་ཅིག་ད་གཙོ་བོ་ས་གནས་ག་བ་ག་ས་ནས་མི་མང་པོ་ཞེ་པོ་ཅིག་སླེབས་ཤག་མི་མང་ཕལ་ཆེར་འདུག་ས་ནས་300ལྷག་ཅིག་གི་འཐུས་མི་འཛོམས་པའི་ཚོགས་འདུ་ཅིག་རེད་ཤག་ད་འདིའི་ནང་ལོགས་ལ་ཁ་སང་ང་འདུག་བཅར་ཡ་བྱུང་སོང་། ད་གཙོ་བོ་དེ་ད་ཁོང་ཚོས་ད་ལྟའི་ཆ་ལ་ཨ་ནི་ཅིག་ད་ལྟའི་ད་དམིགས་བསལ་ཨ་མི་རི་ཀ་རེད། དེ་ག་ནང་བཞིན་ཁེ་ན་ཌ་དང་ཨོ་སི་ཀྲེ་ལི་ཡ་གཙོས་པའི་ད་ལུང་པ་མང་པོ་ཅིག་ནང་ལོགས་ལ་ད་ལྟ་མི་རིགས་དང་པོ་ལབ་ན་རེད། ཁོ་རང་ཚོ་ད་ཨིན་ཌི་ཇི་ནས་ལབ་ན་ད་ཁོ་རང་ཚོ་གདོད་མའི་མི་རིགས་ཀྱི་ཐོབ་ཐང་དང་རང་དབང་ཐོག་ལ་ལས་འགུལ་ཤུགས་ཆེན་པོ་འགྲོ་གི་ཡོད་རེད། འདིའི་གི་ཐོག་རང་དབང་ཐོབ་ཐང་རྩོད་ལེན་དེ་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ཤུགས་ཆེན་པོ་འགྲོ་བཞིན་པ་རེད། འདི་ཡིན་དུས་ད་འདིའི་གོ་སྐབས་ཟིན་བྱས་ད་ཁ་སང་ཕ་གིར་འགྲོ་ཡ་འདི་ད་ང་ཚོ་སྐད་ཆ་བཤད་ཀྱི་དུས་ཚོད་ཟེར་ན་ད་དྲི་བ་དྲིས་ལན་སྐབས་སུ་ལ་རག་པ་སྐབས་སུ་ལ་ད་བོད་འདི་ད་རྒྱ་ནག་དྲག་པོའི་སྲིད་གཞུང་གིས་བཙན་འཛུལ་བྱས་བྱས་ད་ལོ་ངོ་60རིང་ག་ལ་ཨ་ནི་མནར་གཅོད་དང་ད་ལྟའི་ཆ་ལ་ཨ་ནི་རྒྱ་མི་མི་འབོར་ཤུགས་ཆེན་པོ་སྤོས་བྱས་བོད་འདི་ཡང་ཅིག་གྲངས་ཉུང་མི་རིགས་ཀྱི་ཅིག་ངོ་བོ་ལ་འགྱུར་ཡ་གི་སྲིད་ཇུས་དེ་འདྲས་བསྟེན་གྱི་ཡོད་པ་དང་། འདིའི་གི་ཐོག་ནས་ང་རང་ཚོ་གི་རིག་གཞུང་དང་སྐད་ཡིག་རྩ་བརླག་འགྲོ་ཡ་གི་ཉེན་ཁ་ཡོང་གི་ཡོད་པ། ཨ་ནི་ལྷག་པར་དུ་ད་ལྟ་བཀྲ་ཤིས་དབང་ཕྱུག་གི་གནད་དོན་འདི་ཨ་ནི་ཁོ་རང་གི་སྐད་ཡིག་རང་དབང་འཐབ་རྩོད་བྱས་ཙང་ཁོ་རང་ད་ལྟ་བཙོན་ཁང་ནང་ལོགས་དཀའ་ངལ་འཕྲད་བསྡད་ཀྱི་ཡོད་པ་འདི་ཨ་ནི་ཅིག་ཨེ་ཤི་ཡ་ནང་ལོགས་ལ་ན་ད་བོད་ནང་ལོགས་ཀྱི་དཀའ་ངལ་ཅིག་འདུག་ཅིག་རྒྱ་ནག་ལ་འཕྲད་བཞིན་པ་འདི་ཨ་ནི་སོ་སོ་གི་འདུག་ཅིག་ཞུ་ཡ་བྱུང་སོང་། ཨ་ནི་འདི་མི་མང་པོ་ཞེ་པོ་ཅིག་འདུག་གོ་ཐུབ་སོང་བསམ་གྱི་འདུག་ལགས། རྡོ་རྗེ་ཚེ་བརྟན་ལགས། རྣམ་པ་ཚོ་ད་ལྟ་བཀའ་མོལ་གནང་སའི་གཏམ་བཤད་གནང་སའི་ཚོགས་འདུ་འདི་ལ་རྒྱལ་ཁབ་མང་ལོས་ཀྱི་འཐུས་མི་ཕེབས་ཡོད་རེད་པས། ཨ་ནི་འདི་དང་སྦྲགས་ནས་ད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལྷག་པར་དུ་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནད་དོན་འདི་འབུར་དུ་བཏོན་ནས་རྣམ་པ་ཚོ་གིས་གཏམ་བཤད་གནང་ཡོད་ས་རེད། འདི་བྱེད་དུས་ཙམ་པ་རྣམ་པ་ཚོ་གི་གཏམ་བཤད་དེ་ལ་ཡང་ཅིག་ཚོགས་འདུ་ནང་ལ་མཉམ་ཞུགས་བྱེད་མཁན་གཞན་པ་ཚོ་གིས་དོ་སྣང་འདྲ་ཅིག་ག་འདྲ་གནང་གི་འདུག་ལགས་འོང་། ད་ད་ལྟ་འདི་ནང་ལོགས་ལ་གཙོ་བོ་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་རེད། ད་ལྟ་ཨ་མི་རི་ཀ་ནང་ལོགས་ལ་འདུག་ཅིག་འདི་འདྲའི་གནད་དོན་ཐོག་ལ་ཉེ་ཆར་ད་ལས་འགུལ་མང་པོ་ཞིག་འགྲོ་གི་ཡོད་རེད། གཙོ་བོ་གལ་ཆེ་ཤོས་འདི་ད་བཟོ་གྲྭ་ལབ་ན་རེད། དེ་ག་ནང་བཞིན་ད་འདི་ད་ལྟ་ལྟེ་གནས་ཁང་ཆེན་པོ་ད་བཟོ་གྲྭ་གཙོ་བོ་གི་ད་ཁོར་ཡུག་གི་ཐོག་ནས་ཨ་ནི་མི་མང་གི་ས་ཆ་འཕྲོག་ཡ་དང་འདི་འདྲའི་དཀའ་ངལ་ཤུགས་ཆེན་པོ་འཕྲད་ཀྱི་ཡོད་རེད། དེ་ནང་བཞིན་ཁེ་ན་ཌ་རེད། དེ་ཡིན་དུས་ད་མང་ཆེ་ཅིག་ད་ཁེ་ན་ཌ་ཨོ་སི་ཀྲེ་ལི་ཡ་གཙོས་པའི་ཨ་མི་རི་ཀ་གཙོས་པའི་འདི་འདྲའི་ཐོག་ལ་བགྲོ་གླེང་ཤུགས་ཆེ་ཅིག་འགྲོ་སོང་བསམ་གྱི་འདུག་དེ་ནང་བཞིན་ད་ཕ་གིའི་ནང་ལོགས་ལ་ ད་བཅར་མཁན་ད་ལུང་པ་ག་ས་ནས་བཅར་ཡོད་མེད་ལ་འདུག་ཅིག་ཚོད་དཔག་ཐིག་ཡ་དེ་དཀའ་ལས་ཁག་པོ་ཞིག་འདུག་ཡིན་ན་ཡང་ཁོ་རང་ཚོ་འཐུས་མི་ད་ཁྱོན་བསྡོམས་བྱས་300་ལྷག་ཅིག་འདུག་བཅར་ཤག་ད་འདི་ས་གནས་མང་པོ་ཅིག་ནས་རེད་ཤག་ད་ཡིན་ན་ཡང་ཕ་གིའི་གཏམ་བཤད་གནང་མཁན་ནང་ལོགས་ད་གོང་དུ་ཞུས་པ་ནང་བཞིན་རེད། ད་ལྟ་ཨ་ནི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་གདོད་མའི་མི་རིགས་ཀྱི་ད་ག་ལ་རེད་དེ་ཚོགས་ཆུང་གི་ད་ཁོ་རང་ཚོ་འཐུས་ཚབ་རེད། དེ་ག་ནང་བཞིན་ཡུ་ནེ་སི་ཀོ་ནས་འཐུས་ཚབ་རེད། ཨ་ནི་ནིའུ་ཛི་ལན་དང་ཨོ་སི་ཀྲོ་ལི་ཡ་བྱས། དེ་ནི་ཁེ་ན་ཌ་གི་ད་ཁེ་ན་ཌ་གི་ནས་ཁོ་རང་ཚོ་ད་ལྟ་བློན་ཆེན་ཟེར་ན་ད་ག་ལ་རེད། ཁོ་རང་ཚོ་གི་ད་ལྟ་གདོད་མའི་གི་ད་མི་རིགས་ཀྱི་ཐོབ་ཐང་གི་ད་སྡེ་ཚན་གྱི་ཁོ་རང་ཚོ་གི་ད་འགན་འཛིན་དེ། བློན་ཆེན་དེ་ཁོ་རང་ཕེབས་ཤག་འདི་ཡིན་དུས་ད་གོ་སྐབས་འདི་ཟིན་བྱས་ད་བོད་ནང་ལོགས་ཀྱི་གནས་སྟངས་འདི་ཅིག་ཞུ་ཡས་འདི་ངས་གལ་ཆེན་པོ་མཐོང་སོང་། ངས་འདི་སྐད་ཆ་བཤད་ཚར་བའི་རྗེས་ལ་ཨ་ནི་མི་ཁ་ཤས་ཅིག་ང་ལ་འདུག་ཐད་ཀར་འདུག་བཅར་བྱས། ཨ་ནི་ཁོང་ཚོ་ཧ་གོ་མ་སོང་། བོད་ནང་ལོགས་ཀྱི་དཀའ་ངལ་ག་འདྲ་འཕྲད་ཀྱི་ཡོད་མེད་དོ་སྣང་བྱས་སོང་། དེ་ནང་བཞིན་ད་ལྟ་ཚོགས་འདུ་འདིའི་ཐོག་ནས་ད་འདིའི་གི་འཐབ་རྩོད་འདི་ད་ལྟ་ཤུགས་ཆེན་པོ་འགྲོ་གི་ཡོད་རེད། ད་ལོ་མང་རིང་ལ་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ད་ལྟ་མི་རིགས་ཁོ་རང་ཚོའི་གི་ཐོབ་ཐང་འདི་ཆེད་དུ་སྡིངས་ཆ་ཅིག་རྩོད་དགོས་རེད། འདིའི་རྩོད་པའི་ཐོག་ནས་ད་རྗེས་མ་ལོ་རྗེས་མ་འདི་2019་འདི་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ད་ཡུ་ནེ་སི་ཀོ་གི་སྣེ་ཁྲིད་པའི་ཐོག་ནས་སྐད་ཡིག་གི་ཨ་ནི་སྲུང་སྐྱོབ་ཀྱི་ཨ་ནི་ལོ་ཡིན་ལ་ནི་ཁོ་རང་ཚོ་ལས་འགུལ་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་ཡ་དང་། དེའི་གི་ལས་འགུལ་གྱི་ཨ་ནི་འཆར་གཞི་ཞེ་པོ་ཅིག་བཀོད་ནས་ཁོ་རང་ཚོ་གསུང་གི་འདུག་དེ་ཡིན་དུས་འདི་གསུང་བ་དང་མཉམ་དུ་ལ་ཨ་ནི་ང་ཚོ་གི་ད་བོད་ནང་ལོགས་སྐད་ཡིག་གི་སྲུང་སྐྱོབ་ག་འདྲས་བྱེད་ཀྱི་ཡོད་མེད་དང་། དེ་ང་རང་ཚོ་གི་བོད་མི་ཚོས་གི་འཐབ་རྩོད་ག་འདྲས་བྱེད་ཀྱི་ཡོད་མེད། རྒྱ་ནག་གི་སྲིད་བྱུས་དེ་ལ་ག་འདྲས་བཏང་གི་ཡོད་མེད། ཅིག་སྲིད་བྱུས་ངན་པ་ག་འདྲས་བཏིང་གི་ཡོད་མེད་འདི་ཐོག་ལ་ཨ་ནི་ཞུ་ཡ་བྱུང་སོང་། དེ་སོང་ཙང་ད་ཏན་ཏན་ད་མཉམ་འབྲེལ་རྒྱལ་ཚོགས་ནང་ལ་སྤྱིར་བཏང་ཚོགས་འདུ་མང་པོ་ཞེ་པོ་ཅིག་ཚོགས་ཀྱི་རེད། སྐབས་རེ་ང་ཚོ་འབྲེལ་བ་ཡོད་པ་དང་སྐབས་རེ་འབྲེལ་བ་མེད་པ་དེ་འདྲས་མང་པོ་ཅིག་ཡོང་སྲིད་ཀྱི་རེད། ད་ལྟའི་ཚོགས་འདུ་འདི་ཡང་གོ་སྐབས་ཏན་ཏན་ལེན་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་འདི་ནང་ལོགས་ལ་དམིགས་བསལ་ད་ལྟ་མང་པོ་ཅིག་ད་ལྟ་ཚོགས་བཅར་བ་མང་པོ་ཞིག་ད་ཡང་ཁོ་རང་ཚོ་དེ་འདྲས་བྱས་ནས་ལུང་པ་ཤོར་ཕྱོགས་དང་དཀའ་ངལ་འཕྲད་ཕྱོགས་དང་། ཨ་ནི་ཁོ་རང་ཚོ་རང་ཐག་རང་གཅོད་ཐོག་ལ་རྩོད་ལེན་བྱེད་ཡ་དང་དེ་འདྲའི་ཐོག་ལ་བགྲོ་གླེང་ག་ལ་གང་འཚམ་སླེབས་སོང་། དེ་སོང་ཙང་ང་ཚོའི་ངོས་ནས་བོད་དོན་གནད་དོན་དེ་ཞུ་ཡ་རག་པ་དེ་ཅིག་དོན་དག་ཅིག་ག་ཚིག་ལ་ཕ་གིའི་ད་ཚོགས་འདུ་ཁོ་རང་ནང་ལོགས་ལ་དེ་སྲིད་གྲུབ་པ་བྱུང་སོང་བསམ་གྱི་ཡོད་ལགས། རེད། ད་གོང་ལ་འདི་འདྲ་བོ་ཅིག་གསུངས་སོང་། མཉམ་འབྲེལ་རྒྱལ་ཚོགས་རང་གི་ད་གདོད་མའི་མི་རིགས་ཀྱི་ཐད་ལ་ཚོགས་འདུ་གང་ལྟར་ཅིག་རྒྱ་ཆེན་པོ་ཅིག་ཡང་ད་ལྟའི་ཆ་ལ་ཚོགས་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད་ས་རེད། ད་ལྟ་རྣམ་པ་ཚོ་གི་གཏམ་བཤད་གནང་ས་དེ་ཁེ་ན་ཌའི་གཞུང་ཚབ་ལས་ཁང་གིས་གོ་སྒྲིག་བྱས་པའི་གདོད་མའི་མི་རིགས་ཀྱི་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུ་གི་ཟུར་ལ་ཅིག་གི་སྐོང་ཚོགས་བྱས་པ་ཅིག་གི་གླེང་སྟེགས་ལ་རྣམ་པ་ཚོ་གིས་གཏམ་བཤད་གནང་ཡོད་རེད། རྒྱལ་ཚོགས་ཀྱིས་སྐོང་ཚོགས་བྱས་པའི་གི་ཚོགས་འདུ་འདིའི་ཐོག་ལ་རྣམ་པ་ཚོ་ཕེབས་ཡས་བྱུང་སོང་བས་གཏམ་བཤད་གནང་ཡས་གོ་སྐབས་བྱུང་ཡོད་ན། ལགས། ད་ད་ལྟ་འདི་ང་ཚོ་ཚོགས་འདུ་འདི་ད་ལྟ་རྒྱལ་ཚོགས་ཚོགས་འདུ་དངོས་གཞི་འདི་རང་མ་ཚོགས་གོང་གི་ཚོགས་འདུ་འདི་ཆགས་བསྡད་ཡོད་རེད། དེ་ཚོགས་ཚར་བའི་རྗེས་ལ་ཨ་ནི། རྒྱལ་ཚོགས་ཀྱི་ཚོགས་འདུ་འདི་སྐོང་ད་ལྟ་ཚོགས་རྒྱུ་རེད་བ། འགོ་བཙུགས་རྒྱུ་རེད་བ། འགོ་བཙུགས་ཚར་རེད། འགོ་བཙུགས་ཚར་རེད། ཚོགས་འདུ་ད་ཁ་སང་ནས་འགོ་བཙུགས་རེད་བ། ཡིན་ན་ཡང་ད་ཁོང་ཚོ་ཚོགས་འདུ་གི་བང་རིམ་ཐོག་ནས་ང་ཚོ་ད་ལྟ་ཚོགས་འདུ་ཚོགས་ཚར་བ་དང་ཡང་འདི་རྗེས་ནས་ཡང་ཁོང་ཚོ་ཚོགས་འདུ་མུ་མཐུད་ནས་ལས་རིམ་ད་ལྟ་རྒྱལ་ཚོགས་ཀྱི་ཚོགས་འདུ་འདི་ནང་ལོགས་ལ་སོ་སོ་མཉམ་ཞུགས་བྱུང་ཡང་བྱུང་སོང་། དེ་ནང་བཞིན་ད་ལྟ་རྒྱལ་ཚོགས་ཀྱི་ད་ཚོགས་འདུ་ནང་ལོགས་ལ་ཤུགས་ཆེ་དེ་ད་རྒྱལ་ཁབ་སོ་སོ་གི་འཐུས་མི་སྐད་ཆ་བཤད་ཀྱི་རེད་བ། ཡིན་ན་ཡང་ད་ལྟ་ང་ཚོའི་གི་ཚོགས་འདུ་འདི་ལ་ཁོ་རང་ཚོ་གི་ཡང་དམིགས་བསལ་འདི་ནང་ལ་བཀའ་མོལ་གནང་མཁན་གྱི་ད་སྔོན་མ་ད་ལྟ་གྲོས་ཚོགས་འཐུས་མི་དེ་འདྲའི་ཟུར་པ་དེ་འདྲ་འདུག་ད་ལུང་པའི་གི་འཐུས་ཚབ་མང་པོ་ཅིག་ག་རེ་གསུངས་ཟེར་ན། ང་ཚོའི་གི་ད་ལྟ་ཚོགས་འདུ་ང་ད་ལྟ་བཅར་བྱས་སྐད་ཆ་བཤད་འདིའི་ཚོགས་འདུ་འདི་སྤྱིར་བཏང་ཟུར་ཚོགས་རེད་ཟེར་ལབ་ནས་གསུང་གི་ཡོད་རེད་དེ། འདི་ཟུར་ཚོགས་གསུང་རྒྱུ་མི་འདུག་འདི་དམིགས་བསལ་ཚོགས་འདུ་ཡིན་ལབ་ནས་གསུང་དགོས་ཀྱི་འདུག་གང་ཡིན་ཟེར་ན་རྒྱལ་ཚོགས་ནང་ལོགས་ལ་ད་རྒྱལ་ཁབ་ཀྱི་འཐུས་མི་སྐད་ཆ་བཤད་པ་སྐབས་སུ་ལ་ཁོ་རང་ཚོ་གི་མི་མང་གི་མགྲིན་ཚབ་པ་ཡག་པོ་བྱེད་ཐུབ་ཀྱི་མི་འདུག་དེ་སོང་ཙང་ཟུར་ཚོགས་འདི་ཚོ་དཔེ་མི་སྲིད་གལ་ཆེན་པོ་ཡིན་ལབ་བྱས། ད་སྔོན་མ་འགོ་བཙུགས་དུས་ད་མི་ཉུང་ཉུང་ཡོད་ས་རེད་དེ། ད་ལྟའི་ཆ་ལ་ཨ་ནི་མི་300་ལྷག་ཙམ་ཅིག་འཛོམས་ཐུབ་པ་འདི་ཨ་ནི་ཁོང་ཚོ་གི་དཔེ་མི་སྲིད་གལ་ཆེན་པོ་ཅིག་ཡིན་པ་དང་། ཨ་ནི་འདི་གི་ཐོག་ནས་ཨ་ནི་ཅིག་ག་ཚིག་རེད། ད་ལྟ་ཁོ་རང་ཚོ་གི་ཚོགས་འདུ་དངོས་གཞི་ནང་ལོགས་ལ་ད་བཀའ་མོལ་ག་རེ་གནང་བ་ཟུར་ཚོགས་འདི་ཚོ་གི་བཀའ་མོལ་འདི་ཚོ་ཡ་ཅིག་ནུས་ཤུགས་སླེབས་ཡ་དང་ཁོང་ཚོ་གི་འདི་གལ་ཆེན་པོ་འདུག་བརྩི་གི་འདུག། ལགས་སོ། ཐུགས་རྗེ་ཆེ་གནང་། དུས་ཚོད་གནང་བར་ཐུགས་རྗེ་ཆེ། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་རྒྱལ་སྤྱི་གི་ཆོས་དད་རང་དབང་ལྷན་ཁང་གིས་རྒྱལ་སྤྱི་གི་ཆོས་དད་རང་དབང་ཐད་ཚོགས་འདུ་ཞིག་བསྐོང་བར་ལྷན་ཁང་དེ་བཙུགས་པ་ལོ་20་འཁོར་བའི་ཉིན་མོ་སྲུང་བརྩི་གི་ཡོད་སྐོར་དཔའ་མོ་མཁས་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་གྱི་གཟིགས་ཐུབ་ཡོང་གི་རྒྱུ་ཡིན། འདི་ཨ་མི་རི་ཀའི་VOA་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་གྲོས་ཚོགས་ཀྱིས་རྒྱལ་སྤྱིའི་ཆོས་དད་རང་དབང་གི་ཁྲིམས་གཞི་གཅིག་1998་ལོ་ལ་ཡང་གཏན་འབེབས་གནང་བྱས། དེ་ནས་རྒྱལ་སྤྱིའི་ཐོག་གི་ཆོས་དད་རང་དབང་གི་གནས་སྟངས་ཀྱི་ཐད་ལ་ཡང་ཞིབ་འཇུག་གནང་རྒྱུའི་འགན་འཁུར་ཡོད་པའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཞེས་པ་ཅིག་བཙུགས་གནང་ཡོད་པ་སོང་ཙང་། གཟའ་ལྷག་པའི་ཉིན་འདི་ག་རྒྱལ་ས་ཝ་ཤིང་ཏོན་གྱི་ནང་ལ་ཡང་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱིས་ལྷན་ཚོགས་དེ་དབུ་བརྙེས་ནས་ལོ་20་འཁོར་བར་དྲན་གསོའི་ཚོགས་འདུ་ཞིག་གནང་བཞག་ལྷན་ཚོགས་དེའི་ འགན་འཛིན་གྱི་ཁོངས་ལ་བོད་མི་སྐུ་ཞབས་བསྟན་འཛིན་རྡོ་རྗེ་ལགས་ཡང་ཡོད་རེད། བྱས་ཙང་ང་ཚོས་ད་ལྟ་སྐུ་ཞབས་བསྟན་འཛིན་རྡོ་རྗེ་ལགས་ལ་ཡང་དེ་ཚོའི་སྐོར་བཀའ་མོལ་ཞུ་གི་ཡིན། བསྟན་འཛིན་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། ང་རང་ཚོ་ད་རིང་ཚོགས་འདུ་གྲུབ་རྗེས་ད་ལོས་ཨན་ཇེ་ལེས་ལ་ཡང་ཕེབས་ཀྱི་ཡོད་ཅེས་བཅས་གསུང་གི་འདུག་ཨ་ནི་ད་ལྟ་གནམ་ཐང་ནས་ང་ཚོ་ལ་ཡང་བཀའ་མོལ་གནང་གི་ཡོད་རེད། ཐུགས་རྗེ་ཆེ། ཨ་ནི་ད་ངས་བཀའ་འདྲི་ཞུ་ཡ་དང་པོ་དེ་ལ་ཡང་ཅིག་ད་ད་རིང་དེ་ཝ་ཤིང་ཏོན་གྱི་ནང་ཚོགས་པའི་ང་རང་ཚོའི་ཚོགས་འདུ་དེ་ག་འདྲ་ཅིག་རེད། དེ་སུས་གོ་སྒྲིག་གནང་བ་ཡིན་ན་ལགས། ལགས་ལགས་སོ། བཀྲ་ཤིས་བདེ་ལེགས། ལགས་ལགས་སོ། ལགས་རེད། ད་དེ་རིང་ང་ཚོ་དེ་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་རེད་བ། United States Commission on International Religious Freedom གིས་གོ་སྒྲིག་ཞུས་པ་རེད། ད་ང་ཚོ་འདི་ལོ་20་འཁོར་བ་གི་དུས་དྲན་རེད་ལ་རེད་བ། འདི་དང་སྟབས་བསྟུན་ཏེ་ང་ཚོའི་ཚོགས་འདུ་གལ་ཆེན་པོ་ཞིག་གོ་སྒྲིག་ཞུས། ད་ང་འདི་བཅར་དགོས་ཡ་དེ་ཨ་ནི་བོད་དང་རྒྱ་ནག་ནང་ལ་ཡ་བསམ་བློའི་རང་དབང་མེད་པའི་བཙོན་པའི་སྐོར་ལ་གཏམ་བཤད་ཞུ་གར་བཅར་བ་རེད་བ། བོད་དང་རྒྱ་ནག་ནང་ལ་ཟེར་ནས་བསམ་བློའི་རང་དབང་མེད་པའི་བཙོན་པ་མང་པོ་ཡོད་རེད། Prisoners of Conscience རེད། ད་གཙོ་ཆེ་རེད་བ་དེ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ལ་རེད་བ། ད་95་ནས་བྱས་གར་སོང་ཆ་མེད་རེད། ད་ལྟ་ང་ཚོས་གནས་ཚུལ་ཧ་གོ་གི་ཡོད་མ་རེད། པཎ་ཆེན་རིན་པོ་ཆེ་གི་སྐུ་ཁམས་དང་གནད་དོན་སྐོར་ད་ག་ནང་བཞིན་ཨ་ནི་བྱུང་ན་ཉེས་མེད་ཉེས་འཛུགས་ཇི་ལྟར་གློད་གྲོལ་བཏང་དགོས་ཡ་གི་འདི་སྐྱབས་འཇུག་ཞུ་དགོས་རེད་བ། ད་ད་ག་ནང་བཞིན་ངའི་ལས་རོགས་ཤིག་བཅར་མ་ཚུགས་ཙང་ད་ལྟ་ཤིན་ཅང་ནང་ལ་ཡ་གུལ་མེར་ཨི་མན་ཟེར་མཁན་གྱི་ཨ་ཅག་ལགས་ཤིག་ཡོད་རེད། ད་མོ་རང་ལ་ཡང་ཉེས་མེད་ཉེས་འཛུགས་བྱས་ནས་ཨ་ནི་སྤྱི་དོན་གྱི་ལས་ཀ་བྱས་པ་ཡིན་ནའི་རྒྱལ་ཁབ་ཁ་བྲལ་རིང་ལུགས་རེད་ཞེས་ཡང་མོ་ལ་ཉེས་ཆད་མང་པོ་བཏང་བ་རེད། བྱས་ཙང་བཙོན་པ་འདི་ལ་སོགས་པ་ཚང་མ་ལོ་ཨ་ནི་ག་སོང་མ་གློད་གྲོལ་བཏང་དགོས་འདུག་ཟེར་ལབ། ད་སྙིང་དོན་ཞུས་ན་འདི་འདྲ་ཞུས་པ་ལགས། སྐུ་ཞབས་བསྟན་འཛིན་རྡོ་རྗེ་ལགས་ཀྱིས་ང་ཚོར་གཞི་རྐང་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་འདི་ནི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་གི་ཆ་ཤས་གལ་ཆེན་ཆོས་དད་རང་དབང་གི་གནས་སྟངས་ལ་རྟོག་ཞིབ་བྱ་རྒྱུའི་ཆེད་དུ་བཙུགས་པ་ཞིག་ཡིན་པ་དང་། རང་ཉིད་ལ་ཆ་མཚོན་པ་ཡིན་ན། ལྷན་ཚོགས་འདིའི་འགན་འཛིན་གྱི་གྲས་སུ་ཡོད་པའི་བོད་མི་ཞིག་ཡིན་པའི་ཆ་ནས། ད་རེས་ཀྱི་ཚོགས་འདུ་འདི་ལྟ་བུ་དུས་ཚོད་དང་གོ་སྐབས་ནམ་བྱུང་ལ། ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གནད་དོན་གྱིས་གཙོས་པའི་བོད་མིའི་ཆོས་དད་རང་དབང་གི་གནད་དོན་གྱི་ཐད་ལ་དམིགས་བསལ་འགན་འཁུར་བླངས་ཏེ་གཏམ་བཤད་སྤེལ་གྱི་ཡོད་ཅེས་གསུངས་ཀྱི་འདུག་ཡང་དེ་དང་འབྲེལ་ནས་ཁོང་གིས། ལགས། ད་ང་ག་རེ་ཟེར་དགོས་རེད། གོ་སྐབས་ནམ་བྱུང་དང་ལྷག་པར་དུ་ད་དམིགས་བསལ་གྱི་གོ་སྐབས་འདི་འདྲ་བསྟུན་བྱས་ད་པཎ་ཆེན་རིན་པོ་ཆེ་ཁོང་དང་བོད་ནང་སྤྱི་ཡོངས་ཀྱི་ཆོས་དད་རང་དབང་གནད་དོན་དང་པཎ་ཆེན་རིན་པོ་ཆེ་ལ་སོགས་པ་ད་འགྲོ་བ་མིའི་ཐོབ་ཐང་དང་དེའི་ཐོག་ལ་ངས་གཏམ་བཤད་ཞུ་གི་ཡོད་པ། ད་དེ་རིང་ཡང་བསྐྱར་གཅིག་བྱེད་དུས་བློ་ཕམ་ཅིག་རེད། ན་ནིང་གཏམ་བཤད་ཅིག་ད་ག་ཞུས་ཡོད་རེད། བྱས་ཙང་ཨ་ནི་ཡིན་ནའི་ད་ག་སོགས་ཡང་དེ་རིང་ང་ཚོ་དེ་མི་འདུ་འཛོམས་ཆེན་པོ་འདུག་ང་མི་སྣ་གལ་ཆེ་དེ་འདྲས་གྲོས་ཚོགས་ཀྱི་འཐུས་མི་འདུག་ལ་རེད་བ། བྱས་ཙང་དེ་ག་དེ་ཚང་མ་ལོག་ལ་ཡང་སྙིང་དོན་ཞུས་བྱས། བྱས་ཙང་ཨ་ནི་འདི་ག་སོགས་ད་པཎ་ཆེན་རིན་པོ་ཆེ་སྐོར་ལ་ཡིན་ན་ད་དེང་སང་ང་ཚོའི་འཕྲུལ་ཆས་མང་པོ་ཡོད་རེད། རྒྱ་མིས་ཟེར་ན་བས་ཨ་ནི་ག་ས་པཎ་ཆེན་རིན་པོ་ཆེ་ཨ་ནི་བས་ཁ་ཁུ་སིམ་པོ་བཞུགས་དགོས་ཀྱི་འདུག་གནོད་སྐྱེལ་གི་མི་ཟེར་བ་འདི་འདྲའི་སྐད་ཆ་མ་རེད། པཎ་ཆེན་རིན་པོ་ཆེ་སྐོར་ལ་ཡ་དེང་སང་འཕྲུལ་ཆས་མང་པོ་རེད། ད་ཨིན་ཇིའི་ཐོག་ཞུས་ན་བི་ཌི་ཡོ་གྷ་ར་ཕིག་ཨེ་ཝི་ཌེན་སི་ཟེར་གི་རེད་བ། གཟུགས་མཐོང་བརྙན་འཕྲིན་གྱི་ཐོག་ནས་ང་ཚོས་ཨ་རེ་མཇལ་ཐུབ་པ་ཅིག་བཟོས་པ་ཡིན་ན་བློ་བདེ་པོ་ཡོང་གི་རེད་བ། འདི་ལ་སོགས་པ་ཐོག་ནས་ང་ཚོ་འདི་དགོས་ཀྱི་འདུག་ཟེར། ཨ་ནི་བྱུང་བ་ཡིན་ན་ཉེས་མེད་ཉེས་འཛུགས་བྱས་པཎ་ཆེན་རིན་པོ་ཆེ་ཨ་ནི་མྱུར་དུ་མར་གློད་གྲོལ་རང་དབང་སྤྲད་དགོས་འདུག་ཟེར་ང་ཚོ་འདི་ཞུ་དགོས་རེད་ལགས། ལགས་ལགས། ཨ་ནི་ང་རང་ཚོའི་ད་ག་སོགས་རེད། ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་གི་ལྷན་ཚོགས་འདི་ད་ག་སོགས་རེད། ད་འཛམ་གླིང་སྤྱིའི་གི་ད་ཆོས་དད་རང་དབང་གནས་སྟངས་ཐོག་ལ་ཡ་འདུག་བྱས་ཞིབ་འཇུག་གནང་གི་ཡོད་རེད། ད་ང་རང་ཚོ་ལ་ཆ་མཚོན་པ་ཡིན་ན་ཅིག་ལྷག་པར་དུ་བོད་ནང་གི་ད་ཆོས་དད་རང་དབང་གནས་སྟངས་ཐོག་ལ་ཡ་འདུག་བྱས་བྱས་དམིགས་བསལ་ཐུགས་ཁུར་འདུག་བྱས་བྱས་བཞེས་གནང་གི་ཡོད་རེད། བྱས་ཙང་ང་རང་ཚོའི་ངོས་ནས་བྱས་པ་ཡིན་ན་ཅིག་ད་བོད་སྤྱི་ཡོངས་ཀྱི་ཆོས་དད་རང་དབང་གི་གནས་སྟངས་འདི་ག་འདྲ་ཅིག་འདུག་དགོངས་ཀྱི་འདུག་ལགས་རེད། ད་དེ་ལྟར་རྒྱ་ནག་གི་ནང་སྤྱི་ཡོངས་ལ་ཡ་བོད་ཐེ་བའི་ཅིག་ཆོས་དད་རང་དབང་གནད་དོན་གྱི་ལོ་རེ་ལོ་རེ་བཞིན་ཚབས་ཆེ་རུ་འགྲོ་གི་འདུག་ཨང་། དེ་འདྲའི་སོང་ཙང་ང་ཚོའི་ལྷན་ཚོགས་ཐོག་ནས་རེད། ད་ག་ནང་བཞིན་ཨ་ནི་ཨ་རིའི་གི་སི་ཊེཊ་ཌི་པཱར་ཊི་མེན་ཊི་རེད་བ། ཀྱི་ཁང་ཚང་མ་ལོག་ནས་ཨ་ནི་ཚབས་ཆེ་ཤོས་ཀྱི་country of particular concern ཟེར་གི་རེད་བ། བློ་འཚབ་ཆེ་ཤོས་ཀྱི་རྒྱལ་ཁབ་དེ་ལ་ཡ་ང་ཚོ་གི་སྙན་ཐོ་འདི་ཕུལ་གི་ཡོད་རེད། བྱས་ཙང་ད་གཙོ་བོ་ཆེ་བོ་བྱས་མིན་ན་ང་ཚོའི་ལྷན་ཚོགས་འདྲ་བོ་བྱས་ན་ཕྱོགས་སྒྲིག་སྤངས་པའི་གི་ལྷན་ཚོགས་རེད། བྱས་ཙང་ང་ཚོ་བྱུང་བ་ཡིན་ན་རྒྱལ་ཁབ་སོ་སོ་ལ་ཡ་བཅར་བྱས་གནད་དོན་དེ་ག་དེ་སོ་སོས་མིག་མཐོང་ལག་ཟིན་བྱས་ཉམས་ཞིབ་བྱེད་དགོས་རེད་བ། ཡིན་ན་རྒྱ་ནག་གི་ད་ལྟ་ང་ཚོ་ཐེངས་མང་པོ་ཞུས་པ་རེད་དེ་མཐོང་མཆན་མ་སྤྲད་པ་བྱས་ཡོང་བཅུག་གི་ཡོད་མ་རེད་བ། ད་དེ་འདྲའི་བྱེད་སྤྱོད་སྒང་ལ་ཡ་ད་རྒྱ་ནག་གི་གནས་ཚུལ་དམ་དྲག་ཆེན་པོ་རེད། གནས་ཚུལ་ག་ཚོད་ད་ཤུ་རག་ཡ་དེ་ཁག་པོ་ཞེ་པོ་ཞིག་འདུག་ཨང་། དེ་འདྲའི་འོག་ནས་ཨ་ནི་ཁ་ཚ་ཆ་ཤེས་ཀྱིས་ང་ཚོའི་ལས་ཀ་བྱེད་ས་ད་དེ་གའི་ཐོག་ལ་ཡ་འགོག་རྐྱེན་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ཨང་། དེ་མིན་པ་ཡིན་ན་རྒྱལ་ཁབ་ཁ་ཤས་ཀྱིས་ང་ཚོ་མཐོང་མཆན་སྤྲད་དགོས། དཔེར་ན་ཆ་བཞག་པ་ཡིན་ན་ད་བདུན་ཕྲག་གཉིས་སྔོན་ལ་ཡ་ང་ཨི་རག་ལ་ཡ་ད་ཆོས་དད་རང་དབང་རྟོག་ཞིབ་བྱེད་གར་ཕྱིན་པ་རེད། ཞེ་དྲག་གི་གནད་དོན་ཚབས་ཆེན་པོ་རེད། ཡིན་ནའི་ཁོང་ཚོས་ཆོག་མཆན་སྤྲད་རྗེས་ང་ཚོའི་ཕ་གིའི་ད་ཆོས་ལུགས་འདྲ་མི་འདྲ་གི་མི་སྣ་འགྲེལ་བརྗོད་དེ་གའི་དེ་གང་ག་ཐུག་པ་རེད་བ་ལོ། འོ་ལགས། ད་དེ་འདྲའི་གི་ཐོག་ནས་ལ་ག་རེ་ཞུ་དགོས་རེད། ང་ཚོའི་གི་ཨ་ནི་ཨ་རིའི་གི་སྲིད་འཛིན་བྱས་ཨ་ནི་ག་རེ་ཞུ་དགོས་རེད། ཕྱི་སྲིད་དྲུང་ཆེ་བྱས་ཨ་ནི་གྲོས་ཚོགས་རེ་རེ་ལ་ཡ་ལོ་རེ་རེ་ལ་ཡ་སྙན་ཐོ་དང་ང་ཚོའི་སྲིད་བྱུས་ལམ་སྟོན་ཕུལ་དགོས་རེད་ལགས། ཀུན་གྱིས་མཁྱེན་གསལ་ལྟར། 1995འི་ལོའི་སྤྱི་ཟླ་5་པའི་ཚེས་པ་15འི་ཉིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པའི་ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་གནང་ནས་ཉིན་གཉིས་སོང་བའི་རྗེས་སུ། རྒྱ་ནག་གཞུང་གིས་སྐབས་དེར་དགུང་ལོ་6ལ་ཕེབས་པའི་ཆུང་སྲིད་རིན་པོ་ཆེ་དང་གང་གི་ཡབ་ཡུམ་སྐུ་འཁོར་དང་བཅས་པ་བཙན་ཁྲིད་ཀྱིས་དོ་དམ་བྱས་ཏེ། ད་ལྟ་ཡིན་ན་ཡང་གང་དུ་ཡོད་དང་གནས་སྟངས་ག་འདྲ་ཡོད་སུས་ཀྱང་ཤེས་རྟོགས་མེད་པར་གྱུར་ཡོད་པས། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ནི་ཐོག་མར་རྒྱལ་སྤྱིའི་ཐོག་གི་ཆབ་སྲིད་ཀྱི་བཙོན་པ་སྐུ་ན་ཆུང་ཤོས་དང་། དེ་ནས་ད་ཆར་མཚོན་པ་ཡིན་ན་དོ་དམ་འོག་གནས་ཡུན་རིང་ཤོས་ཤིག་ཏུ་གྱུར་ཡོད་པ་རེད། སྔ་ལོ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་དང་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་སྐུ་ཞབས་བསྟན་འཛིན་རྡོ་རྗེ་ལགས་རྣམ་པ་གཉིས་ཀྱིས་ཆེད་རྩོམ་ཞིག་ཚགས་པར་དུ་བཏོན་གནང་ཡོད་པ་དེའི་ནང་། ཀུན་གཟིགས་པཎ་ཆེན་རིན་པོ་ཆེ་ལ་རྒྱ་ནག་གཞུང་གིས་དྲག་རྩུབ་དང་བཙན་གནོན་བྱེད་སྟངས་དེ་ནི་བོད་ས་ཁྱོན་ཡོངས་ཀྱི་ནང་རྒྱུན་དུ་ནས་བོད་མིའི་ཐོག་ལ་འབྱུང་བཞིན་པའི་གནས་ཚུལ་ཅིག་ཡིན་པ་དང་། རྒྱ་གཞུང་གི་བྱ་སྤྱོད་དེ་ནི་བོད་མིའི་ཆོས་དད་རང་དབང་ལ་རྩིས་མེད་རྡོག་རོལ་གྱི་བྱ་སྤྱོད་ཅིག་རེད་ཅེས་དང་། རྒྱ་ནག་གཞུང་གིས་རང་ཉིད་ཁྲིམས་ཀྱི་དབང་སྒྱུར་ལ་བརྩི་སྲུང་བྱེད་མཁན་འཛམ་གླིང་གི་རིམ་འདས་རྒྱལ་ཁབ་ཚད་དང་ལྡན་པ་ཞིག་ཡིན་ཟེར་གྱི་ཡོད་ཀྱང་། དོན་དངོས་ནི་དེ་ལས་ཡོངས་སུ་ལྡོག་པ་ཞིག་རེད་ཅེས་འགྲེལ་བརྗོད་གནང་ཡོད་པ་རེད། སྐུ་ཞབས་བསྟན་འཛིན་རྡོ་རྗེ་ལགས་ཀྱིས་ད་རེས་ང་ཚོར་གསུངས་དོན་ལྟར་ན། རིང་མིན་ཁོང་རྣམས་ཀྱིས་རྒྱལ་སྤྱིའི་ཆོས་དད་རང་དབང་གི་གནས་སྟངས་ཐད་ཞིབ་འཇུག་གནང་བའི་སྙན་ཐོ་ཞིག་ཀྱང་འདོན་འཆར་འདུག་དེ་ཡང་ཁོང་གིས། ད་གཙོ་བོ་འདི་འདི་རེད་ལགས། ང་ཚོ་ད་ལོ་འདི་གི་སྙན་ཐོ་འདི་ཕྱི་ཟླ་5པའི་ཏ་རིག་1ཉིན་མོ་མར་བཀྲམ་ཡ་རེད་བ། འདིའི་ཐོག་ལ་ང་ཚོ་དེང་སང་ལས་ཀ་མུ་མཐུད་བྱེད་བཞིན་པ་ཡིན་པ་ལོ། དེ་རེད། ད་ཟླ་བ་གཅིག་གཞུག་དེ་རེད་བ། ད་དེའི་ནང་ལ་ཡ་ད་གནད་དོན་ག་སོགས་ཕལ་ཆེར་ད་གཅིག་པ་གཅིག་ཡིན་རེད། གསར་པ་རུ་བྱུང་མེད། ད་ལྷག་པར་དུ་རྒྱ་ནག་ནང་ལ་གཙོ་ཆེ་ཤོས་དེ་འདུག་ཨ། ཨ་ནི་རྒྱ་མིའི་གི་ཁྲིམས་གཞི་དམ་དྲག་གསར་པ་མང་པོ་ཞིག་བྱས་རྗེས་ཨིན་ཇིའི་ཐོག་ལ་ཞུས་པ་ཡིན་ན་Sinicization་ཟེར་གི་འདུག་ཨ། དེང་སང་ཆོས་ལུགས་ཡིན་པ་ཡིན་ན་ཨ་ནི་རྒྱ་ནག་དམར་པོའི་ལྟ་བ་དང་མཐུན་པ་དགོས་ཀྱི་རེད་ཟེར་གནས་ཚུལ་དང་། ཨ་ནི་ཁོང་ཚོ་བདེ་འཇགས་ལ་ཡང་གནས་དགོས་ཏེ་Secularization of Tibet and China་ཟེར་བ་དེ་འདྲའི་ཐོག་ནས་ཨ་ནི་ཆོས་ལུགས་དམ་དྲག་ཞེ་པོ་བྱེད་ཀྱི་འདུག་ག་ལྷག་པར་དུ་བོད་ནང་དང་ཤིན་ཅང་ནང་ལ་ཡ། ད་འདི་ག་དེ་རྩ་ནས་འགྲིག་གི་མི་འདུག་ཟེར་ང་ཚོས་གོ་སྐབས་ནམ་བྱུང་ལ་ཡ་གྲོས་ཚོགས་དང་ཚང་མར་སྙན་སེང་ཞུ་གི་ཡོད་པ་ལགས། ཁོང་དང་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་མེག་གྷ་ཝན་གྱིས་བྲིས་རྩོམ་གནང་བའི་ཆེད་བརྗོད་དེའི་མཇུག་ཏུ། རྒྱ་ནག་གཞུང་གིས་བོད་ནང་གི་བོད་མིའི་ཆོས་དད་རང་དབང་ལ་རྩིས་མེད་བརྡལ་བཤིག་ཚབས་ཆེ་བཏང་དང་གཏོང་བཞིན་པའི་གནས་སྟངས་དེ་ལ་བཟང་ཕྱོགས་ཀྱི་འགྱུར་བ་ཞིག་ཡོང་རྒྱུར་ཨ་མི་རི་ཀའི་གཞུང་གིས་འགན་འཁུར་ཆེ་ཙམ་ཞིག་བཞེས་དགོས་པར་ང་ཚོས་ངོས་འཛིན་ཞུ་གི་ཡོད་ཅེས་དང་། རྒྱ་ནག་གཞུང་གིས་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་སོང་ཆ་མེད་དུ་གྱུར་བཅུག་པ་དང་། བོད་མིའི་ཆོས་དང་རིག་གཞུང་། སྐད་ཡིག་སྲུང་སྐྱོབ་བྱ་རྒྱུར་དམ་དྲག་དང་བཀག་སྡོམ་བྱས་ཏེ། མཐར་བོད་མི་རིགས་རང་རྩ་བརླག་ཏུ་གཏོང་རྒྱུའི་ཐབས་ཤེས་བྱེད་ཀྱི་ཡོད་པས། ང་ཚོས་དེ་འདྲ་ནམ་ཡང་ཡོང་དུ་འཇུག་རྒྱུ་མེད་ཅེས་ཨ་མི་རི་ཀའི་གཞུང་ལ་འབོད་སྐུལ་ནན་པོ་ཞུས་ཡོད་པ་རེད། ད་རེས་སྤྱི་ཟླ་4པའི་ཚེས་པ་18རེས་གཟའ་ལྷག་པའི་ཉིན། འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་འཚོགས་པའི་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ལོ་20འཁོར་བའི་དུས་དྲན་ལ་སྲུང་བརྩིའི་ཚོགས་འདུ་དེའི་ཐོག་ལ། གོང་དུ་ང་ཚོར་གཏམ་བཤད་གནང་མཁན་སྐུ་ཞབས་བསྟན་འཛིན་རྡོ་རྗེ་ལགས་ཀྱིས། བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྤྱི་དང་། ལྷག་པར་དུ་ཆོས་དད་རང་དབང་གི་གནས་སྟངས་ཐད་གཏམ་བཤད་གནང་བའི་སྐབས། གསེར་རྟ་བླ་རུང་ཆོས་སྒར་དང་ཡར་ཆེན་ཆོས་སྒར་ལ་རྒྱ་གཞུང་གིས་དྲག་གནོན་བྱས་ཏེ། ནང་ཆོས་སློབ་གཉེར་བྱ་ཡུལ་ཆོས་སྒར་དེ་གཉིས་ཀྱི་གྲྭ་བཙུན་རྣམས་ཀྱི་གྲྭ་ཤག་མང་པོ་གཏོར་བཤིག་བཏང་སྟེ། གྲྭ་བཙུན་སྟོང་ཕྲག་མང་པོ་ཕྱིར་འབུད་བཏང་བ་སོགས་ཀྱི་གནས་ཚུལ་གྱི་སྐོར་ལ་ཡང་འགྲེལ་བརྗོད་གནང་ཡོད་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། མཚོ་སྔོན་འབའ་རྫོང་ཁུལ་གྱི་བཙན་རྒོལ་དོན་གྲུབ་རབ་བརྟན་གླིང་གི་གྲྭ་པ་གཉིས་ལ་སྐད་འཕྲིན་དྲ་རྒྱ་ཐོག་པར་དང་རྩོམ་ཡིག་སྤེལ་ཡོད་པའི་ནང་བཙུགས་པ་བཀག་ཉར་དོ་དམ་བཟོ་གཞིའི་རྩིས་བཏང་ཡོད་སྐོར་རིག་འཛིན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡོད་ཟིན་དུ་ཡོད་རྒྱུ་ཡིན། བོད་ས་མཚོ་སྔོན་འབའ་རྫོང་ཁུལ་ལ་རྟེན་གཞི་བྱས་པའི་གཙང་དགོན་དོན་གྲུབ་རབ་བརྟན་གླིང་གི་དགེ་འདུན་པ་གཉིས་རྒྱ་གཞུང་གིས་འཛིན་བཟུང་བྱས་ཏེ་དྲི་རྩད་བྱས་ཡོད་པ་དང་། དགེ་འདུན་པ་གཅིག་རྒྱ་གཞུང་གི་དོ་དམ་འོག་མུ་མཐུད་གནས་མུས་ཡིན་པ་དང་། གཞན་དེ་གློད་གྲོལ་བཏང་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་གནས་ཚུལ་སྤེལ་གསལ་ལ་གཞིགས་ན། ཟླ་བ་འདིའི་ཕྱི་ཚེས་16ཉིན་མཚོ་སྔོན་འབའ་རྫོང་སྤྱི་བདེ་ཉེན་རྟོག་མི་སྣས་གཙང་དགོན་དོན་གྲུབ་རབ་བརྟན་གླིང་གི་གྲྭ་འོད་ཆུང་རྒྱ་མཚོ་ལགས་དང་དགེ་འདུན་པ་གཞན་གཅིག་འཛིན་བཟུང་གིས། གྲྭ་འོད་ཆུང་རྒྱ་མཚོ་ལགས་རྒྱ་གཞུང་གིས་མུ་མཐུད་བཀག་ཉར་བྱེད་བཞིན་ཡོད་ཅིང་། ཁོང་བཀག་ཉར་བྱེད་དགོས་དོན་དེ་ནི་ཁོང་གི་སྐད་འཕྲིན་དྲ་རྒྱར་ཀྲུང་དབྱང་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དྲ་རྒྱའི་བདེ་འཇགས་བཅའ་ཁྲིམས་དང་འགལ་བའི་པར་རིས་དང་རྩོམ་ཡིག་སྤེལ་ཡོད་པའི་ཉེས་འཛུགས་བྱས་ཡོད་པ་རེད། འགྲོ་བ་མིའི་ཐོབ་ཐང་བསྟི་གནས་ཁང་གིས་གནས་ཚུལ་སྤེལ་བའི་ནང་ལ་མུ་མཐུད་འཁོད་དོན་ལ། འདི་ལོའི་ཟླ་བ་3པའི་ནང་གཙང་དགོན་པའི་དགེ་འདུན་པ་ཚོ་དྲ་རྒྱའི་བདེ་འཇགས་བཅའ་ཁྲིམས་སྐོར་ལ་ཚོགས་འདུ་ཞིག་སྐོང་ཚོགས་བྱས་ཏེ། ཆབ་སྲིད་སློབ་གསོ་སྤྲད་ཡོད་པ་མ་ཟད། དོགས་གཞི་ཡོད་པའི་གནས་ཚུལ་ལ་ཞིབ་བཤེར་བྱེད་པའི་སྐབས་སུ། གྲྭ་འོད་ཆུང་རྒྱ་མཚོ་ལགས་དང་དགེ་འདུན་པ་ཁ་ཤས་ཀྱིས་སྐད་འཕྲིན་སྟེང་དུ་རྒྱ་ནག་གི་དྲ་རྒྱའི་བདེ་འཇགས་བཅའ་ཁྲིམས་དང་འགལ་བའི་པར་རིས་དང་རྩོམ་ཡིག་སྤེལ་ཡོད་ལུགས་འགྲེལ་བརྗོད་བྱས་ཏེ། ཁོང་ཚོ་ལ་རང་གི་སྐྱོན་ངོས་ལེན་གྱིས་ཡི་གེ་འབྲི་རུ་བཅུག་ཡོད་པའི་གནས་ཚུལ་སྤེལ་ཡོད་པ་རེད། ད་ལྟའི་ཆར་གྲྭ་འོད་ཆུང་རྒྱ་མཚོ་ལགས་རྒྱ་གཞུང་གིས་མུ་མཐུད་དོ་དམ་བྱེད་མུས་ཡིན་པ་དང་། དགེ་འདུན་པ་གཞན་དེ་དྲི་རྩད་བྱས་ཏེ་གློད་གྲོལ་བཏང་ཡོད་པའི་སྐོར། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་ལས་བྱེད་ཁྲི་སྲོང་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། ཕྱི་ཟླ་10པ་གི་ཏ་རིག་16ལ་ནི་ང་ཚོ་གནས་ཚུལ་རག་སྟངས། ད་ང་ཚོར་གནས་ཚུལ་ཁ་གསལ་བ་ད་རག་པ་ཞུ་བ་ཡིན་ན། མཚོ་སྔོན་ཞིང་ཆེན་དང་མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་ཨ་ནི་འབའ་རྫོང་གི་ཉེན་རྟོག་པ། སྤྱི་བདེ་ཉེན་རྟོག་པ་གིས་ནི་དེ་འདྲ་གཙང་དགོན་ལ་དོན་གྲུབ་རབ་བརྟན་གླིང་གི་གྲྭ་འོད་ཆུང་རྒྱ་མཚོ་ཟེར་ཅིག་དང་། ཨ་ནི་གཞན་པ་གྲྭ་པ་གཞན་པ་ཅིག་གཉིས་འཛིན་བཟུང་བྱས་ཤག་རེད། དེ་ཡིན་ན་ཡང་གྲྭ་པ་གཞན་པ་དེ་ད་འཛིན་བཟུང་བྱས་པ། འཛིན་བཟུང་བྱས་ནས་ཨ་ནི་ཁོང་ཚོ་འདྲི་རྩད་བྱས་ཡོད། དེ་ཡིན་ནའང་བཀག་ཉར་བྱས་མི་འདུག་འོད་ཆུང་རྒྱ་མཚོ་ལགས་ནི་ཕ་གི་བཀག་ཉར་བྱས་ནས་ད་ལྟ་གནས་སྟངས་གསལ་བོ་ཅིག་ཤེས་ཀྱི་ཡོད་མ་རེད། སྤྱིར་བཏང་གི་ད་ཁོང་ཚོ་གི་ཅིག་བཀག་ཉར་བྱེད་ཡག་གི་རྒྱུ་རྐྱེན་གཙོ་བོ་འདྲ་བོ་དེ་ག་རེ་ཆགས་ཤག་ལབ་ན། ད་གཙོ་བོ་ལབ་ན་ཁོང་ཚོ་གི་སྙོན་འཛུགས་བྱེད་ཡག་དེ་ག་རེ་ཆགས་ལབ་པ་ཡིན་ན། ཕྱི་ཟླ་3པ་དང་དུ་བ་ལ་ཨ་ནི་ཁོང་ཚོ་གི་ད་སྤྱིར་བཏང་གི་ད་གྲྭ་པ་ད་གཙང་དགོན་པ་ལ་ཅིག་གྲྭ་པ་ཁ་ཤས་ཅིག་གི་ཡིན་ན་རེད། ད་དེ་འདྲ་ལ་ཅིག་ཁོ་རང་ཚོ་གི་ཕ་གི་ག་ཟེར་བ་ད་ཁྲིམས་སྲོལ་ཁྲིམས་ལུགས་ཟེར་ཡག་གི་གཙང་དགོན་པ་དགོན་པའི་དགོན་པ་ལ་དེ་འདྲ་གི་ད་མ་སྲིན་ངོ་མ་རྒྱལ་གཅེས་ཆོས་གཅེས་ལབ་དགོས་རེད་བ། ད་དེང་སང་ཁོང་ཚོ་གི་ཅིག་དྲ་རྒྱ་བདེ་འཇགས་དང་དེ་འདྲ་གི་ད་ཅིག་སློབ་གསོ་ཟེར་ན་རེད། ད་ཟབ་སྦྱོང་ཟེར་ན་རེད། དེ་འདྲའི་བཟོ་འདྲ་བོ་ཅིག་ཅིག་ཨ་ནི་དེ་དང་མཉམ་དུ་ད་ཁོང་ཚོ་གི་ཡང་ཁ་ཤས་ལ་ལྟ་སེམས་འདྲ་བོ་ཅིག་ཨ་ནི་ཅིག་ཞིབ་དཔྱད་འདྲ་བོ་ཅིག་དེ་འདྲ་ཅིག་དེ་ད་མཐའ་མ་དེ་ལ་ཡང་ད་འོད་ཆུང་རྒྱ་མཚོ་དང་ཁོ་གི་རོགས་པ་ཞིག་གཉིས་འཛིན་བཟུང་བྱས་འདུག་ཨ། ཨོ་གནས་སྟངས་འདྲ་བོ་དེ་དེ་འདྲ་ཅིག་རེད། ད་ཁོང་ཚོ་སྙོན་འཛུགས་དེ་ག་ལ་ན་ད་དྲ་རྒྱ་གི་ད་ང་ཚོ་གི་ད་དེང་སང་སྐད་འཕྲིན་དང་ད་དེ་འདྲ་བེད་སྤྱོད་གཏོང་གི་ཡོད་རེད་བ། སྐད་འཕྲིན་གི་རྒྱབ་ལྗོངས་ལ་ང་ཚོ་ཕ་གི་ལ་ང་ཚོ་མཚམས་མཚམས་ཅིག་པར་རིས་སྤེལ་ཡ་རེད། ཨ་ནི་རྩོམ་ཡིག་འབྲི་ཡ་རེད། ད་དེ་འདྲ་ཅིག་ཡོད་རེད་བ། ཨོ་དེ་འདྲ་ཅིག་ལ་དོགས་པ་བྱས་ནས་ད་དོགས་པ་ཟེར་ན་རེད། ད་དེ་འདྲ་ཅིག་སྤེལ་ཤག་ད་དེ་ཁོ་རང་ཚོ་གི་ད་ནམ་རྒྱུན་བཤད་བསྡད་མཁན་གི་ད་ང་ཚོ་ཅིག་བོད་ཀྱི་གནས་ཚུལ་ཟེར་ན་རེད། ཨ་ནི་ཁོ་རང་ཚོ་གི་བཤད་བསྡད་མཁན་གི་ད་དྲ་རྒྱའི་བདེ་འཇགས་ཀྱི་ཁྲིམས་དང་ད་ཁོ་རང་ཚོ་གི་བསླབ་བྱ་ཅིག་གི་ཁྲིམས་དང་མ་མཐུན་རྒྱུ་ཞིག་ཟེར་གོ་ར། ད་ཁོ་རང་ཚོའི་ཁྲིམས་དང་མ་མཐུན་རྒྱུ། ཨོ་དེ་འདྲ་ཅིག་ལ་ངོས་འཛིན་གི་ཐོག་ནས་འཛིན་བཟུང་བྱས་རེད། ད་ང་ཚོ་གནས་ཚུལ་རག་སྟངས་བྱས་པ་ན་ཨོ་དེ་འདྲ་ཅིག་རེད། རེད། ད་ཡིན་པ་ན་དེ་རིང་ཁ་སང་གི་དུས་ཚོད་ལ་མཚོན་པ་ཡིན་ན་དུས་སུ་ཅིག་ད་གནས་ཚུལ་དེ་ཚོ་ཅིག་གི་ཁ་སོགས་ད་ཁོང་ཚོ་གི་དམ་དྲག་ཡོད་པ་གང་ཞིག་ལ་ཞིབ་དཔྱད་ཞེ་པོ་བྱེད་ཀྱི་ཡོད་རེད་པ། དེ་བྱས་ཙམ་པ་ལ་ཨ་ནི་ཅིག་བརྒྱུད་ལམ་གི་ཐོག་ནས་ཡང་མ་ཅིག་གནས་ཚུལ་སྤྲད་དེ་ཚོ་དཀའ་ལས་ཁག་པོ་ཞེ་པོ་ཅིག་ངོ་མ་ཐུབ་པ་ཡིན་ན་དེང་སང་ཞིབ་དཔྱད་ཞེ་པོ་དམ་པོ་ཞེ་པོ་བྱེད་ཀྱི་འདུག་ཨ། ཨོ་དེ་འདྲ་གི་ཐོག་ནས་ཡང་ཅིག་ད་ང་ཚོ་ད་ལྟ་གྲྭ་པ་གཞན་གཉིས་ཙམ་ཡོད་རེད། དེ་ཡིན་ན་གྲྭ་པ་གཉིས་ཀྱི་ནང་གི་གཅིག་གི་མིང་དེ་ཧ་གོ་གི་མི་འདུག་བྱས་ཙང་མ་གོ་བ་དེ་རྒྱུ་མཚན་དེ་ག་རེ་ལབ་ན། ད་དེ་གཅིག་ནི་ཁོ་མ་ལོ་ཤ་ཡོད་དེ་ད་ག་རང་གསལ་བོ་རེད། ནི་ཡང་གཅིག་གི་གནས་ཚུལ་ཁོ་པ་ཅིག་ད་གནས་ཚུལ་ཁ་སོགས་པ་ད་ཡར་ཅིག་གནས་ཚུལ་བརྒྱུད་ལམ་ཁག་ནས་ཡོང་མཁན་གི་ངོས་ནས་ཡིན་པས་ན་ད་ལྟ་འོད་ཆུང་རྒྱ་མཚོ་དེ་འདྲ་ཟིན་བཞག་པ་དེ་ད་ཉེན་ཁ་ཚ་བོ་ཅིག་དང་ཨ་ནི་དེ་གལ་ཆེན་པོ་ཅིག་གི་ཐོག་ནས་ང་ཚོ་ལ་ཅིག་ད་འདི་ཤེས་རྟོགས་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་པ། བྱས་ཙང་དེ་འདྲ་གི་ཐོག་ནས་ནན་པོ་ཞུ་གི་འདུག་དགེ་འདུན་པ་འོད་ཆུང་རྒྱ་མཚོ་ལགས་ཀྱིས་དྲ་རྒྱའི་ཐོག་ལ་གནས་ཚུལ་ག་རེ་སྤེལ་ཡོད་པ་དང་། དེ་ག་ནང་བཞིན་སྐད་འཕྲིན་དྲ་རྒྱར་པར་རིས་དང་རྩོམ་ཡིག་བཞག་པ་འདིས་རྒྱ་ནག་གི་ཁྲིམས་ལུགས་ག་རེ་དང་རྒྱབ་འགལ་ཆགས་ཡོད་པ་ད་ལྟའི་ཆར་ཤེས་རྟོགས་གང་ཡང་ཡོང་གི་མེད་ལུགས་ཁྲི་སྲོང་ལགས་ཀྱིས་མུ་མཐུད་འགྲེལ་བརྗོད་གནང་དོན། དེ་ཟེར་ན་ང་ཚོ་ད་ལྟ་ཧ་གོ་གི་ཡོད་མ་རེད། ད་ཡིན་ན་ཡང་ཁ་ལ་ན་ད་ཁོ་རང་ཚོ་གི་ཟེར་བ་ཡིན་ན་ད་ཁོ་རང་ཚོ་གི་ད་ལྟ་གཏན་འབེབས་བྱས་བཞག་རྒྱུ་གི་དེ་འདྲ་ད་དྲ་རྒྱ་གི་ད་དྲ་རྒྱ་ཟེར་ན་རེད། ད་ང་ཚོ་གི་ཆ་འཕྲིན་གི་ད་ཅིག་དེ་འདྲ་གི་སྒྲིག་སྲོལ་ཅིག་ཁོ་རང་ཚོ་གི་སྒྲིག་ལམ་ཅིག་བཟོས་བཞག་ཡོད་རེད་བ། ད་དེ་ཅིག་ཁ་བྲལ་དང་ད་དེ་ཁོང་ཚོ་ནམ་རྒྱུན་བཤད་བསྡད་མཁན་ཅིག་ཡོད་རེད་བ། ད་ཨོ་དེ་འདྲ་གི་རིགས་ཅིག་ད་ང་ཚོ་ཅིག་ག་རེ་ཡིན་པ་ཡིན་ནའང་ད་ཐ་ན་ཅིག་མཚམས་མཚམས་ད་སྐུ་མདུན་སྐུ་པར་བཞག་པ་ཡིན་ན་ནི་རང་བཞིན་གྱི་ཁ་སོ་ཡི་གེ་དེ་འདྲ་མ་བྲིས་པ་ཡིན་ན་ཡང་རང་བཞིན་བཀག་འགྲོ་བ་དེ་འདྲ་ཡོང་གི་འདུག་ཨ། མཐོང་མ་ཐུབ་རྒྱུ་དེ་འདྲ་ཡོང་གི་བ་རེད། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་ཡི་གེ་དེ་འདྲ་ཚིག་དེ་འདྲ་མང་པོ་ཞིག་རང་བཞིན་ཁོང་ཚོ་གི་ད་ཕ་གི་མཉེན་ཆས་ཀྱི་བཀག་འགྲོ་བ་དེ་འདྲ་ཡོང་གི་བ་རེད་བ། ད་འདི་ཚོ་གི་རིགས་འདི་ད་ཁོང་ཚོ་གི་ཁོ་རང་ཚོ་གི་འདིར་བལྟ་རྒྱུ་གི་ཅིག་ད་ད་ལྟ་ཁ་སང་ཉི་ཤར་དུ་བ་ལ་ད་ཁ་སོ་ད་མ་ཁོང་ཚོ་གི་ཅིག་ད་ནག་འཇོམས་དང་ངན་སེལ་ཟེར་ཡ་གི་དེ་འདྲ་གི་ད་ཅིག་འདི་མང་པོ་ཞིག་སྒྲིག་སྲོལ་མང་པོ་ཞིག་བཟོ་གི་འདུག་ཨ། ད་འདི་ཚོའི་ནང་ལ་ཡ་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་དེ་འདྲ་བྱས་ཙམ་པ་ལ་ད་དེ་ས་གནས་ས་གནས་ལ་ཁོ་རང་ཚོ་གི་ཡང་ཅིག་རྫོང་རྫོང་ཁུལ་ཁུལ་དེ་འདྲ་ལ་དེ་འདྲ་གི་ཁྲིམས་དེ་འདྲ་ད་དྲ་རྒྱ་བདེ་འཇགས་ཀྱི་ཁྲིམས་ལ་ཅིག་འདི་ཡང་ད་འདི་ལབ་དགོས་རེད་པ། དེ་ཡིན་དེ་ད་ཁ་ཅིག་ལ་ད་སོ་སོ་ང་ཚོ་མང་ཚོགས་ཅིག་ཡིན་པས་ན་སོ་སོ་གི་མངོན་འདོད་དང་དེ་ད་སོ་སོ་གི་དངོས་གནས་དྲང་གནས་ཞུ་ཡ་ཡིན་ན་ཅིག་སོ་སོ་བསམ་པ་ནང་བཞིན་གྱི་རང་དབང་དེ་མེད་པ་དེ་བསྟན་དགོས་རེད་པ་ད། ཨོ་ད་དེ་ཁོ་གི་ཕ་གི་དྲ་རྒྱ་ད་ཁོང་ད་ང་ཚོས་ད་ཅིག་གི་ཆིལ་དེ་རིང་ཁ་སང་མང་པོ་ཅིག་གི་ག་རེ་བེད་སྤྱོད་གཏོང་དགོས་ལབ་ན་ང་ཚོ་མང་པོ་ཅིག་སྐད་འཕྲིན་བེད་སྤྱོད་གཏོང་དགོས་རེད་པ། སྐད་འཕྲིན་བེད་སྤྱོད་གཏོང་ཙམ་པ་ལ་ད་སོ་སོ་གི་ཅིག་འདོད་པ་ཡོད་རྒྱུ་སོ་སོ་གི་ག་རེ་ཡིན་པ་ཡིན་ན་ཕ་གི་སྤེལ་ཆོག་དགོས་རེད་པ། དངོས་གནས་ཞུ་ཡ་ཡིན་ན། ད་དེ་མ་ཆོག་ཅིག་ནས་ཨ་ནི་ད་དེ་ལ་ད་ཁོ་རང་ཚོ་ཅིག་ཁ་སོ་ད་ས་མཚམས་ཅིག་བཟོས་བཞག་ཡོད་རེད། ད་ས་མཚམས་དེ་འདི་བརྒལ་བའི་གི་མང་ཆེ་དེ་རག་གི་ཡོད་རེད་པ། དེ་སྔ་ཡིན་ན་ཅིག་རྒྱ་ནག་གཞུང་གིས་ད་བོད་མདོ་དབུས་ཁམས་གསུམ་གྱི་ས་གནས་མང་པོ་ལ་རྒྱལ་གཅེས་ཆོས་གཅེས་ཞེས་པའི་གི་ལས་འགུལ་ཅིག་ལོ་མང་པོ་ཅིག་རིང་ལ་སྤེལ་ཡོད་རེད། ད་དེང་སང་ཡང་ཁྲིམས་ལུགས་ཁྲིམས་སྲོལ་ཞེས་པའི་གི་གང་ལྟར་ཅིག་ད་དྲ་རྒྱའི་བདེ་འཇགས་དང་འབྲེལ་བའི་གི་དྲ་རྒྱ་བེད་སྤྱོད་བཏང་མཁན་ད་ཤུགས་ཆེན་པོ་ཡོད་པ་སོང་ཙང་འདི་འདྲའི་གི་ལས་འགུལ་ཅིག་སྤེལ་གྱི་ཡོད་ས་རེད། འདིའི་སྐོར་ལ་ཁྱེད་རང་ཤེས་རྟོགས་ཡོད་པ་ཡིན་ན་ཅིག་འགྲེལ་བཤད་ཅིག་སྐྱོན་གནང་དང་། ལས་འགུལ་དེ་ག་འདྲ་རུ་ཆགས་ཀྱི་ཡོད་རེད། ད་ཡང་དུ་བ་ལ་ཡིན་པས་ན་ཁོང་ཚོ་གིས་ཨ་ནི་རྒྱལ་ཞེན་བཞི་དང་མ་རེད་ཁ་ས་རྣམ་ཞེན་བཞི་དང་ཨ་ནི་རྒྱལ་ཞེན་བཞི་ལབ་གི་འདུག་ག་དེ་འདྲ་གི་ཅིག་ད་བཞི་བཞི་ཡོད་རྒྱུ་དེ་འདྲ་ཅིག་ཡང་ཁོང་ཚོ་གིས་ད་དགོན་པ་ཁག་དང་དེ་འདྲ་ལ་ཅིག་སྤྱིར་བཏང་གི་མང་ཚོགས་ནང་ལ་རེད་དེ་འདྲ་དཔེ་མང་པོ་ཅིག་རེད་ད། ད་ད་ལོ་ནས་བཟུང་སྟེ་ཨ་ནི་ཁོང་ཚོ་གིས་ཁ་སང་ད་ཚོགས་ཆེན་19་པ་ཚར་གཅིག་ནས་བཟུང་སྟེ་ཨ་ནི་ཁོང་ཚོ་གིས་ཁ་ཅིག་འདི་ལ་ནི་ད་དྲ་རྒྱ་བདེ་འཇགས་དང་དེ་འདྲ་གི་ད་དྲ་རྒྱ་དང་འབྲེལ་བ་གི་ཐོག་ནས་ཡང་དམ་པོ་ཞེ་པོ་ཅིག་བྱེད་ཀྱི་འདུག་ཨ། ད་ད་དཔེ་ཆ་བཞག་ན་ད་གི་གཙང་དགོན་པ་གི་ད་ང་ཚོ་པར་གཅིག་རག་ཡོད་རེད། པར་དེ་ག་རེ་ལབ་ན་ཨ་ནི་ཁོ་རང་ཚོ་གི་ཕ་གི་ལ་གཙང་དགོན་པ་རང་ལ་ད་ཁོང་ཚོ་གི་ཁྲིམས་ལུགས་ཁྲིམས་སྲོལ་ཟེར་ཡ་གི་དེ་འདྲ་གི་ད་རྒྱ་གཞུང་གི་ལས་བྱེད་པ་ཡོང་བྱས་ནས་ཨ་ནི་ཕ་གི་ཁོང་ཚོ་ལ་མ་ད་ཅིག་གི་དྲ་རྒྱའི་བདེ་འཇགས་ཡིན་པ་ཡིན་ན་རེད། སྤྱིར་བཏང་དགོན་སྡེ་སློབ་ད་དགོན་སྡེ་གི་ཅིག་ཁྲིམས་ལུགས་ཡིན་ན་རེད། དེ་འདྲ་གི་སྟེང་ལ་ད་ཁོང་ཚོ་གི་མང་པོ་བཤད་བསྡད་ཀྱི་ཡོད་རེད་བ། ཟབ་སྦྱོང་སོགས་འདྲ་བོ་ད་ང་ཚོ་ཟབ་སྦྱོང་ལ་ནི་འགྲིག་གི་ཡོད་རེད། ད་ང་རང་ཚོ་ང་ཚོ་ཅིག་གི་ད་ཁ་སོགས་ད། ད་དགོན་པ་ནང་ལ་ལས་བྱེད་པ་ཡོང་རྒྱ་ནག་གི་ལས་བྱེད་པ་ཡོང་བྱས་ནས་ད་ཅིག་འདི་ཅིག་ཡོང་གི་རེད་དེ་ཅིག་ཡོང་གི་མ་རེད་ཟེར་ཡ་སོགས་འདྲ་ད་མང་པོ་ཅིག་ཡོང་གི་ཡོད་རེད་བ། ད་འདི་རིགས་འདི་ད་ད་ལོ་ཁ་སང་སྔོན་མ་ཉེ་ཆར་དུ་བ་ལ་ནག་ཆུ་དུ་བ་ལ་ཡང་དེ་འདྲ་གི་ཅིག་ཁོང་ཚོ་གི་དྲ་རྒྱའི་བདེ་འཇགས་དང་ད་དེ་དང་འབྲེལ་བ་ཡོད་རྒྱུ་གི་ཡིག་ཆ་ཞིག་ཐོན་སོང་ང་། དེ་བཞིན་བཞག་པ་ཡིན་ན་ཨ་ནི་དོན་ཚན་20་ཅིག་བརྗོད་སུ་ཕལ་ཆེར་ཡིན་བསམ་སོང་། དེ་འདྲ་ཅིག་ཐོན་སོང་། ངས་དེ་20་མ་རེད། དོན་ཚན་ དོན་ཚན་23་བྱས་པ་དེ་གསུང་གི་ཡོད། ད་དེ་ནག་ཆུ་ཁུལ་ལ་ཡང་ཅིག་ནག་ཆུ་ཁུལ་ལ་འོང་བསམ་པ་གཞན་པ་ཞིག་སླེབས་སོང་ང་། ཆེ་ཞིག་སླེབས་ཡོད། ད་དེ་འདྲའི་གི་སོ་འདྲ་བོ་དང་ད་དེང་སང་ལྷག་པར་དུ་དྲ་རྒྱ་གི་སྒང་ལ་ད་ཁོང་ཚོ་གི་གཟབ་གཟབ་ཞེ་པོ་ཅིག་བྱེད་ཀྱི་ཡོད། ད་གཟབ་གཟབ་ལབ་ན་ད་ཁོང་ཚོ་གི་ད་ལྟ་ང་ཚོ་གི་ད་ང་ཚོ་བོད་པ་གཅིག་པུ་ད་མ་རེད། སྤྱིར་བཏང་འཛམ་གླིང་ཁོ་རང་ཆར་ད་ཆ་འཕྲིན་གི་དུས་ཚོད་ཆགས་ཚར་བ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ད་ཅིག་ད་ཁོང་ཚོ་གི་དེ་ཁ་ཚོ་ད་སྐད་འཕྲིན་དང་ཨ་ནི་དེ་འདྲའི་གི་རིགས་གི་དེ་མང་པོ་ཅིག་ད་རྦད་དེ་ཁོ་རང་ཅིག་ཁོ་རང་ཚོས་བཀག་ཐུབ་པ་བཀག་ཨ་ནི་བཀག་མ་ཐུབ་པ་དེ་ཚོའི་སྒང་ལ་ད་ཁྲིམས་བཟོས་བྱས་ནས་ཨ་ནི་ད་དེ་ལ་ཏིས་ཅིག་དེ་འདྲའི་གི་རིགས་ཅིག་གི་ད་ཐོབ་པ་ཡིན་པས་ན་དེ་ལ་ཁོང་ཚོ་གི་ཁྲིམས་ཅིག་བཞག་ནང་བཞིན་བྱས་ནས་ཨ་ནི་ཉེས་ཆད་བཅད་ཡ་དང་དེ་འདྲའི་གི་རིགས་དེ་ལ་ནི་ཤུགས་ཆེན་པོ་ཞེ་པོ་ཅིག་གི་འདུག་ད་འདི་ཚོ་གི་ད་འདི་དེ་གི་ལྟ་བ་ཡིན་པས་ན་ཡང་ཁ་སོག་རེད་ད། ཨ་ནི་ཁོང་ཚོ་གི་ཁ་སོག་ད་འདི་གི་ད་ལྟ་སྐུ་ཞབས་འོད་ཆུང་རྒྱ་མཚོ་ལགས་འཛིན་ཡ་དེ་ད་ག་རང་གི་ཐོག་ནས་ད་དེ་ལག་བསྟར་བྱས་ནས་ཡོང་གི་ཡོད་རེད་བ། འོ་དེ་འདི་ནི་རེད་བསམ་གི་འདུག་དེ་ཡང་ཕྱི་ལོ་2017་ཟླ་བ་6་པའི་ཕྱི་ཚེས་1་གི་ཉིན་ནས་འགོ་བཙུགས་ཏེ། དྲ་རྒྱའི་བདེ་འཇགས་བཅའ་ཁྲིམས་ཞེས་པ་དེ་དངོས་སུ་ལག་བསྟར་བྱེད་འགོ་བཙུགས་ཏེ། བོད་མིའི་བསམ་སྤྱོད་རང་དབང་དང་དྲ་རྒྱའི་རང་དབང་སོགས་ལ་རྡོག་རོལ་ཤུགས་ཆེ་བཏང་བཞིན་ཡོད་པ་དང་། རྒྱལ་ནང་གི་གསང་བ་ཕྱི་གྱར་བྱས་པ་དང་ཁ་བྲལ་རིང་ལུགས་ལ་ངན་སྐུལ་བྱེད་བཞིན་ཡོད་པ་སོགས་ཀྱི་ཉེས་འཛུགས་སྣ་ཚོགས་ཤིག་བྱས་ཏེ། རྒྱ་གཞུང་གིས་བོད་མི་ཚོ་གང་བྱུང་དོ་དམ་དང་འཛིན་བཟུང་མནར་གཅོད་བཏང་བཞིན་ཡོད་ལུགས་འགྲོ་བ་མིའི་ཐོབ་ཐང་བསྟི་གནས་ཁང་གིས་གསལ་བསྒྲགས་སྤེལ་བའི་ནང་འཁོད་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གཞུང་གིས་ཤར་ཏུར་ཀི་སི་ཐན་ཡང་ན་ཤིན་ཅང་ནང་འགྲོ་བ་མིའི་ཐོབ་ཐང་རྩིས་མེད་དུ་མང་གཏོང་བཞིན་ཡོད་པ་ལ་ཨ་མི་རི་ཀས་རྒྱ་ནག་གི་འབྲེལ་ཡོད་དཔོན་རིགས་ཁག་ཅིག་ལ་ཆད་པ་བཅད་ཁྲིའི་སྐོར་བསྟན་འཛིན་ལྷུན་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་རྒྱུ་དེ་ཡོད་ཀྱི་ཡིན། རྒྱ་ནག་གཞུང་གིས་མི་དམངས་ནས་འཇིགས་སྐུལ་དྲག་སྤྱོད་པར་ཁ་གཏད་དང་འཐབ་འཛིང་ཅེས་ཁ་ལ་གཡར་ཏེ། དོན་དངོས་ཤར་ཏུར་ཀི་སི་ཐན་ངམ་ཡང་ན་ཤིན་ཅང་ནང་གི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་ཤུགས་ཆེ་རུ་གཏོང་བཞིན་ཡོད་པ་མ་ཟད། ཡུལ་མི་སྟོང་ཕྲག་མང་པོ་བཙོན་འཇུག་བྱས་འདུག་ཅེས། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་གཞུང་འབྲེལ་མཐོ་རིམ་མི་སྣ་ཞིག་གིས་པེ་ཅིན་ནང་རེས་གཟའ་ལྷག་པའི་ཉིན་གསར་འགོད་པ་ཚོར་འགྲེལ་བརྗོད་གནང་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནང་གི་ཤར་ཨེ་ཤ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་ལས་དོན་ཁང་གི་དབུ་ཁྲིད་གཞོན་པ་ལྕམ་ལོ་ར་སི་ཊོན་གྱིས་གོང་ཞུས་ཀྱི་གནས་ཚུལ་དེ་གསུངས་པ་ཞིག་ཡིན་ལ། ཡང་ཁོང་གིས་རྒྱ་ནག་གཞུང་ནས་ཤར་ཏུར་ཀི་སི་ཐན་ནང་གི་གསར་འགོད་པ་ཁག་ཅིག་འཇུ་བཟུང་བཀག་ཉར་བྱས་ཡོད་པའི་ཁོངས་ནས། བཞི་ཨ་མི་རི་ཀའི་མི་སེར་དང་། གཉིས་ཨ་མི་རི་ཀའི་ནང་གཏན་སྡོད་ཆོག་པའི་ཁྲིམས་མཐུན་ལག་འཁྱེར་ཡོད་པ་དེ་རིགས་ཡིན་པ་མ་ཟད། ཁོང་ཚོའི་ནང་མི་སྤུན་མཆེད་ཁག་ཅིག་ཀྱང་འཇུ་བཟུང་བཀག་ཉར་བྱས་འདུག་པར་བརྟེན། ཨ་མི་རི་ཀའི་སྲིད་གཞུང་གིས་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་ཅེས་འགྲེལ་བརྗོད་ཡང་གནང་ཡོད་པ་རེད། ཡང་གནས་ཚུལ་ཐོན་པར་གཞིགས་ན། པེ་ཅིན་སྲིད་གཞུང་གིས་མི་དམངས་ནས་འཇིགས་སྐུལ་དྲག་སྤྱོད་པར་འཐབ་འཛིང་ཟེར་བའི་ལས་འགུལ་འོག་དོན་དངོས་ཁ་བྲལ་གྱི་ལས་འགུལ་སྤེལ་གྱི་ཡོད་པ་དོགས་པ་བྱེད་ཡུལ་ཡུ་གུར་གྱི་ཁ་ཆེ་སྟོང་ཕྲག་མང་པོ་འཇུ་བཟུང་གིས་དམ་དྲག་ཁང་ནང་བཅུག་བཞིན་ཡོད་པ་དང་། དེ་དག་ཁོངས་ནས་ཨ་མི་རི་ཀའི་ནང་ཡོད་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པའི་ནང་མི་སྤུན་མཆེད་ཡང་མང་པོ་ཡོད་རེད་ཅེས་གནས་ཚུལ་འགྲེམས་སྤེལ་བྱེད་མཁན་བྱུང་ཡོད་པ་རེད། འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་ཅིག་གིས་གནས་ཚུལ་མཁོ་སྤྲོད་བྱས་པར་གཞིགས་ན། ཤར་ཏུར་ཀི་སི་ཐན་ནང་ཡོད་པའི་རྒྱ་ནག་གཞུང་འབྲེལ་མཐོ་རིམ་ལས་བྱེད་པ་ཚོས་དམ་དྲག་ཁང་མང་པོ་ཞིག་གསར་འཛུགས་བྱས་ཏེ། དེ་དག་ནི་ཆབ་སྲིད་ཀྱི་སློབ་གསོ་བསྒྱུར་བཀོད་ཁང་གི་ཆེད་དུ་བཙུགས་ཡོད་པ་འགྲེལ་བརྗོད་བྱེད་ཀྱི་ཡོད་ཀྱང་། དེ་དག་ནི་ལུགས་མཐུན་དང་ཁྲིམས་མཐུན་མིན་པའི་ཐོག་ནས་མི་གང་བྱུང་འཇུ་བཟུང་གིས་བཀག་ཉར་བྱེད་ས་ཞིག་ཡིན་པ་མ་ཟད། བདེ་འཇགས་སྲུང་སྐྱོབ་བྱེད་ཀྱི་ཡོད་པ་མིང་འདོགས་ཀྱིས་དོན་དངོས་ཐོག་རྟོག་ཞིབ་ཁང་དེ་རིགས་བཙུགས་ཀྱི་ཡོད་པ་དང་། དེ་ཚོ་བཙུགས་མཁན་ཁོངས་སུ་དམར་ཤོག་ཚོགས་པའི་འགོ་ཁྲིད་ནས་གཅིག་དེ་སྔོན་བོད་རང་སྐྱོང་ལྗོངས་ཟེར་བའི་འགོ་ཁྲིད་ཟུར་པ་ཁྲེན་ཅི་གོ་སོགས་ཡིན་སྟབས། དེའི་ཐོག་ཨ་མི་རི་ཀའི་གཞུང་གིས་རྟོག་ཞིབ་མུ་མཐུད་གནང་གི་ཡོད་པ། ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེའི་ཕྱག་རོགས་ལྕམ་ལོ་ར་སི་ཊོན་གྱིས་འགྲེལ་བརྗོད་གནང་འདུག་དེ་ཡང་གནས་ཚུལ་ཐོན་པར་གཞིགས་ན། ད་ལྟ་སྤྱི་མཐུན་ཚོགས་པས་སྣེ་ཁྲིད་བྱས་པའི་ཨ་མི་རི་ཀའི་གྲོས་ཚོགས་ནང་གི་རྒྱ་ནག་ཐོག་ཉམས་ཞིབ་བྱེད་མཁན་ལྷན་ཚོགས་ཀྱི་འཐུས་མི། སྤྱི་མཐུན་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་མའི་ཀོ་རུ་པི་ཡོ་དང་། དམངས་གཙོ་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཁྲི་སི་ཕར་སི་མིད་གཉིས་ཀྱིས། པེ་ཅིན་ནང་བཅའ་བཞུགས་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་སྐུ་ཞབས་ཊེ་རི་བྷི་རན་སི་ཊར་ཡིས། ཤར་ཏུར་ཀི་སི་ཐན་ནང་གི་གནས་སྟངས་ལ་གཟིགས་ཞིབ་དང་། ལྷག་དོན་དུ་དམ་དྲག་ཁང་དང་བསྒྱུར་བཀོད་ཁང་ཟེར་བ་དེ་དག་གི་འགན་འཁུར་སུས་བྱེད་ཀྱི་ཡོད་མེད་རྩད་གཅོད་བྱེད་དགོས་པ་འབོད་སྐུལ་གནང་ཡོད་པ་རེད། གལ་སྲིད་གཞུང་འབྲེལ་མི་སྣ་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་ཚབས་ཆེ་གཏོང་མཁན་དང་། དེ་མིན་ལྐོག་རྔན་ཟ་ལེན་བྱེད་མཁན་བྱེ་བྲག་ཡོད་པ་དེ་ལ་ཨ་མི་རི་ཀས་ The Global Magnitsky Act ཟེར་བའི་གྲོས་མཐུན་འོག་ཉེས་ཆད་གཏོང་རྒྱུ་ཡིན་པ་དང་། Magnitsky Act ཟེར་བ་དེ་ནི་ལོ་གྲངས་37ལ་སླེབས་པ་ར་ཤི་ཡ་གི་ཁྲིམས་རྩོད་པ་སྐུ་ཞབས་སེར་ཇེ་མེག་ནེ་སི་ཀི་གིས་དེ་སྔོན་ར་ཤི་ཡ་གཞུང་འབྲེལ་མི་སྣས་ཨ་སྒོར་ས་ཡ་མང་པོའི་ལྐོག་རྔན་ཟ་ལེན་བྱས་ཡོད་པའི་གནས་ཚུལ་ཐེར་འདོན་བྱས་པའི་རྗེས་སུ། ཁོང་བཙོན་འཇུག་བྱས་ཏེ། རྗེས་སུ་བཙོན་ཁང་ནང་ཁོང་ཉེས་རྡུང་འོག་སྤྱི་ལོ་2008ལོར་འདས་གྲོངས་སུ་གྱུར་ཡོད་སྟབས། ཁོང་གི་སྙིང་སྟོབས་ལ་བསྔགས་བརྗོད་དང་དྲན་གསོ་དང་སྦྲགས། ཁོང་གི་མཚན་ཐོག་ནས་ད་ནས་གཞུང་འབྲེལ་མི་སྣས་མི་སྒེར་གྱི་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་དང་། ལྐོག་རྔན་ཟ་ལེན་བྱས་པ་ཚོར་ཉེས་ཆད་གཏོང་རྒྱུར་ཨ་མི་རི་ཀའི་གྲོས་ཚོགས་ནས་མང་མོས་རྒྱབ་སྐྱོར་ཐོབ་སྟེ་གྲོས་ཆོད་བཞག་ཡོད་པ་དེ་ལ་གཞི་བཞག་རྒྱུ་ཡིན་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གླིང་ཆེན་ཨ་ཧྥེ་རི་ཀ་གི་ལྷོ་ངོས་ལ་ཆགས་ཡོད་པའི་རྒྱལ་ཁབ་སོའུ་ཙི་ལན་གྱི་རྒྱལ་པོ་ཚང་གིས་ཐའེ་ཝན་གྱི་སྲིད་འཛིན་ལ་ལོ་རྒྱུས་ལྡན་པའི་གསོལ་སྟོན་བྱུང་ཡོད་པ་མ་ཟད། ཕྱོགས་གཉིས་བར་གྱི་འབྲེལ་བ་ཇེ་བཟང་གཏོང་ཐབས་བཟོ་རྒྱུའི་དྲིལ་བསྒྲགས་འབྲེལ་ཡོད་སྐོར་ཀུན་བཟང་སྒྲོལ་མ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡིག་གཟིགས་དུ་ཡོད་འོས་རྒྱུ་ཡིན། ཨ་ཧྥེ་རི་ཁའི་ལྷོ་ཕྱོགས་རྒྱལ་ཁབ་སུའེ་ཙི་ལན་གྱི་རྒྱལ་པོ་དང་རྒྱལ་པོའི་སྐུ་ཟླ་བཅས་ཀྱིས་ཐའེ་ཝན་གྱི་སྲིད་འཛིན་ལ་ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་གཞུང་འབྲེལ་གསོལ་སྟོན་ཞིག་འདེགས་འབུལ་ཞུས་པ་དང་འབྲེལ། ཐའེ་ཝན་དང་སུའེ་ཙི་ལན་ཡུལ་གཉིས་ཀྱི་དབར་འབྲེལ་ལམ་སྔར་ལྷག་བཟང་དུ་གཏོང་རྒྱུའི་མོས་མཐུན་བྱུང་ཡོད་པ་རེད། དེ་ཡང་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིང་ཝིན་ཨ་ཧྥེ་རི་ཁའི་ལྷོ་ཕྱོགས་རྒྱལ་ཁབ་སུའེ་ཙི་ལན་གྱི་ཡུལ་ལ་རྒྱལ་དོན་འཚམས་འདྲིར་ཕེབས་པའི་སྐབས། སུའེ་ཙི་ལན་གྱི་ཡུལ་གྱི་རྒྱལ་པོ་མཱ་སི་ཝ་ཏི་གསུམ་པ་དང་ཁོང་ལ་སྐུ་ཟླ་15ཡོད་པའི་ཁོངས་ནས་བདུན་བཅས་ཀྱིས་ཟླ་བ་འདིའི་ཚེས་17རེས་གཟའ་མིག་དམར་ཉིན་ལྕམ་ཚའེ་ཨིང་ཝིན་ལ་སྣེ་ལེན་གཟབ་རྒྱས་ཞུས་ཏེ་གཞུང་འབྲེལ་གསོལ་སྟོན་ཞིག་འདེགས་འབུལ་ཞུས་ཡོད་པ་རེད། དེའི་ཉིན་གཅིག་གི་གོང་དུ་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིང་ཝིན་དང་སུའེ་ཙི་ལན་གྱི་རྒྱལ་པོ་གཉིས་ཕན་ཚུན་ཐུག་འཕྲད་གྲོས་མོལ་གནང་བའི་སྐབས། ཡུལ་གྲུ་གཉིས་ཀྱི་དབར་ཚོང་དོན་དང་ཤེས་ཡོན། དེ་བཞིན་ཡུལ་སྐོར་སྤྲོ་འཆམ་སོགས་ཀྱི་ལས་དོན་མཉམ་ལས་གནང་རྒྱུའི་ཟུང་འབྲེལ་སྤྱི་བསྒྲགས་ཤིག་སྤེལ་ཡོད་པ་རེད། དེ་ཡང་གོང་ཞུས་སུའེ་ཙི་ལན་ཡུལ་གྱི་རྒྱལ་པོས་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིང་ཝིན་ལ་གཞུང་འབྲེལ་གསོལ་སྟོན་མ་བཤམས་པའི་གོང་དུ། སུའེ་ཙི་ལན་གྱི་རྒྱལ་པོ་དང་རྒྱལ་པོའི་སྐུ་ཟླ་བཅས་ཀྱིས་སྡིངས་ཆའི་སྒང་ལ་ཕེབས་ཏེ་ལྕམ་ཚའེ་ཨིང་ཝིན་ལ་རྟེན་འབྲེལ་མཚོན་བྱེད་དུ་གླང་ཆེན་གྱི་གཟུགས་དབྱིབས་ཀྱི་རྟགས་མ་ཞིག་ཕུལ་ཡོད་པ་རེད། རྟགས་མ་དེ་བཞེས་པའི་རྗེས་ལྕམ་ཚའེ་ཨིང་ཝིན་གྱིས་རྒྱལ་པོའི་སྐུ་ཟླ་གཉིས་ལ་ཕྱག་བཏང་ཡོད་ལུགས་འགྲེལ་བརྗོད་བྱས་ཡོད་པ་རེད། དེ་ཡང་དགུང་གྲངས་50ཐམ་པར་སོན་པའི་སུའེ་ཙི་ལན་གྱི་རྒྱལ་པོས་ཡུལ་དེའི་ལུགས་སྲོལ་ལྟར་རང་གི་བཟའ་ཟླ་མང་པོ་ལེན་ཆོག་པའི་ལམ་ལུགས་ལག་བསྟར་གནང་གི་ཡོད་པར་བརྟེན། ད་ལྟའི་ཆར་ཁོང་ལ་སྐུ་ཟླ་15དང་ཕྲུ་གུ་30ཐམ་པ་ཡོད་ཅིང་། སྐུ་ཟླ་15འི་ནང་ནས་ བདུན་གྱིས་ལྕམ་ཚའེ་ཨིན་ཝིན་ལ་གཞུང་འབྲེལ་གསོལ་སྟོན་བཤམས་པའི་སྐབས་ལྷན་ཞུགས་གནང་ཡོད་པ་རེད། སུའེ་ཙེར་ལན་གྱི་རྒྱལ་ཁབ་ཀྱི་ནང་སྤྱི་ཟླ་8པའི་ཟླ་མཇུག་ཙམ་ནས་སྤྱི་ཟླ་9པའི་ཟླ་དཀྱིལ་ཙམ་བར། དུས་ཡུན་བདུན་ཕྲག་གཉིས་ཙམ་ཞིག་གི་རིང་བུ་མོ་ན་གཞོན་དང་བུད་མེད་རྣམས་རྒྱལ་པོའི་རྒྱལ་ཁང་གི་མདུན་དུ་འདུ་འཛོམས་བྱས་ཏེ། ཡུལ་དེའི་ལུགས་སྲོལ་ལྟར་ལུས་ཀྱི་སྟོད་ལ་སྟོད་ཐུང་སོགས་གང་ཡང་མ་གྱོན་པར་ནུ་མ་བསྟན་བཞིན་དུ་གཞས་ཞབས་བྲོ་བརྒྱབ་སྟེ་དུས་སྟོན་སྲུང་བརྩི་ཞུ་གི་ཡོད་པ་དང་། དེའི་སྐབས་ཡུལ་དེའི་རྒྱལ་པོས་འདུ་འཛོམས་བྱས་པའི་བུ་མོ་ན་གཞོན་གྱི་ཁྲོད་ནས་ཆང་ས་མ་བརྒྱབ་པའི་བུ་མོ་མོ་གསར་དེ་འདྲ་རང་གི་བཟའ་ཟླ་གསར་པར་འདེམས་སྒྲུག་བྱེད་སྲིད་པ་དང་། སུའེ་ཙི་ལན་གྱི་ད་ལྟའི་རྒྱལ་པོ་མཱས་ཝ་ཏི་གསུམ་པའི་ཡབ་ལ་སྐུ་ཟླ་99བྱུང་ཡོད་པ་དང་། དེ་དག་ལ་ཕྲུ་གུ་250ཐམ་པ་བྱུང་ཡོད་ལུགས་འགྲེལ་བརྗོད་བྱས་འདུག་སུའེ་ཙི་ལན་གྱི་ཡུལ་དེ་ནང་སྐད་ཡིག་ནི་དབྱིན་སྐད་རྒྱག་གི་ཡོད་པ་དང་། ཐའེ་ཝན་དང་སུའེ་ཙི་ལན་ཡུལ་གཉིས་ཕན་ཚུན་འབྲེལ་ལམ་བཟང་དུ་ཕྱིན་པ་ཡིན་ན། དེས་ཐའེ་ཝན་གྱི་བཟོ་ཚོང་ཁང་ཁག་གིས་ཨ་ཧྥེ་རི་ཁའི་རྒྱལ་ཁབ་ཀྱི་ནང་མ་རྩ་འཛུགས་འཇོག་བྱ་རྒྱུར་ཧ་ཅང་ཕན་ཐོགས་ཆེན་པོ་ཡོང་རྒྱུ་ཡིན་ལུགས་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་ཀྱི་ཡོད་པ་རེད། སུའེ་ཙེར་ལན་གྱི་རྒྱལ་པོ་མཱས་ཝ་ཏི་གསུམ་པས་ཐའེ་ཝན་གྱི་ནང་ཐེངས་མ་16ཙམ་ཕེབས་མྱོང་ཡོད་པ་དང་། སྤྱི་ཟླ་4པའི་ཚེས་19ཉིན་སུའེ་ཙེར་ལན་གྱི་ཡུལ་དེར་རང་བཙན་ཐོབ་སྟེ་ལོ་ངོ་50ཐམ་པ་འཁོར་བའི་དུས་དྲན་སྲུང་བརྩི་ཞུ་གི་ཡོད་པ་དང་དུས་མཚུངས། ཐའེ་ཝན་དང་སུའེ་ཙེར་ལན་ཡུལ་གཉིས་བར་ཕྱི་འབྲེལ་འབྲེལ་ལམ་ཧ་ཅང་སྲ་བརྟན་དང་དམ་ཟབ་ཏུ་གནས་ཏེ། ད་བར་ལོ་ངོ་50ཐམ་པ་འཁོར་བའི་དུས་ཚིགས་ཤིག་ཀྱང་འཁེལ་གྱི་ཡོད་པ་རེད། སུའེ་ཙེར་ལན་གྱི་ཡུལ་གྱི་རྒྱལ་པོ་མཱས་ཝ་ཏི་ཡིས་ཐའེ་ཝན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས། གཞན་ཡང་རྒྱལ་སྤྱིའི་ལྷན་ཚོགས་ཁག་བཅས་ཀྱི་ནང་ཆ་ཤས་ལེན་རྒྱུར་རྒྱབ་སྐྱོར་མུ་མཐུད་ནས་གནང་འཆར་ཡོད་པའི་ནན་བརྗོད་གནང་ཡོད་པ་རེད། ཐའེ་ཝན་གྱིས་སུའེ་ཙེར་ལན་གྱི་ཡུལ་ལ་ལོ་རྒྱུས་ཀྱི་ཐོག་ནས་སྨན་རིགས་མཁོ་སྤྲོད་ཐེ་བའི་སྨན་བཅོས་ཀྱི་མཐུན་འགྱུར་རོགས་རམ་གནང་བཞིན་ཡོད་པ་དེ་དག་མུ་མཐུད་ནས་གནང་རྒྱུ་ཡིན་ཞེས་ལྕམ་ཚའེ་ཨིན་ཝིན་གྱིས་ཁས་ལེན་གནང་ཡོད་པ་རེད། དེང་སྐབས་རྒྱ་ནག་གཞུང་གིས་རང་གི་དཔལ་འབྱོར་གྱི་སྟོབས་ཤུགས་ངོམས་ཏེ། ཨ་ཧྥེ་རི་ཁ་གཙོ་བོར་གྱུར་བའི་འཛམ་གླིང་གི་རྒྱལ་ཁབ་གང་སར་ཐའེ་ཝན་དང་ཕྱི་འབྲེལ་གྱི་འབྲེལ་ལམ་ཡོད་པ་དེ་དག་ལ་གནོན་ཤུགས་སྤྲད་དེ་འབྲེལ་བ་མཚམས་འཇོག་བྱ་རྒྱུའི་འབད་བརྩོན་བྱེད་བཞིན་ཡོད་པའི་སྐབས་འདིར། ཨ་ཧྥེ་རི་ཁའི་ཡུལ་གྲུ་སུའེ་ཙེར་ལན་གཞུང་གིས་ཐའེ་ཝན་དང་ཕྱི་འབྲེལ་གྱི་འབྲེལ་ལམ་མུ་མཐུད་ནས་གནས་རྒྱུའི་ཁས་ལེན་གནང་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། རྒྱལ་སྤྱི་གི་ཞི་ཉིང་ཡིག་ཆ་སྒྲིག་འཛུགས་ཀྱིས་ཡུ་ཀེ་རེན་ནང་གི་འཐབ་འཁྲུག་གི་རྐྱེན་མི་མང་340,000ལ་རང་ལུས་བཟོ་བྱེད་ཨ་སྒོར་བྱེ་བ་3ས་ཡ་8ཙམ་གྱི་རང་ལུས་བཙོང་བརྒྱུད་དེ་ལོ་བཞི་སྔོན་ལ་ར་ཤི་ཡ་ཕུག་ལ་འཛིང་བ་གྱེན་ལོག་པ་གིས་ཡུ་ཀེ་རེན་གཞུང་ལ་གྱེན་ལོག་རྒྱག་འགོ་བཙུགས་པ་ལོ་བཞི་ནང་རང་ས་ལ་ཆར་པ་མི་ཕོད་པ་ཚོ་གི་གྲངས་ཀ་བརྒྱ་ཆ་50ཇེ་མང་སོང་ཡོད་པ་ལ་ཐུག་ཡོད་སྐོར། བློ་བཟང་བསྟན་པ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡོད་ཟིན་ཚུལ་ཡོད་རྒྱུ་ཡིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡུལ་མི་གནས་སྤོ་ལས་ཁུངས་ཀྱི་མགྲིན་ཚབ་པ་ཇོ་ཨེལ་མིལ་མན་གྱིས། ཡུཀ་རེན་གྱི་ཟིང་འཁྲུག་འོག་མི་ཁྱོན་ཆེར་དཀའ་ངལ་གང་ཅིར་འཕྲད་བཞིན་པ་དང་། དབུལ་བའི་ཡུལ་གྲུའི་ནང་འཐབ་འཛིང་བྱེད་པའི་རྐྱེན་གྱིས་མངོན་གསལ་ཆེ་བ་མེད་པར་ཛ་དྲག་གི་དཀའ་སྡུག་མྱོང་བ་བརྗེད་ཐབས་མེད་པ་གསུངས་པ་རེད། Since April 2014, over 10,000 people have been killed in the fighting in eastern Ukraine, and a further 24,000 have been injured. ཕྱི་ལོ་2014ལོའི་ཟླ་བ་4པ་ནས་བཟུང་ཤར་ཕྱོགས་ཡུཀ་རེན་ནང་ཟིང་འཁྲུག་ལངས་ཏེ་མི་7000བསད་པ་མ་ཟད། 2400ལ་རྨས་སྐྱོན་བྱུང་བ་དང་། མི་ས་ཡ་3དང་400,000ལ་མི་སྤྱོད་རྒྱུ་བའི་རོགས་རམ་མཁོ་བ། ཡུཀ་རེན་གྱི་སྤྱི་ཚོགས་ལས་ཁུངས་ཀྱིས་བརྗོད་དོན། རྒྱལ་ནང་དུ་མི་ས་ཡ་གཅིག་དང་500,000ལ་གནས་ཡུལ་མེད་པར་གྱུར་བ་གསུངས་པ་རེད། ཡང་མེལ་མན་གྱིས་འཕྲལ་དུ་མཁོ་ཆེ་ཤོས་ནི་འཕྲོད་བསྟེན་གྱི་ཡོ་བྱད་དང་བཟའ་བཅའ། ཆུ། ལས་ཀ། ཡུཀ་རེན་གྱི་ཟིང་འཁྲུག་འོག་ཡོད་པའི་མི་ས་ཡ་གཅིག་དང་200,000ལ་ལྟོ་ཆས་ཟ་རྒྱུ་མེད་པར་གྱུར་བ་མ་ཟད། ངོ་རྒོལ་བས་བཙན་བཟུང་བྱེད་བཞིན་པའི་ས་ཁུལ་གྱི་མི་ས་ཡ་གསུམ་ལས་མང་བར་འཐུང་ཆུ་དང་ལྟོ་ཆས་བཟོ་བྱེད་དང་གྱོན་ཆས་འཁྲུ་བྱེད་ཀྱི་ཆུ་མེད་པའི་དཀའ་ངལ་ཆེ་བ་གསུངས་པ་དང་། There's a critical need for infrastructure and psychosocial assistance. We've also noted that the ongoing unrest has provoked. སེམས་ཀྱི་སློབ་གསོ་སྤྲོད་མཁན་དང་། གཞི་རྟེན་གྱི་རོགས་རམ་མཁོ་བ། ཟིང་འཁྲུག་ཆེ་བའི་འོག་མི་ལྐོག་ཚོང་བྱེད་པ་མང་དུ་འགྲོ་བར་དོ་སྣང་དང་། ང་ཚོས་སྔ་ལོ་ ལྐོག་ཚོང་གི་དཀའ་སྡུག་མྱོང་བའི་མི་1200་ལྷག་པར་རོགས་རམ་སྤྲད་པ་མ་ཟད། ལོ་མང་རིང་ལྐོག་ཚོང་དང་བཤུ་གཞོག་གཏོང་ས་གཙོ་བོ་བུད་མེད་དང་། ཡིན་ནའི་དངོས་ཡོད་ཁ་གྲངས་དེ་ལས་མང་བར་ཡིད་ཆེས་གསུངས་འདུག་རྒྱལ་སྤྱིའི་ཡུལ་མི་གནས་སྤོ་ལས་ཁུངས་ཀྱིས་ཡུཀ་རེན་གྱི་ས་ཁུལ་བྱིངས་དང་། ཁ་འཁྱེར་དང་། ཟིང་འཁྲུག་གི་ས་ཁུལ་ཚང་མའི་མི་ལ་སྐྱོབ་གསོ་དང་། ཆུ། འཕྲོད་བསྟེན། གཙང་སྦྲའི་མཁོ་ཆས་རོགས་རམ་སྤྲོད་མི་དང་། ཟིང་འཁྲུག་གི་གནས་ཡུལ་མེད་པར་གྱུར་བའི་མི་དང་། སྡོད་གནས་སྤྲོད་མཁན་གྱི་མི་སྡེ་ཚང་མར་ཚོང་ལས་སྦྱོང་བརྡར་དང་རོགས་རམ་སྤྲོད་རྒྱུའི་འཆར་གཞི་ཡོད་པ་གསུངས་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ད་ཆེད་བཞུགས་ནོར་སྲིད་ཚེ་རིང་ལགས་ཀྱིས་གཙོ་སྐྱོང་དང་གོ་སྒྲིག་གནང་བཞིན་བོད་ཀྱི་གཞས་དང་རོལ་དབྱངས་ཀྱི་ལས་རིམ་ཅིག་འབུལ་རྒྱུ་ཡིན། འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་ཀྱི་གླུ་གར་རྒྱ་མཚོའི་སོ་ཡ་ལ་ཞེས་པའི་ལས་རིམ་འདི་རེད། ལས་རིམ་གོ་སྒྲིག་ཞུ་མཁན་བྱེ་བྲག་བློ་བཟང་ཚུལ་ཁྲིམས་ཡིན། སྤྱི་ལོ་2017་དེ་རྫོགས་ནས་ད་ཆ་སྤྱི་ལོ་2018་ཤར་ཟིན་པ་རེད། བོད་ཀྱི་གླུ་གར་རྒྱ་མཚོའི་ངོས་ནས་བཤད་ན་སྤྱི་ལོ་2017་དེ་བཞིན་དམིགས་བསལ་གྱིས་བོད་མི་ཚང་མས་དགའ་སྤོབས་བྱེད་འོས་པ་ཞིག་རེད། དེ་ནི་བོད་ཀྱི་གཞས་པ་གྲགས་ཅན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་རྒྱ་ནག་མི་དམངས་དུང་ཕྱུར་མང་པོའི་མཉམ་དུ་གླུ་གཞས་འགྲན་བསྡུར་ནང་མཉམ་ཞུགས་གནང་ནས་གླུ་གཞས་གཏོང་མཁན་རྩེ་ཕུད་ཀྱི་བྱ་དགའ་ཐོབ་ཡོད་པ་མ་ཟད། རྒྱ་རིགས་གླུ་གཞས་གྲགས་ཅན་དང་གླུ་གཞས་ལ་དགའ་བའི་རྒྱ་རིགས་རྣམས་ཁོང་གི་སྐད་གདངས་དང་མགྲིན་འགུག་གླུ་གཞས་ཀྱི་རྣམ་དཔྱོད་ལ་ཡིད་དབང་འཕྲོག་པ་ཞིག་བཟོས་ཡོད་པ་རེད། བོད་གཞིས་ཀ་རྩེའི་འབྲིང་རིམ་སློབ་གྲྭའི་ཨང་རྩིས་དགེ་རྒན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་བཏང་བའི་ཨ་མ་ཡི་ཕྱག་ཞེས་པའི་གླུ་གཞས་དེ་འདི་ག་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དེང་དུས་བོད་ཀྱི་གླུ་གཞས་ལས་རིམ་སོ་ཡ་ལ་ཞེས་པའི་ནང་གཤམ་ལ་གསན་རོགས་གནང་། ཕུ་གངས་རིའི་སྟེང་ལ་གངས་ལ་མེ་ཏོག་བཞད་པ་ཞིག་ཕ་ཡ་ལ་ཡུལ་ཕ་ཡ་ལ་ཡུལ་གངས་ལ་མེ་ཏོག་ཡི་བཞད་མོ་བཞད། ད་ས་གཞི་ས་གང་ད་ནི་མེ་ཀུ་ཅོ་ཏིན་ཏི་ཡོ། ཕ་ཡ་ལ་ཡུལ་ཕ་ཡ་ལ་ཡུལ་ནི་མེ་ཀུ་ཅོ་ཏིན་ཏིན་ཆེ་ནི་མེ་ཀུ་ཅོ་ཏིན་ཏིན་ཆེ། ཨ་མའི་ཕྱག་ཟུང་འདི་མུན་པ་ཚང་མ་བསྐྱལ་ཏེ་སྐྱ་རེངས་སྐྱ་རེངས་སྐྱ་རེངས་སོང་ནས་ཡར་ལ་ཞུ། ཐབ་ཟུར་ཆོས་དང་འཛོམས་པའི་དྲི་ཞིམ་མཉམ་དུ་ཨ་མ་ཨ་མ་ཨ་མའི་སྐྲ་ལོའི་ཁ་དོག་འགྱུར། ཨ་མའི་ཕྱག་བུ་ཕྲུག་གི་མི་ཚེ་ཡིན། ཨ་མའི་ལས་བུ་ཕྲུག་གི་བསོད་ནམས་ཡིན། ཨའུ་འཆི་བའི་ཐལ་དུས་ཁྲོད་མི་ཡི་སྲེད་པ་ལ་རེག་སྲིད། ཨའུ་ཨ་མ་ཡི་ཕྱག་ཟུང་བུ་ང་ཡི་མི་ཚེ་ལམ་བུ་སྟོན། ཨ་མའི་ཕྱག་ཟུང་འདི་མུན་པ་ཚང་མ་བསྐྱལ་ཏེ་སྐྱ་རེངས་སྐྱ་རེངས་སྐྱ་རེངས་སོང་ནས་ཡར་ལ་ཞུ། ཐབ་ཟུར་ཆོས་དང་འཛོམས་པའི་དྲི་ཞིམ་མཉམ་དུ་ཨ་མ་ཨ་མ་ཨ་མའི་སྐྲ་ལོའི་ཁ་དོག་འགྱུར། ཨ་མའི་ཕྱག་བུ་ཕྲུག་གི་མི་ཚེ་ཡིན། ཨ་མའི་ལས་ གངས་རིའི་སྟེང་ལ། གངས་ལ་མེ་ཏོག་ཞིམ་པོ་ཞིག་ཕ་ཡུལ་ཡ་ལ་ཡོད། ཕ་ཡུལ་ཡ་ལ་ཡོད། གངས་ལ་མེ་ཏོག་ཡི་ཞིམ་པོ་ཞིག་ད་ཟ་ཞིག་ས་གང་། ད་ནི་མེ་ཀུ་ཅོ་ཏིང་ཏི་ཡོ། ཕ་ཡུལ་ཡ་ལ་ཡོད། ཕ་ཡུལ་ཡ་ལ་ཡོད། ནི་མེ་ཀུ་ཅོ་ཏིང་ཏིང་ཆེ། ནི་མེ་ཀུ་ཅོ་ཏིང་ཏིང་ཆེ། ཐོ་རེ་གི་པར་ཆས་དང་ཐབ་ཟུར་གྱི་རྩམ་པ། མི་ཚེ་དང་པོའི་རེ་བ་དང་ཆེན་པོའི་མཐོང་ངེས། གོང་དུ་གསན་པའི་ཨ་མ་ཡི་ཕྱག་ཞེས་པ་གཞས་པ་གྲགས་ཅན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་རྒྱ་ནག་རྒྱལ་ཡོངས་ཀྱི་གླུ་གཞས་འགྲན་བསྡུར་ནང་མཉམ་ཞུགས་གནང་ནས་གཞས་རྩེ་ཕུད་ཀྱི་བྱ་དགའ་ཐོབ་ཡོད་པའི་གཞས་དེ་གསན་གྲུབ་པ་རེད། ཡང་བོད་གཞིས་བྱེས་གཉིས་སུ་ན་གཞོན་ཚང་མས་ཧ་ཅང་དགའ་མོས་གནང་ཡུལ་འཕུར་ཞེས་པ་དེ་ཨ་ནུ་ཞེས་པའི་གཞས་པ་ན་གཞོན་དེས་བཏང་བའི་དེང་དུས་རོལ་དབྱངས་སྙན་འཇེབས་ལྡན་པ་དེ་བཞིན་བོད་མིའི་སྤྱི་ཚོགས་ཙམ་མ་ཡིན་པར་ལ་དྭགས་དང་འབྲུག་ཡུལ་ནང་ལ་ཡང་གཞོན་སྐྱེས་ཚོས་ཧ་ཅང་དགའ་མོས་ཀྱིས་གཞས་འཁྲབ་པ་སོགས་ངོ་དེབ་ནང་མཐོང་མྱོང་ཡོད་པའི་འཕུར་ཞེས་པ་དེ་གཤམ་ལ་གསན་རོགས་གནང་། ཕར་འདུག་དུས། ཕར་ལས་དབང་གི་གོ་ཆ་ནས་འགྲོ་དུས། རང་དབང་གི་རི་ལོ་ལ་དགའ་ན། ད་ནི་ཕར་ཡ། ད་ནི་ཕར་ཡ། ཕར། རང་གི་རྣམ་ཤེས་ངོ་མ་དེ་ཚོར་བསམ་ན་ཕར། རང་གི་ཆེས་ཐོག་མ་རྨི་ལམ་དེ་ཚོར་བསམ་ན་ཕར། ཕར། ཕར་ཡ། མ་ཕར་ན་མི་ཚེ་ཚར་གྱི་རེད། མ་འཕུར་ན་རེ་བ་བརླག་རྒྱུ་རེད། མ་འཕུར་ན་མི་ཚེ་ཚར་རྒྱུ་རེད། མ་འཕུར་ན་རེ་བ་བརླག་རྒྱུ་རེད། མ་འཕུར་ན་མི་ཚེ་ཚར་རྒྱུ་རེད། མ་འཕུར་ན་རེ་བ་བརླག་རྒྱུ་རེད། དེ་ནི་རང་དབང་གི་གཤོག་པ་དེ་བརྐྱངས་ནས། དེ་ནི་ངོ་མཚར་གྱི་རྨི་ལམ་དེར་ཆས་ནས། འཁོར་བའི་རྒྱ་མཚོ་ནས་བརྒལ་ནས་བདེ་སྐྱིད་ཀྱི་ཞིང་ཁམས་ལ་འཕུར། དེ་ནི་ཆེས་ཐོག་མ་རྣམ་ཤེས་དེ་ཚུར་ལ་འཕུར། འཕུར། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་གྱི་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་འདི་ཚོ་འགོ་རིང་ཐིག་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་། From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145་ལོ་གི་ཟླ་བ་3་པ་གི་ཚེས་4། ཕྱི་ལོ་2018་ལོ་གི་ཟླ་བ་4་པ་གི་ཚེས་10་གི་རེས་གཟའ་ཕུར་བུ་ཉིན་གྱི་བོད་ནང་ཉིན་རྒྱབ་ཆུ་ཚོད་དང་པོ་ནས་2་པ་བར་གྱི་ལས་རིམ་དེ་འགོ་འཛུགས་ཞུས་ཡོད། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་གྱི་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། ད་དེ་རིང་གི་ལས་རིམ་འགོ་འཛུགས་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་སྲིད་འཛིན་43་པ་George H.W. Bush མཆོག་གི་ལྕམ་དང་། སྲིད་འཛིན་43་པ་George W. Bush མཆོག་གི་ཡུམ་བྷར་བྷ་ར་བུ་ཤི་འདས་པའི་གནས་ཚུལ་གསན་པ་དང་། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གིས་སྲིད་འཛིན་བུ་ཤི་ཡབ་སྲས་གཉིས་ཀྱི་གཙོས་ནང་མི་ཚོ་ལ་ཐུགས་གསོ་འཚམས་འདྲི་གནང་ཡོད་སྐོར་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཟིན་ཏེ་ཡོད་རྒྱུ་ཡིན། ཨ་མི་རི་ཀའི་སྲིད་འཛིན་ཟུར་པ་སྐུ་ཞབས་ཇོརྗ་ཧར་བར་ཊི་བུ་ཤ་མཆོག་གི་སྐུ་ཟླ་ལྕམ་བྷར་བྷ་ར་བུ་ཤ་ཁ་སང་ཕྱི་ཚེས་17་ཉིན་དགོངས་པ་རྫོགས་ཡོད་པའི་ཡིད་སྐྱོའི་གནས་ཚུལ་ཐོན་འདུག། དམ་པ་དེ་ཉིད་ནི་ཨ་མི་རི་ཀའི་སྲིད་འཛིན་ཟུར་པ་སྐུ་ཞབས་ཇོརྗ་ཧར་བར་ཊི་བུ་ཤ་མཆོག་གི་སྐུ་ཟླ་ཡིན་པ་མ་ཟད། ཨ་མི་རི་ཀའི་སྲིད་འཛིན་ཨང་43་པ་ཇོརྗ་ཝོ་ཀར་བུ་ཤ་མཆོག་གི་མ་ཡུམ་ཡིན་པ་དང་། ཁོང་ནི་བུ་ཤ་གཟིམ་ཤག་གཙོ་བཟུང་གནང་མཁན། ཕྱི་ནང་གང་སར་ཐུགས་བཞེད་རྒྱ་ཆེ་གནང་ཐུབ་མཁན། བྱས་རྗེས་ལྡན་པའི་བུད་མེད་ཞིག་ལ་ངོས་འཛིན་ཞུ་གི་ཡོད་པ་རེད། ལྕམ་བྷར་བྷ་ར་བུ་ཤ་དམ་པ་དེ་ཉིད་ནི་དེ་སྔ་ཕྱི་ལོ་1925་ལོའི་ཕྱི་ཟླ་6་པའི་ཚེས་8་ཉིན་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་སྐུ་འཁྲུངས་ཡོད་པ་དང་། ཕྱི་ལོ་1941་ལོར་སྟོན་པ་ཡེ་ཤུ་འཁྲུངས་པའི་དུས་ཆེན་གྱི་མཛད་སྒོ་ཞིག་ལ་ཁོང་གི་སྐུ་ཟླ་ཇོརྗ་ཌབ་ལུ་བུ་ཤ་མཆོག་ཐོག་མར་མཇལ་འཕྲད་བྱུང་ཡོད་པ་དང་། དེ་རྗེས་འཁྲུངས་ས་བསྐྱོན་ནས་ད་བར་འདས་པའི་མི་ལོ་73་རིང་བུ་ཤ་གཟིམ་ཤག་ལ་ཨ་ཝ་དྲུག་བྱུང་བའི་ནང་ནས་དེང་སྐབས་སྲིད་འཛིན་ཟུར་པ་ཇོརྗ་ཌབ་ལུ་བུ་ཤ་མཆོག་གིས་གཙོས་པའི་ཨ་ཝ་ལྔ་འཚོ་བཞུགས་ཡོད་པ་རེད། ལྕམ་བྷར་བྷ་ར་དམ་པ་དེ་ཉིད་ནི་རྒྱུན་དུ་སྤྱི་དམངས་ཐོབ་ཐང་དང་བུད་མེད་ཀྱི་ཐོབ་ཐང་རྩོད་ལེན་པ་ཞིག་དང་། ལྷག་པར་དུ་སྤྱི་དམངས་ཀྱི་ཤེས་ཡོན་ཡར་རྒྱས་གཏོང་དགོས་ཐད་འབད་བརྩོན་ལྷུར་ལེན་གནང་མཁན་ཞིག་ལ་ངོས་འཛིན་ཞུ་གི་ཡོད་པ་དང་། ཁོང་ནི་བུ་ཤ་གཟིམ་ཤག་གཙོ་སྐྱོང་གནང་བའི་སྒོ་ནས་ཨ་ཝ་ཚོར་སྐུ་ན་ཆུང་དུས་ནས་སྤྱི་ཚོགས་ཞབས་ཞུའི་ལས་དོན་ཁག་གལ་ཆེ་ཡིན་པའི་སྐོར་ལ་རྒྱུས་མངའ་གནང་མཁན། རྗེས་སུ་ཡི་རངས་ཞུ་འོས་པའི་གང་ཟག་ཞིག་ལ་ངོས་འཛིན་ཞུ་གི་ཡོད་པ་རེད། དམ་པ་དེ་ཉིད་ལ་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་མཆོག་གིས་དབུས་པའི་སྲིད་འཛིན་ཟུར་པ་སྐུ་ཞབས་བིལ་ཁི་ལིན་ཊོན་དང་། སྲིད་འཛིན་ཟུར་པ་སྐུ་ཞབས་བྷ་རག་ཨོ་བྷ་མ་སྟངས་དཔྱལ་རྣམ་གཉིས་ནས་ཐུགས་གསོའི་འཚམས་འདྲི་ཕུལ་གནང་ཡོད་པ་རེད། དམ་པ་དེ་ཉིད་ཀྱི་སྐུ་ཟླ་ཇོརྗ་ཌབ་ལུ་བུ་ཤ་མཆོག་ཨ་མི་རི་ཀའི་སྲིད་འཛིན་གནང་བའི་སྐབས་སུ་བོད་མིའི་དབུ་ཁྲིད་༸གོང་ས་ཏཱ་ལའི་བླ་མ་མཆོག་ཨ་མི་རི་ཀའི་སྲིད་འཛིན་གྱི་ཕོ་བྲང་ནང་གདན་ཞུ་ཐོག་མ་དེ་གནང་ཡོད་པ་དང་། དེའི་རྗེས་ཁོང་གི་སྲས་ཇོརྗ་ཌབ་ལུ་བུ་ཤ་མཆོག་གི་སྐུ་དུས་སུ་༸གོང་ས་ཏཱ་ལའི་བླ་མ་མཆོག་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱི་གསེར་གྱི་གཟེངས་རྟགས་འབུལ་བཞེས་མཛད་པ་སོགས་༸གོང་ས་མཆོག་དང་བུ་ཤ་གཟིམ་ཤག་དབར་སྐུ་སྒེར་གྱི་གྲོགས་པོ་ཞིག་དང་ཐུགས་ཉེ་པོར་གྱུར་ཡོད་པ་རེད། ད་ལན་མ་ཡུམ་བྷར་བྷ་ར་བུ་ཤ་མཆོག་དགོངས་པ་རྫོགས་པའི་དུས་འདིར་༸གོང་ས་མཆོག་གིས་སྲིད་འཛིན་བུ་ཤ་མཆོག་ལ་ཐུགས་གསོའི་ཕྱག་བྲིས་ཤིག་གནང་ཡོད་པ་དེའི་ནང་། སྐུ་ཉིད་ཀྱི་མ་ཡུམ་མཆོག་འདས་གྲོངས་སུ་གྱུར་པའི་ཡིད་སྐྱོའི་གནས་ཚུལ་ཤེས་རྟོགས་བྱུང་བར་ངོས་ལ་བློ་ཕམ་བྱུང་། མྱ་ངན་གྱི་དུས་སྐབས་འདིར་ངོས་ཀྱིས་དམ་པ་ཁོང་གི་ཆེད་དུ་གསོལ་འདེབས་སྨོན་ལམ་ཞུ་བ་དང་སྦྲགས། སྐུ་ཉིད་དང་ཉིད་ཀྱི་ཡབ་ཇོརྗ་ཨེཆ་ཌབ་ལུ་བུ་ཤ་མཆོག་གིས་དབུས་པའི་ནང་མི་སྐུ་འཁོར་ལྷན་རྒྱས་ལ་གདུང་སེམས་མཉམ་སྐྱེད་དང་མྱ་ངན་གུས་འདུད་ཞུ་གི་ཡོད། དམ་པ་ཁོང་དགུང་ལོ་92་བར་འཚོ་བཞུགས་གནང་བ་འདི་ནི་ ཆེས་ངོ་མཚར་ཅན་ཞིག་ཡིན་པ་དང་། དམ་པ་དེ་ཉིད་འཚོ་བཞུགས་གནང་ཤུལ་གྱི་རིང་ལ་མི་ཚེ་དོན་དང་ལྡན་པ་ཞིག་བསྐྱལ་གནང་ཡོད་པ་དེར་རྗེས་སུ་ཡི་རང་དང་དགའ་བ་སྒོམ་ཆོག་པ་ཞིག་ཀྱང་རེད། དམ་པ་ཁོང་སྐུ་འཚོ་བཞུགས་གནང་ཤུལ་གྱི་རིང་ལ་ཨ་མི་རི་ཀའི་སྲིད་འཛིན་ལས་ཐོག་པ་ཞིག་གི་ལྕམ་སྐུ་གནང་མྱོང་ཡོད་པས་མ་ཟད། དེ་རྗེས་དམ་པ་ཁོང་གི་སྲས་ཡིན་པ་ཁྱེད་རང་ཨ་མི་རི་ཀའི་སྲིད་འཛིན་དུ་མང་མོས་འདེམས་ཐོན་བྱུང་ཡོད་རེད། དམ་པ་ཁོང་སྐུ་འཚོ་བཞུགས་གནང་ཤུལ་གྱི་རིང་ལ་ཨ་མི་རི་ཀའི་ནང་ལ་ཤེས་ཡོན་ཡར་རྒྱས་བཏང་གནང་རྒྱུར་འབད་བརྩོན་ཆེ་བསྐྱེད་གནང་པའི་རྗེས་འབྲས་བཟང་པོ་དེ་དག་ཡུན་རིང་གནས་ཐུབ་པ་ཞིག་རེད། རེད། ད་ད་ལྟ་ཅིག་ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཇོརྗ་ཌབ་ལུ་བུཤ་མཆོག་གི་ཡུམ་བྷར་བྷ་ར་བུཤ་མཆོག་ཏུ་དགོངས་པ་རྫོགས་པའི་གནས་ཚུལ་ཐོན་པའི་སྐབས་དེ་ལ་ཡང་ང་ཚོས་དེ་སྔ་བྱང་ཨ་མི་རི་ཀའི་དོན་གཅོད་གནང་མྱོང་ཡོད་མཁན་དང་། དེ་ཤག་ཨ་ནི་བོད་ཀྱི་ཐེབས་རྩ་ཁང་གི་འགན་འཛིན་སྐུ་ཞབས་བློ་བཟང་སྙན་གྲགས་ལགས་དུ་དོན་གཅོད་ཡིན་པའི་སྐབས་ལ་ཨ་རིའི་མངའ་སྡེ་ཊེག་སཱས་ལ་སྐུ་ཚབ་དོན་གཅོད་ཐོག་ནས་འདུག་སེ་ཆེད་བཅར་ཞུ་རྒྱུའི་གོ་སྐབས་བྱུང་ཡོད་རེད། ད་ག་ནང་བཞིན་གོང་ས་མཆོག་དང་ལྷན་དུ་འདུག་སེ་བཅར་རྒྱུའི་གོ་སྐབས་བྱུང་ཡོད་པ་སོང་ཙང་། ང་ཚོས་ཁོ་རང་ལ་ཡ་བུཤ་གཟིམ་ཤག་དང་གོང་ས་མཆོག་གི་འབྲེལ་བའི་ཐོག་ལ་བཀའ་འདྲི་ཞུ་གི་ཡིན། སྐུ་ངོ་ལ་དེ་རིང་བཀའ་འདྲི་ཞུ་ཡ་ལ་ཡ། ད་ལྟ་རྒྱལ་སྤྱིའི་གསར་ལམ་ཁག་ནང་གནས་ཚུལ་ཐོན་པ་ནང་བཞིན། སྲིད་འཛིན་ཟུར་པ་ཇོརྗ་ཌབ་ལུ་བུཤ་མཆོག་གི་ཡུམ་འདུག་སེ་དགོངས་པ་རྫོགས་འདུག་ག་ལ་ཁ་སང་། ལགས་རེད་པ་ལགས། བྱས་ཙང་སྐུ་ངོས་ང་རང་ཚོ་སྔོན་མ་བྱང་ཨ་མི་རི་ཀའི་དོན་གཅོད་གནང་བའི་སྐབས་སུ་ང་འདི་དྲན་གྱི་འདུག་གོང་ས་མཆོག་ལྷན་དུ་འདུག་སེ་ཕ་གིའི་ཨ་མི་རི་ཀའི་མངའ་སྡེ་ཊེག་སཱས་ལ་ཡ་བུཤ་གཟིམ་ཤག་ལ་འདུག་སེ་ཆེད་བཅར་ཞུས་པ་ཅིག་དྲན་གྱི་འདུག་སྐུ་ངོ་བྱས་ཙང་དེ་རིང་འདི་དང་འབྲེལ་བའི་ཐོག་ནས་བུཤ་པཱ་ལགས་ཡིན་ནའི་སྔོན་མ་གོང་ས་མཆོག་འདུག་སེ་ད་ཨ་རིའི་ཕོ་བྲང་དཀར་པོ་ལ་ཡ་སྲིད་འཛིན་དང་མཇལ་འཕྲད་གནང་མཁན་དང་པོ་དེ་རེད། སྐུ་ངོ་ཁོ་རང་ཚོ་གི་གཟིམ་ཤག་དང་གོང་ས་མཆོག་གི་འབྲེལ་བ་དེ་ག་འདྲ་རེད་བརྗོད་རེད། འདིའི་ཐོག་ལ་ཅིག་གསུང་རོགས་གནང་། ལགས་ལགས་སོ། ཐུགས་རྗེ་ཆེ་གནང་། སྤྱིར་བཏང་ད་ལྟ་གསུངས་པ་ནང་བཞིན་སྲིད་འཛིན་བུཤ་གི་ནང་མི་དང་སྐྱབས་མགོན་རིན་པོ་ཆེ་དབར་ལ་ཡང་འབྲེལ་ལམ་འདི་ག་ཚོད་ཧ་ལམ་ད་ཅིག་ཨ་རིའི་སྲིད་འཛིན་གཞན་དང་མ་འདྲ་བའི་གི་འབྲེལ་བ་དམ་ཟབ་ཞེ་པོ་ཅིག་ཡོད་པ་ཞིག་ལ་ཡ་ད་ཚང་མས་གི་ཡོངས་གྲགས་ར་ཆགས་བསྡད་ཀྱི་ཡོད་རེད། དེ་ནས་གསུངས་པ་ནང་བཞིན་ཐོག་མར་ད་ལྟ་ཨ་མི་རི་ཀ་སྲིད་འཛིན་སྐྱབས་མགོན་རིན་པོ་ཆེ་ལྷན་དུ་ཕོ་བྲང་དཀར་པོའི་ནང་ལ་མཇལ་འཕྲད་ཐོག་མ་གནང་མཁན་དེ་སྲིད་འཛིན་བུཤ་རྒན་པ་དེ་ཆགས་བསྡད་ཀྱི་ཡོད་རེད། 1990་ལོ་ལ་ཡ། ད་དེའི་ཐོག་ནས་ཨ་ནི་དེའི་རྗེས་ཀྱི་ད་སྲིད་འཛིན་རིམ་བྱོན་ཅིག་ཀི་ལིན་ཊོན་རེད། དེ་ག་ནང་བཞིན་ད་ལྟ་བུཤ་གཞོན་པ་རེད། སྲིད་འཛིན་ཨོ་བྷ་མ་རེད། ཚང་མས་ཀྱི་སྐྱབས་མགོན་རིན་པོ་ཆེ་ལ་ཡ་ཨ་ནི་ཕོ་བྲང་དཀར་པོའི་ནང་ལ་ཡ་ད་མཇལ་འཕྲད་ཐེངས་མང་པོ་གནང་བའི་གི་ད་དེ་འདྲའི་གི་ལོ་རྒྱུས་ལྡན་པའི་གི་བྱུང་བསྡད་ཡོད་རེད། ལྷག་པར་དུ་ད་སྲིད་འཛིན་བུཤ་གཞོན་པ་ལྟ་བུ་ཞིག་ཡིན་པ་ཡིན་ན། ཅིག་སྲིད་འཛིན་ད་འཁོད་མ་ཐག་2001་ལོ་ལ་ཡ་ཟླ་བ་ཁ་ཤས་ཤིག་ནང་ལ་ཡ་སྐྱབས་མགོན་རིན་པོ་ཆེ་མཉམ་དུ་ཡང་ཕོ་བྲང་དཀར་པོའི་ནང་ལ་ཡ་མཇལ་འཕྲད་གནང་ཐུབ་པ་འདུག་བྱུང་གནང་ཤག་དེ་དང་ཕྱོགས་མཚུངས་ཧ་ལམ་ཅིག་སྲིད་འཛིན་གནང་ཤུལ་རིང་ལ་ཡ་ཐེངས་བཞི་ཞིག་མཇལ་འཕྲད་གནང་བ་རེད། སྲིད་འཛིན་ཟུར་པ་ཆགས་པའི་སྐབས་ལ་ཡིན་པ་ཡིན་ནའི་ཐེངས་ཁ་ཤས་ཅིག་ཏུ་མཇལ་འཕྲད་གནང་ཐུབ་པ་བྱུང་ཤག་དང་དེ་ནས་གསུངས་པ་ནང་བཞིན་ད་ང་དོན་གཅོད་ཡིན་པའི་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེ་ད་སྲིད་འཛིན་ཟུར་པ་བུཤ་མཆོག་དང་མཇལ་འཕྲད་འདི་གཟིམ་ཁང་རང་ནང་ལ་ཡ་ཧ་ལམ་ད་ཕལ་ཆེར་2010་ཡིན་ས་ཡིན་བསམ་བསམ་སྟེ་མཇལ་འཕྲད་འདུག་གནང་བ་རེད། དེ་དུས་ཁོ་རང་དང་ཁོ་རང་ཡུམ་ཨ་ནི་བུ་མོ་ཚང་མ་མཉམ་དུ་མཇལ་འཕྲད་འདུག་བྱུང་བ་རེད། ལྷག་པར་དུ་ད་ད་ལྟ་སྲིད་འཛིན་བུཤ་གཞོན་པ་ལྟ་བུ་ཕྱིན་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ལྷན་དུ་མང་ཚོགས་ནང་ལ་ཡ་ད་མཇལ་འཕྲད་གནང་མཁན་གྱི་ཨ་མི་རི་ཀ་སྲིད་འཛིན་ཐེངས་དང་པོ་ཆགས་བསྡད་ཡོད་རེད། 2007་ལོ་ལ་ཡ། ཨ་ནི་དེ་དུས་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་གསེར་གྱི་གཟེངས་རྟགས་འདུག་འབུལ་བཞེས་གནང་བའི་གི་ད་ལོ་རྒྱུས་རང་བཞིན་ལྡན་པའི་གི་གནས་ཚུལ་འདུག་བྱུང་བསྡད་ཡོད་རེད། སོང་ཙང་དེ་ཙམ་དུ་ཚིག་མ་རེད་བསམ་གྱི་འདུག་སྤྱིར་བཏང་ཅིག་ད་སྐྱབས་མགོན་རིན་པོ་ཆེ་གི་བུཤ་གི་ནང་མི་ཡབ་དང་ཡུམ་རེད། དེ་ག་ནང་བཞིན་བུཤ་ཁོ་རང་གི་ནང་མི་རེད། ནང་མི་གཞན་པ་དཔེར་ན་ཆ་བཞག་ན་ཇེབ་བུཤ་ལྟ་བུ་ཕྱིན་པ་ཡིན་ནའི་དེ་འདྲའི་རྣམ་པ་འདི་བྱུང་བསྡད་ཡོད་རེད། ཕལ་ཆེར་2011་ལོ་ལ་ཡིན་ས་ཡོད། དེ་དུས་སྲིད་འཛིན་བུཤ་གི་ད་ལྟ་དཔེ་མཛོད་དབུ་འབྱེད་ཀྱི་མཛད་སྒོ་དེའི་ཐོག་ལ་ཡ་སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་གདན་ཞུ་གནང་བྱས་ཨ་ནི་ཕེབས་མ་ཐུབ་པའི་ཐོག་ནས་ང་དོན་གཅོད་ཡིན་པའི་སྐབས་ལ་ཡ་ཡང་ན་ཡིག་ཚང་ནས་རྒྱུགས་ས་ཞིག་ཏུ་བཀའ་ཕེབས་པ་རེད། དེའི་སྐབས་དེ་ཡ་ཕ་གི་ད་ཊེག་སཱས་ལ་ཕར་བཅར་བའི་སྐབས་དེ་ཡ་དཔེ་མཛོད་ཁང་ཆེན་པོ་དེ་གསར་རྒྱག་བྱེད་པའི་སྐབས་དེ་ཡ་དབུ་འབྱེད་ཀྱི་མཛད་སྒོའི་སྐབས་དེ་ཡ་དངོས་གནས་ཅིག་ག་ཚོད་ཅིག་ཡིད་འཕྲོག་པ་རང་བཞིན་གྱི་གནས་སྟངས་ཆགས་བསྡད་ཤག་སྐྱབས་མགོན་རིན་པོ་ཆེ་དང་སྲིད་འཛིན། སྲིད་འཛིན་སྐུ་ཟླ་ལྷན་རྒྱས་ལ་ཡ་སྐུ་པར་ཨ་ནི་སྒྲོན་བཞག་པ་དེ་འདྲའི་ཆེན་པོ་ཞེ་པོ་ཅིག་དེ་འདྲའི་ཚོགས་ཁང་མང་པོ་ནང་ལ་ཡ་མདུན་ཤོམ་གནང་བསྡད་པ་དང་དེ་འདྲའི་གི་གནས་ཚུལ་འདུག་བལྟས་པའི་སྐབས་ལ་ཡ་དངོས་གནས་ཅིག་འབྲེལ་ལམ་ག་ཚོད་གཏིང་ཟབ་པོ་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རྟོགས་ཐུབ་ཡ་ཅིག་ཆགས་བསྡད་ཤག་སྐབས་དེ་དུས་སྲིད་འཛིན་བུཤ་གི་ཡབ་དང་ཡུམ་གཉིས་ཀ་ཕེབས་ཤག་ ཕེབས་པའི་སྐབས་ཡ་ཁོ་རང་ཚོའི་གི་གསོལ་ལྕོག་ཡོད་ས་དེ་ལ་ཡ་སྐབས་དེ་དུས་ང་ཕར་བཅར་བྱས་བཅར་གྱི་གོ་སྐབས་བྱུང་སོང་། བཅར་བའི་སྐབས་དེ་ཡ་ཨ་ནི་བུ་ཤི་རྒན་པ་དང་ཁོ་རང་སྐུ་ཟླ་བར་བྷ་ར་བུ་ཤི་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཐོག་ནས་ཨ་ནི་འཚམས་འདྲི་ཡོད་ལབ་ཀྱི་འདུག་ཞུ་ཡ་གི་གོ་སྐབས་བྱུང་སོང་། སོང་ཙང་ད་ཕྱོགས་ཡོངས་ནས་བལྟས་པ་ཡིན་ན། སྲིད་འཛིན་བུ་ཤི་གི་ནང་མི་དང་སྐྱབས་མགོན་རིན་པོ་ཆེའི་དབར་ལ་ཡང་འབྲེལ་ལམ་འདི་ཐུགས་ཉེ་པོ་ཞེ་པོ་ཅིག་ཡོད་པ་དང་། ཨ་ནི་གཅིག་གཅིག་ལ་ཡང་གུས་བརྩི་ཆེན་པོ་ཡོད་པའི་དེ་འདྲའི་གི་གནས་སྟངས་ཅིག་རེད་ཞུ་ཡ་ཡིན། ལགས་ལགས་སོ། བཀའ་འདྲི་ཞུ་ཡ་གི་གོ་སྐབས་གནང་བར་ཐུགས་རྗེ་ཆེ་སྐུ་ངོ་། ལགས་ལགས་སོ། ཐུགས་རྗེ་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཐེངས་ཁེ་ན་ཌ་གི་གཞུང་ཚབ་ཁང་གིས་ནིའུ་ཡོག་གྲོང་ཁྱེར་ནང་རྒྱལ་སྤྱི་གི་འདེམས་དམངས་ཀྱི་བརྙན་རིས་ཀྱི་ཚོགས་འདུ་ཚོའི་གོ་སྒྲིག་བཟོས་ཡོད་པ་དེ་ན། རྒྱལ་སྤྱི་བོད་རང་བཙན་ཐད་ཀྱི་སློབ་ཕྲུག་ཚོའི་སྒྲིག་འཛུགས་ཀྱི་འགན་འཛིན་རྡོ་རྗེ་ཚེ་བརྟན་ལགས་དང་། སྒྲིག་འཛུགས་དེ་གི་ལས་འགུལ་འགན་འཛིན་ཨོ་རྒྱན་དབང་ཕྱུག་ལགས་གཉིས་ཀྱིས་རྒྱ་ནག་གིས་བཙན་བྱོལ་བཟོས་ཡོད་པའི་བོད་ཀྱི་སྐད་ཡིག་འཐབ་རྩོད་པ་བཀྲ་ཤིས་དབང་ཕྱུག་གི་གནད་དོན་སྐོར་གླེང་ཡོད་སྐོར་རིག་འཛིན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་རྒྱུ་དེ་ཡོད་འོས་ཀྱི་ཡིན། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ལ་རྟེན་གཞི་བྱས་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཆེད་ཁེ་ན་ཌའི་གཞུང་ཚབ་ལས་ཁང་གིས་གདོད་མའི་མི་རིགས་དང་འབྲེལ་བའི་གི་ཚོགས་འདུ་ཅིག་ད་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ལ་སྐོང་ཚོགས་བྱས་འདུག་ཚོགས་འདུ་འདིའི་ཐོག་ལ་བོད་རང་བཙན་སློབ་ཕྲུག་ཚོགས་པའི་འགན་འཛིན་རྡོ་རྗེ་ཚེ་བརྟན་ལགས་དང་ལས་འགུལ་འགན་འཛིན་ཨུ་རྒྱན་དབང་ཕྱུག་ལགས་གཉིས་མཉམ་ཞུགས་གནང་ནས། ད་བོད་ནང་གི་ད་ལྟའི་གནས་སྟངས་དང་། དེ་ག་ནང་བཞིན་རྒྱ་ནག་གཞུང་གི་འཛིན་བཟུང་བཀག་ཉར་དོ་དམ་འོག་ལ་ཡོད་པའི་བཀྲ་ཤིས་དབང་ཕྱུག་གི་གནད་དོན་སོགས་ཀྱི་ཐད་ལ་གླེང་སློང་གནང་ཡོད་ས་རེད། འདིའི་ཐད་ལ་རྡོ་རྗེ་ཚེ་བརྟན་ལགས་ལ་བཀའ་འདྲི་ཁག་ཅིག་ཞུ་གི། རྡོ་རྗེ་ཚེ་བརྟན་ལགས། དང་པོ་ཚོགས་འདུ་འདིའི་སྐོར་ལ་ངོ་སྤྲོད་ཞིག་གནང་དང་། འདི་དང་སྦྲགས་ནས་ཚོགས་འདུའི་སྐབས་སུ་རྣམ་པ་ཚོ་གིས་ད་དོན་དག་གཙོ་བོ་ག་རེ་ཐད་ལ་གཏམ་བཤད་གནང་ཡོད་རེད། ལགས་འོང་། ད་ད་ལྟ་ཚོགས་འདུ་འདི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ལ་བདུན་ཕྲག་གཉིས་རིང་ག་ལ་རེད། ད་ཁ་སང་ནས་འགོ་བཙུགས་བྱས་ཚེས་27བར་དུ་ལ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ད་འཛམ་བུ་གླིང་ནང་ལོགས་ལ་ད་མི་རིགས་དང་པོ་ལབ་ན་རེད། ད་ག་ནང་བཞིན་ད་ལྟ་གདོད་མའི་མི་རིགས་ཟེར་ན་ད་ཁོ་རང་ཚོའི་གི་རང་དབང་འཐབ་རྩོད་རེད། ཁོ་རང་ཚོའི་གི་ད་ས་ཆའི་བདག་དབང་རེད། ད་ག་ནང་བཞིན་ཁོར་ཡུག་རེད། ཨ་ནི་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་དམིགས་བསལ་ད་ལྟ་ཁོ་རང་ཚོའི་སྐད་ཡིག་སྲུང་སྐྱོབ་བྱེད་ཡ་དང་དེ་འདྲའི་ཐོག་ལ་ད་ཚོགས་འདུ་ནམ་རྒྱུན་ནས་ད་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཚོགས་ཀྱི་ཡོད་རེད། ད་ལན་ཚོགས་འདུ་འདི་ཚོགས་འདུ་ཐེངས་17པ་འདི་ཆགས་བསྡད་ཤག་ཨ་ནི་འདིའི་ཚོགས་འདུ་ནང་ལོགས་ལ་ད་སྤྱིར་བཏང་ཚོགས་འདུ་དངོས་གཞི་འདི་མཉམ་འབྲེལ་རྒྱལ་ཚོགས་ཁོ་རང་ཚོ་གི་ད་ལུང་པ་ཁོ་རང་ཚོ་འཐུས་ཚབ་ཚང་མ་འདུ་འཛོམས་ནས་ཚོགས་ཀྱི་ཡོད་རེད་དེ། འདི་དང་མཉམ་དུ་ལ་ད་ད་ལྟ་འདི་ཚོགས་འདུ་ཟུར་ལ་ཡང་ཚོགས་འདུ་འདི་འདྲའི་ཚོགས་ཡ་འདི་ད་ལྟ་ཁེ་ན་ཌ་གི་གཞུང་ཚབ་རེད། དེ་ནང་བཞིན་ད་ལྟ་བཀའ་མོལ་གནང་མཁན་ནང་ལོགས་ལ་ནིའུ་ཛི་ལན་དང་དེ་ནང་བཞིན་ཨ་ནི་ཨེ་ཁོ་ཌར་བཅས་དེ་འདྲའི་གི་ཁོང་ཚོ་འཐུས་ཚབ་མང་པོ་ཅིག་ད་གཙོ་བོ་ས་གནས་ག་བ་ག་ས་ནས་མི་མང་པོ་ཞེ་པོ་ཅིག་སླེབས་ཤག་མི་མང་ཕལ་ཆེར་འདུག་ས་ནས་300ལྷག་ཅིག་གི་འཐུས་མི་འཛོམས་པའི་ཚོགས་འདུ་ཅིག་རེད་ཤག་ད་འདིའི་ནང་ལོགས་ལ་ཁ་སང་ང་འདུག་བཅར་ཡ་བྱུང་སོང་། ད་གཙོ་བོ་དེ་ད་ཁོང་ཚོས་ད་ལྟའི་ཆ་ལ་ཨ་ནི་ཅིག་ད་ལྟའི་ད་དམིགས་བསལ་ཨ་མི་རི་ཀ་རེད། དེ་ག་ནང་བཞིན་ཁེ་ན་ཌ་དང་ཨོ་སི་ཀྲེ་ལི་ཡ་གཙོས་པའི་ད་ལུང་པ་མང་པོ་ཅིག་ནང་ལོགས་ལ་ད་ལྟ་མི་རིགས་དང་པོ་ལབ་ན་རེད། ཁོ་རང་ཚོ་ད་ཨིན་ཌི་ཇི་ནས་ལབ་ན་ད་ཁོ་རང་ཚོ་གདོད་མའི་མི་རིགས་ཀྱི་ཐོབ་ཐང་དང་རང་དབང་ཐོག་ལ་ལས་འགུལ་ཤུགས་ཆེན་པོ་འགྲོ་གི་ཡོད་རེད། འདིའི་གི་ཐོག་རང་དབང་ཐོབ་ཐང་རྩོད་ལེན་དེ་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ཤུགས་ཆེན་པོ་འགྲོ་བཞིན་པ་རེད། འདི་ཡིན་དུས་ད་འདིའི་གོ་སྐབས་ཟིན་བྱས་ད་ཁ་སང་ཕ་གིར་འགྲོ་ཡ་འདི་ད་ང་ཚོ་སྐད་ཆ་བཤད་ཀྱི་དུས་ཚོད་ཟེར་ན་ད་དྲི་བ་དྲིས་ལན་སྐབས་སུ་ལ་རག་པ་སྐབས་སུ་ལ་ད་བོད་འདི་ད་རྒྱ་ནག་དྲག་པོའི་སྲིད་གཞུང་གིས་བཙན་འཛུལ་བྱས་བྱས་ད་ལོ་ངོ་60རིང་ག་ལ་ཨ་ནི་མནར་གཅོད་དང་ད་ལྟའི་ཆ་ལ་ཨ་ནི་རྒྱ་མི་མི་འབོར་ཤུགས་ཆེན་པོ་སྤོས་བྱས་བོད་འདི་ཡང་ཅིག་གྲངས་ཉུང་མི་རིགས་ཀྱི་ཅིག་ངོ་བོ་ལ་འགྱུར་ཡ་གི་སྲིད་ཇུས་དེ་འདྲས་བསྟེན་གྱི་ཡོད་པ་དང་། འདིའི་གི་ཐོག་ནས་ང་རང་ཚོ་གི་རིག་གཞུང་དང་སྐད་ཡིག་རྩ་བརླག་འགྲོ་ཡ་གི་ཉེན་ཁ་ཡོང་གི་ཡོད་པ། ཨ་ནི་ལྷག་པར་དུ་ད་ལྟ་བཀྲ་ཤིས་དབང་ཕྱུག་གི་གནད་དོན་འདི་ཨ་ནི་ཁོ་རང་གི་སྐད་ཡིག་རང་དབང་འཐབ་རྩོད་བྱས་ཙང་ཁོ་རང་ད་ལྟ་བཙོན་ཁང་ནང་ལོགས་དཀའ་ངལ་འཕྲད་བསྡད་ཀྱི་ཡོད་པ་འདི་ཨ་ནི་ཅིག་ཨེ་ཤི་ཡ་ནང་ལོགས་ལ་ན་ད་བོད་ནང་ལོགས་ཀྱི་དཀའ་ངལ་ཅིག་འདུག་ཅིག་རྒྱ་ནག་ལ་འཕྲད་བཞིན་པ་འདི་ཨ་ནི་སོ་སོ་གི་འདུག་ཞུ་ཡ་བྱུང་སོང་། ཨ་ནི་འདི་མི་མང་པོ་ཞེ་པོ་ཅིག་འདུག་གོ་ཐུབ་སོང་བསམ་གྱི་འདུག་ལགས། རྡོ་རྗེ་ཚེ་བརྟན་ལགས། རྣམ་པ་ཚོ་ད་ལྟ་བཀའ་མོལ་གནང་སའི་གཏམ་བཤད་གནང་སའི་ཚོགས་འདུ་འདི་ལ་རྒྱལ་ཁབ་མང་ལོས་ཀྱི་འཐུས་མི་ཕེབས་ཡོད་རེད་པས། ཨ་ནི་འདི་དང་སྦྲགས་ནས་ད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལྷག་པར་དུ་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནད་དོན་འདི་འབུར་དུ་བཏོན་ནས་རྣམ་པ་ཚོ་གིས་གཏམ་བཤད་གནང་ཡོད་ས་རེད། འདི་བྱེད་དུས་ཙམ་པ་རྣམ་པ་ཚོ་གི་གཏམ་བཤད་དེ་ལ་ཡང་ཅིག་ཚོགས་འདུ་ནང་ལ་མཉམ་ཞུགས་བྱེད་མཁན་གཞན་པ་ཚོ་གིས་དོ་སྣང་འདྲ་ཅིག་ག་འདྲ་གནང་གི་འདུག་ལགས་འོང་། ད་ད་ལྟ་འདི་ནང་ལོགས་ལ་གཙོ་བོ་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་རེད། ད་ལྟ་ཨ་མི་རི་ཀ་ནང་ལོགས་ལ་འདུག་ཅིག་འདི་འདྲའི་གནད་དོན་ཐོག་ལ་ཉེ་ཆར་ད་ལས་འགུལ་མང་པོ་ཞིག་འགྲོ་གི་ཡོད་རེད། གཙོ་བོ་གལ་ཆེ་ཤོས་འདི་ད་བཟོ་གྲྭ་ལབ་ན་རེད། དེ་ག་ནང་བཞིན་ད་འདི་ད་ལྟ་ལྟེ་གནས་ཁང་ཆེན་པོ་ད་བཟོ་གྲྭ་གཙོ་བོ་གི་ད་ཁོར་ཡུག་གི་ཐོག་ནས་ཨ་ནི་མི་མང་གི་ས་ཆ་འཕྲོག་ཡ་དང་འདི་འདྲའི་དཀའ་ངལ་ཤུགས་ཆེན་པོ་འཕྲད་ཀྱི་ཡོད། དེ་ནང་བཞིན་ཁེ་ན་ཌ་རེད། དེ་ཡིན་དུས་ད་མང་ཆེ་ཅིག་ད་ཁེ་ན་ཌ་ཨོ་སི་ཀྲེ་ལི་ཡ་གཙོས་པའི་ཨ་མི་རི་ཀ་གཙོས་པའི་འདི་འདྲའི་ཐོག་ལ་བགྲོ་གླེང་ཤུགས་ཆེ་ཅིག་འགྲོ་སོང་བསམ་གྱི་འདུག་དེ་ནང་བཞིན་ད་ཕ་གིའི་ནང་ལོགས་ལ་ ད་བཅར་མཁན་ད་ལུང་པ་ག་ས་ནས་བཅར་ཡོད་མེད་ལ་འདུག་འདུག་ཅིག་ཚོད་དཔག་ཐིག་ཡ་དེ་དཀའ་ལས་ཁག་པོ་ཞིག་འདུག་ཡིན་ན་ཡང་ཁོ་རང་ཚོ་འཐུས་མི་ད་ཁྱོན་བསྡོམས་བྱས་300་ལྷག་ཅིག་འདུག་བཅར་ཤག་ད་འདི་ས་གནས་མང་པོ་ཅིག་ནས་རེད་ཤག་ད་ཡིན་ན་ཡང་ཕ་གིའི་གཏམ་བཤད་གནང་མཁན་ནང་ལོགས་ལ་ད་གོང་དུ་ཞུས་པ་ནང་བཞིན་རེད། ད་ལྟ་ཨ་ནི་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་གདོད་མའི་མི་རིགས་ཀྱི་ད་ག་ལ་རེད་དེ་ཚོགས་ཆུང་གི་ད་ཁོ་རང་ཚོ་འཐུས་ཚབ་རེད། དེ་ག་ནང་བཞིན་ཡུ་ནེ་སི་ཀོ་ནས་འཐུས་ཚབ་རེད། ཨ་ནི་ནིའུ་ཛི་ལན་དང་ཨོ་སི་ཀྲོ་ལི་ཡ་བྱས། དེ་ནི་ཁེ་ན་ཌ་གི་ད་ཁེ་ན་ཌ་གི་ནས་ཁོ་རང་ཚོ་ད་ལྟ་བློན་ཆེན་ཟེར་ན་ད་ག་ལ་རེད། ཁོ་རང་ཚོ་གི་ད་ལྟ་གདོད་མའི་གི་ད་མི་རིགས་ཀྱི་ཐོབ་ཐང་གི་ད་སྡེ་ཚན་གྱི་ཁོ་རང་ཚོ་གི་ད་འགན་འཛིན་དེ་བློན་ཆེན་དེ་ཁོ་རང་ཕེབས་ཤག་འདི་ཡིན་དུས་ད་གོ་སྐབས་འདི་ཟིན་བྱས་ད་བོད་ནང་ལོགས་ཀྱི་གནས་སྟངས་འདི་ཅིག་ཞུ་ཡས་འདི་ངས་གལ་ཆེན་པོ་མཐོང་སོང་། ངས་འདི་སྐད་ཆ་བཤད་ཚར་བའི་རྗེས་ལ་ཨ་ནི་མི་ཁ་ཤས་ཅིག་ང་ལ་འདུག་ཐད་ཀར་འདུག་བཅར་བྱས། ཨ་ནི་ཁོང་ཚོ་ཧ་གོ་མ་སོང་། བོད་ནང་ལོགས་ཀྱི་དཀའ་ངལ་ག་འདྲ་འཕྲད་ཀྱི་ཡོད་མེད་དོ་སྣང་བྱས་སོང་། དེ་ནང་བཞིན་ད་ལྟ་ཚོགས་འདུ་འདིའི་ཐོག་ནས་ད་འདིའི་གི་འཐབ་རྩོད་འདི་ད་ལྟ་ཤུགས་ཆེན་པོ་འགྲོ་གི་ཡོད་རེད། ད་ལོ་མང་རིང་ལ་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ད་ལྟ་མི་རིགས་ཁོ་རང་ཚོའི་གི་ཐོབ་ཐང་འདི་ཆེད་དུ་སྡིངས་ཆ་ཅིག་རྩོད་དགོས་རེད། འདིའི་རྩོད་པའི་ཐོག་ནས་ད་རྗེས་མ་ལོ་རྗེས་མ་འདི་2019་འདི་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ད་ཡུ་ནེ་སི་ཀོ་གི་སྣེ་ཁྲིད་པའི་ཐོག་ནས་སྐད་ཡིག་གི་ཨ་ནི་སྲུང་སྐྱོབ་ཀྱི་ཨ་ནི་ལོ་ཡིན་ལབ་ནས་ཁོ་རང་ཚོ་ལས་འགུལ་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་ཡ་དང་། དེའི་གི་ལས་འགུལ་གྱི་ཨ་ནི་འཆར་གཞི་ཞེ་པོ་ཅིག་བཀོད་ནས་ཁོ་རང་ཚོ་གསུང་གི་འདུག་དེ་ཡིན་དུས་འདི་གསུང་བ་དང་མཉམ་དུ་ལ་ཨ་ནི་ང་ཚོ་གི་ད་བོད་ནང་ལོགས་སྐད་ཡིག་གི་སྲུང་སྐྱོབ་ག་འདྲས་བྱེད་ཀྱི་ཡོད་མེད་དང་། དེ་ང་རང་ཚོ་གི་བོད་མི་ཚོའི་གི་འཐབ་རྩོད་ག་འདྲས་བྱེད་ཀྱི་ཡོད་མེད། རྒྱ་ནག་གི་སྲིད་བྱུས་དེ་ལ་ག་འདྲས་བཏང་གི་ཡོད་མེད། ཅིག་སྲིད་བྱུས་ངན་པ་ག་འདྲས་བཏིང་གི་ཡོད་མེད་འདི་ཐོག་ལ་ཨ་ནི་ཞུ་ཡས་བྱུང་སོང་། དེ་སོང་ཙང་ད་ཏན་ཏན་ད་མཉམ་འབྲེལ་རྒྱལ་ཚོགས་ནང་ལ་སྤྱིར་བཏང་ཚོགས་འདུ་མང་པོ་ཞེ་པོ་ཅིག་ཚོགས་ཀྱི་རེད། སྐབས་རེ་ང་ཚོ་འབྲེལ་བ་ཡོད་པ་དང་སྐབས་རེ་འབྲེལ་བ་མེད་པ་དེ་འདྲས་མང་པོ་ཅིག་ཡོང་སྲིད་ཀྱི་རེད། ད་ལྟའི་ཚོགས་འདུ་འདི་ཡང་གོ་སྐབས་ཏན་ཏན་ལེན་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་འདི་ནང་ལོགས་ལ་དམིགས་བསལ་ད་ལྟ་མང་པོ་ཅིག་ད་ལྟ་ཁོ་རང་ཚོགས་བཅར་བ་མང་པོ་ཞིག་ད་ཡང་ཁོ་རང་ཚོ་དེ་འདྲས་བྱས་ནས་ལུང་པ་ཤོར་ཕྱོགས་དང་དཀའ་ངལ་འཕྲད་ཕྱོགས་དང་། ཨ་ནི་ཁོ་རང་ཚོ་རང་ཐག་རང་གཅོད་ཐོག་ལ་རྩོད་ལེན་བྱེད་ཡ་དང་དེ་འདྲའི་ཐོག་ལ་བགྲོ་གླེང་ག་ལ་གང་འཚམ་སླེབས་སོང་། དེ་སོང་ཙང་ང་ཚོའི་ངོས་ནས་བོད་དོན་གནད་དོན་དེ་ཞུ་ཡ་རག་པ་དེ་ཅིག་དོན་དག་ཅིག་ག་ཚིག་ལ་ཕ་གིའི་ད་ཚོགས་འདུ་ཁོ་རང་ནང་ལོགས་ལ་དེ་སྲིད་གྲུབ་པ་བྱུང་སོང་བསམ་གྱི་ཡོད་ལགས། རེད། ད་ལྟ་གོང་ལ་འདི་འདྲ་ཅིག་གསུངས་སོང་། མཉམ་འབྲེལ་རྒྱལ་ཚོགས་རང་གིས་ད་གདོད་མའི་མི་རིགས་ཀྱི་ཐད་ལ་ཚོགས་འདུ་གང་ལྟར་ཅིག་རྒྱ་ཆེན་པོ་ཅིག་ཡང་ད་ལྟའི་ཆ་ལ་ཚོགས་བཞིན་པ་ཅིག་ཆགས་བསྡད་ཀྱི་ཡོད་ས་རེད། ད་ལྟ་རྣམ་པ་ཚོ་གིས་གཏམ་བཤད་གནང་ས་དེ་ཁེ་ན་ཌའི་གཞུང་ཚབ་ལས་ཁང་གིས་གོ་སྒྲིག་བྱས་པའི་གདོད་མའི་མི་རིགས་ཀྱི་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུ་གི་ཟུར་ལ་ཅིག་གི་སྐོང་ཚོགས་བྱས་པ་ཅིག་གི་གླེང་སྟེགས་ལ་རྣམ་པ་ཚོ་གིས་གཏམ་བཤད་གནང་ཡོད་རེད། རྒྱལ་ཚོགས་ཀྱིས་སྐོང་ཚོགས་བྱས་པའི་གི་ཚོགས་འདུ་འདིའི་ཐོག་ལ་རྣམ་པ་ཚོ་ཕེབས་ཡས་བྱུང་སོང་བས། གཏམ་བཤད་གནང་ཡས་གོ་སྐབས་བྱུང་ཡོད་ན། ལགས། ད་ད་ལྟ་འདི་ང་ཚོ་ཚོགས་འདུ་འདི་ད་ལྟ་རྒྱལ་ཚོགས་ཚོགས་འདུ་དངོས་གཞི་འདི་རང་མ་ཚོགས་གོང་གི་ཚོགས་འདུ་འདི་ཆགས་བསྡད་ཀྱི་ཡོད་རེད། དེ་ཚོགས་ཚར་བའི་རྗེས་ལ་ཨ་ནི་རྒྱལ་ཚོགས་ཀྱི་ཚོགས་འདུ་དེ་སྐོང་ད་ལྟ་ཚོགས་རྒྱུ་རེད་བ། འགོ་བཙུགས་རྒྱུ་རེད་བ། འགོ་བཙུགས་ཚར་རེད། འགོ་བཙུགས་ཚར་རེད། ཚོགས་འདུ་ད་ཁ་སང་ནས་འགོ་བཙུགས་རེད་བ། ཡིན་ན་ཡང་ད་ཁོང་ཚོའི་ཚོགས་འདུ་གི་བང་རིམ་ཐོག་ནས་ང་ཚོ་ད་ལྟ་ཚོགས་འདུ་དེ་ཚོགས་ཚར་བ་དང་། ཡང་འདི་རྗེས་ནས་ཡང་ཁོང་ཚོ་ཚོགས་འདུ་མུ་མཐུད་ནས་ལས་རིམ་ད་ལྟ་རྒྱལ་ཚོགས་ཀྱི་ཚོགས་འདུ་འདི་ནང་ལོགས་ལ་སོ་སོ་མཉམ་ཞུགས་བྱུང་ཡང་བྱུང་སོང་། དེ་ནང་བཞིན་ད་ལྟ་རྒྱལ་ཚོགས་ཀྱི་ད་ཚོགས་འདུ་ནང་ལོགས་ལ་ཤུགས་ཆེ་དེ་ད་རྒྱལ་ཁབ་སོ་སོ་གི་འཐུས་མི་སྐད་ཆ་བཤད་ཀྱི་རེད་བ། ཡིན་ན་ཡང་ད་ལྟ་ང་ཚོའི་གི་ཚོགས་འདུ་འདི་ལ་ཁོ་རང་ཚོ་གི་ཡང་དམིགས་བསལ་འདི་ནང་ལ་བཀའ་མོལ་གནང་མཁན་གྱི་ད་སྔོན་མ་ད་ལྟ་གྲོས་ཚོགས་འཐུས་མི་དེ་འདྲའི་ཟུར་པ་དེ་འདྲ་འདུག་ད་ལུང་པའི་གི་འཐུས་ཚབ་མང་པོ་ཅིག་ག་རེ་གསུངས་ཟེར་ན། ང་ཚོའི་གི་ད་ལྟ་ཚོགས་འདུ་ང་ད་ལྟ་བཅར་བྱས་སྐད་ཆ་བཤད་འདིའི་ཚོགས་འདུ་འདི་སྤྱིར་བཏང་ཟུར་ཚོགས་རེད་ཟེར་ལབ་ནས་གསུང་གི་ཡོད་རེད་དེ། འདི་ཟུར་ཚོགས་གསུང་རྒྱུ་མི་འདུག་འདི་དམིགས་བསལ་ཚོགས་འདུ་ཡིན་ལབ་ནས་གསུང་དགོས་ཀྱི་འདུག་གང་ཡིན་ཟེར་ན་རྒྱལ་ཚོགས་ནང་ལོགས་ལ་ད་རྒྱལ་ཁབ་ཀྱི་འཐུས་མི་སྐད་ཆ་བཤད་པའི་སྐབས་སུ་ལ་ཁོ་རང་ཚོ་གི་མི་མང་གི་མགྲིན་ཚབ་པ་ཡག་པོ་བྱེད་ཐུབ་ཀྱི་མི་འདུག་དེ་སོང་ཙང་ཟུར་ཚོགས་འདི་ཚོ་དཔེ་མི་སྲིད་གལ་ཆེན་པོ་ཡིན་ལབ་བྱས། ད་སྔོན་མ་འགོ་བཙུགས་དུས་ད་མི་ཉུང་ཉུང་ཡོད་ས་རེད་དེ། ད་ལྟའི་ཆ་ལ་ཨ་ནི་མི་300་ལྷག་ཙམ་ཅིག་འཛོམས་ཐུབ་པ་འདི་ཨ་ནི་ཁོང་ཚོ་གི་དཔེ་མི་སྲིད་གལ་ཆེན་པོ་ཅིག་ཡིན་པ་དང་། ཨ་ནི་འདིའི་གི་ཐོག་ནས་ཨ་ནི་ཅིག་ག་ཚིག་རེད། ད་ལྟ་ཁོ་རང་ཚོ་གི་ཚོགས་འདུ་དངོས་གཞི་ནང་ལོགས་ལ་ད་བཀའ་མོལ་ག་རེ་གནང་བ། ཟུར་ཚོགས་འདི་ཚོ་གི་བཀའ་མོལ་འདི་ཚོ་ཡ་ཅིག་ནུས་ཤུགས་སླེབས་ཡ་དང་ཁོང་ཚོ་གི་འདི་གལ་ཆེན་པོ་འདུག་བརྩི་གི་འདུག་ལགས་སོ། ཐུགས་རྗེ་ཆེ་གནང་། དུས་ཚོད་གནང་བར་ཐུགས་རྗེ་ཆེ་ཞུ། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་རྒྱལ་སྤྱི་གི་ཆོས་དད་རང་དབང་ལྷན་ཁང་གིས་རྒྱལ་སྤྱི་གི་ཆོས་དད་རང་དབང་ཐད་ཚོགས་འདུ་ཞིག་བསྐོང་བར་ལྷན་ཁང་དེ་བཙུགས་པ་ལོ་20་འཁོར་བའི་ཉིན་མོ་སྲུང་བརྩི་གི་ཡོད་སྐོར་དཔལ་མོ་མཁས་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་རྒྱུ་དེ་ཡོད་འོས་ཀྱི་ཡིན། འདི་ཨ་མི་རི་ཀའི་VOA་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀའི་གྲོས་ཚོགས་ཀྱིས་རྒྱལ་སྤྱིའི་ཆོས་དད་རང་དབང་གི་ཁྲིམས་གཞི་གཅིག་1998་ལོ་ལ་ཡང་གཏན་འབེབས་གནང་བྱས། དེ་ནས་རྒྱལ་སྤྱིའི་ཐོག་གི་ཆོས་དད་རང་དབང་གི་གནས་སྟངས་ཀྱི་ཐད་ལ་ཡང་ཞིབ་འཇུག་གནང་རྒྱུའི་འགན་འཁུར་ཡོད་པའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཞེས་པ་ཅིག་བཙུགས་གནང་ཡོད་པ་སོང་ཙང་། གཟའ་ལྷག་པའི་ཉིན་འདི་ག་རྒྱལ་ས་ཝ་ཤིང་ཏོན་གྱི་ནང་ལ་ཡང་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱིས་ལྷན་ཚོགས་དེ་དབུ་བརྙེས་ནས་ལོ་20་འཁོར་བར་དྲན་གསོའི་ཚོགས་འདུ་ཞིག་གནང་བཞག་ལྷན་ཚོགས་དེ་ འགན་འཛིན་གྱི་ཁོངས་ལ་བོད་མི་སྐུ་ཞབས་བསྟན་འཛིན་རྡོ་རྗེ་ལགས་ཡང་ཡོད་རེད། བྱས་ཙང་ང་ཚོས་ད་ལྟ་སྐུ་ཞབས་བསྟན་འཛིན་རྡོ་རྗེ་ལགས་ལ་ཡང་དེ་ཚོའི་སྐོར་བཀའ་མོལ་ཞུ་གི་ཡིན། བསྟན་འཛིན་རྡོ་རྗེ་ལགས་བཀྲ་ཤིས་བདེ་ལེགས། ང་རང་ཚོ་ད་རིང་ཚོགས་འདུ་གྲུབ་རྗེས་ད་ལོས་ཨན་ཇེ་ལེས་ལ་ཡ་ཕེབས་ཀྱི་ཡོད་ཅེས་བཅས་གསུང་གི་འདུག་ཨ་ནི་ད་ལྟ་གནམ་ཐང་ནས་ང་ཚོ་ལ་ཡ་བཀའ་མོལ་གནང་གི་ཡོད་རེད། ཐུགས་རྗེ་ཆེ། ཨ་ནི་ད་ངས་བཀའ་འདྲི་ཞུ་ཡ་དང་པོ་དེ་ལ་ཡ་གཅིག་ད་ད་རིང་དེ་ཝ་ཤིང་ཏོན་གྱི་ནང་ཚོགས་པའི་ང་རང་ཚོའི་ཚོགས་འདུ་དེ་ག་འདྲ་ཅིག་རེད། དེ་སུས་གོ་སྒྲིག་གནང་བ་ཡིན་ན་ལགས། ལགས་ལགས་སོ། བཀྲ་ཤིས་བདེ་ལེགས། ལགས་ལགས་སོ། ལགས་རེད། ད་དེ་རིང་ང་ཚོ་དེ་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་རེད་བ། United States Commission on International Religious Freedom གིས་གོ་སྒྲིག་ཞུས་པ་རེད། ད་ང་ཚོ་འདི་ལོ་20་འཁོར་བ་གི་དུས་དྲན་རེད་ལ་རེད་བ། འདི་དང་སྟབས་བསྟུན་བྱས་ང་ཚོའི་ཚོགས་འདུ་གལ་ཆེན་པོ་ཞིག་གོ་སྒྲིག་ཞུས། ད་ང་འདི་བཅར་དགོས་ཡ་དེ་ཨ་ནི་བོད་དང་རྒྱ་ནག་ནང་ལ་ཡ་བསམ་བློའི་རང་དབང་མེད་པའི་བཙོན་པའི་སྐོར་ལ་གཏམ་བཤད་ཞུ་གར་བཅར་བ་རེད་བ། བོད་དང་རྒྱ་ནག་ནང་ལ་ཟེར་ནི་བསམ་བློའི་རང་དབང་མེད་པའི་བཙོན་པ་མང་པོ་ཡོད་རེད། Prisoners of Conscience རེད། ད་གཙོ་ཆེ་རེད་བ་དེ་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ལ་རེད་བ། ད་95་ནས་བྱས་གར་སོང་ཆ་མེད་རེད། ད་ལྟ་ང་ཚོའི་གནས་ཚུལ་ཧ་གོ་གི་ཡོད་མ་རེད། པཎ་ཆེན་རིན་པོ་ཆེ་གི་སྐུ་ཁམས་དང་གནད་དོན་སྐོར་ད་ག་ནང་བཞིན་ཨ་ནི་བྱུང་ན་ཉེས་མེད་ཉེས་འཛུགས་ཇི་ལྟར་གློད་གྲོལ་བཏང་དགོས་ཡ་གི་འདི་སྐྱབས་འཇུག་ཞུ་དགོས་རེད་བ། ད་ད་ག་ནང་བཞིན་ངའི་ལས་རོགས་ཤིག་བཅར་མ་ཚུགས་ཙང་ད་ལྟ་ཤིན་ཅང་ནང་ལ་ཡ་གུལ་མེར་ཨི་མན་ཟེར་མཁན་གྱི་ཨ་ཅག་ལགས་ཤིག་ཡོད་རེད། ད་མོ་རང་ལ་ཡང་ཉེས་མེད་ཉེས་འཛུགས་བྱས་ནས་ཨ་ནི་སྤྱི་དོན་གྱི་ལས་ཀ་བྱས་པ་ཡིན་ནའི་རྒྱལ་ཁབ་ཁ་བྲལ་རིང་ལུགས་རེད་ཞེས་ཡང་མོ་ལ་ཉེས་ཆད་མང་པོ་བཏང་བ་རེད། དེ་ལྟར་བཙོན་པ་འདི་ལ་སོགས་པ་ཚང་མ་ལོ་ཨ་ནི་ག་སོང་མ་གློད་གྲོལ་བཏང་དགོས་འདུག་ཟེར་ལབ། ད་སྙིང་དོན་ཞུས་ན་འདི་འདྲ་ཞུས་པ་ལགས། སྐུ་ཞབས་བསྟན་འཛིན་རྡོ་རྗེ་ལགས་ཀྱིས་ང་ཚོར་གཞི་རྐང་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་དེ་ནི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་གི་ཆ་ཤས་གལ་ཆེན་ཆོས་དད་རང་དབང་གི་གནས་སྟངས་ལ་རྟོག་ཞིབ་བྱ་རྒྱུའི་ཆེད་དུ་བཙུགས་པ་ཞིག་ཡིན་པ་དང་། རང་ཉིད་ལ་ཆ་མཚོན་པ་ཡིན་ན། ལྷན་ཚོགས་འདིའི་འགན་འཛིན་གྱི་གྲས་སུ་ཡོད་པའི་བོད་མི་ཞིག་ཡིན་པའི་ཆ་ནས། ད་རེས་ཀྱི་ཚོགས་འདུ་འདི་ལྟ་བུ་དུས་ཚོད་དང་གོ་སྐབས་ནམ་བྱུང་ལ། ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་གནད་དོན་གྱིས་གཙོས་པའི་བོད་མིའི་ཆོས་དད་རང་དབང་གི་གནད་དོན་གྱི་ཐད་ལ་དམིགས་བསལ་འགན་འཁུར་བླངས་ཏེ་གཏམ་བཤད་སྤེལ་གྱི་ཡོད་ཅེས་གསུངས་ཀྱི་འདུག་ཡང་དེ་དང་འབྲེལ་ནས་ཁོང་གིས། ལགས། ད་ང་ག་རེ་ཟེར་དགོས་རེད། གོ་སྐབས་ནམ་བྱུང་དང་ལྷག་པར་དུ་ད་དམིགས་བསལ་གྱི་གོ་སྐབས་འདི་འདྲ་བསྟུན་བྱས་ད་པཎ་ཆེན་རིན་པོ་ཆེ་ཁོང་དང་བོད་ནང་སྤྱི་ཡོངས་ཀྱི་ཆོས་དད་རང་དབང་གནད་དོན་དང་པཎ་ཆེན་རིན་པོ་ཆེ་ལ་སོགས་པ་ད་འགྲོ་བ་མིའི་ཐོབ་ཐང་དང་དེའི་ཐོག་ལ་ངས་གཏམ་བཤད་ཞུ་གི་ཡོད་པ། ད་དེ་རིང་ཡང་བསྐྱར་གཅིག་བྱེད་དུས་བློ་ཕམ་ཅིག་རེད། ན་ནིང་གཏམ་བཤད་ཅིག་ད་ག་ཞུས་ཡོད་རེད། བྱས་ཙང་ཨ་ནི་ཡིན་ནའི་ད་ག་སོགས་ཡང་དེ་རིང་ང་ཚོ་འདིར་མི་འདུ་འཛོམས་ཆེན་པོ་འདུག་ང་མི་སྣ་གལ་ཆེ་དེ་འདྲས་གྲོས་ཚོགས་ཀྱི་འཐུས་མི་འདུག་ལ་རེད་བ། བྱས་ཙང་དེ་ག་དེ་ཚང་མ་ལོག་ལ་ཡ་སྙན་སྒྲོན་ཞུས་བྱས། བྱས་ཙང་ཨ་ནི་འདི་ག་སོགས་ད་པཎ་ཆེན་རིན་པོ་ཆེ་སྐོར་ལ་ཡིན་ན་ད་དེང་སང་ང་ཚོའི་འཕྲུལ་ཆས་མང་པོ་ཡོད་རེད། རྒྱ་མིས་ཟེར་ན་བས་ཨ་ནི་ག་ས་པཎ་ཆེན་རིན་པོ་ཆེ་ཨ་ནི་བས་ཁ་ཁུ་སིམ་པོ་བཞུགས་དགོས་ཀྱི་འདུག་གནོད་སྐྱེལ་གི་མ་ཟེར་བ་འདི་འདྲའི་སྐད་ཆ་མ་རེད། པཎ་ཆེན་རིན་པོ་ཆེ་སྐོར་ལ་ཡ་དེང་སང་འཕྲུལ་ཆས་མང་པོ་རེད། ད་ཨིན་ཇིའི་ཐོག་ཞུས་ན་བི་ཌི་ཡོ་གྷ་ར་ཕིག་ཨེ་བི་ཌེན་སི་ཟེར་གི་རེད་བ། གཟུགས་མཐོང་བརྙན་འཕྲིན་གྱི་ཐོག་ནས་ང་ཚོས་ཨ་རེ་མཇལ་ཐུབ་པ་ཅིག་བཟོས་པ་ཡིན་ན་བློ་བདེ་པོ་ཡོང་གི་རེད་བ། འདི་ལ་སོགས་པ་ཐོག་ནས་ང་ཚོས་འདི་དགོས་ཀྱི་འདུག་ཟེར། ཨ་ནི་བྱུང་བ་ཡིན་ན་ཉེས་མེད་ཉེས་འཛུགས་བྱས་པཎ་ཆེན་རིན་པོ་ཆེ་ཨ་ནི་མྱུར་དུ་མར་གློད་གྲོལ་རང་དབང་སྤྲད་དགོས་འདུག་ཟེར་ང་ཚོས་འདི་ཞུ་དགོས་རེད་ལགས། ལགས་ལགས། ཨ་ནི་ང་རང་ཚོས་ད་ག་སོགས་རེད། ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་གི་ལྷན་ཚོགས་འདི་ད་ག་སོགས་རེད། ད་འཛམ་གླིང་སྤྱིའི་གི་ད་ཆོས་དད་རང་དབང་གནས་སྟངས་ཐོག་ལ་ཡ་འདུག་བྱས་ཞིབ་འཇུག་གནང་གི་ཡོད་རེད། ད་ང་རང་ཚོ་ལ་ཆ་མཚོན་པ་ཡིན་ན་ཅིག་ལྷག་པར་དུ་བོད་ནང་གི་ད་ཆོས་དད་རང་དབང་གནས་སྟངས་ཐོག་ལ་ཡ་འདུག་བྱས་བྱས་དམིགས་བསལ་ཐུགས་ཁུར་འདུག་བྱས་བྱས་བཞེས་གནང་གི་ཡོད་རེད། བྱས་ཙང་ང་རང་ཚོའི་ངོས་ནས་བྱས་པ་ཡིན་ན་ཅིག་ད་བོད་སྤྱི་ཡོངས་ཀྱི་ཆོས་དད་རང་དབང་གི་གནས་སྟངས་འདི་ག་འདྲ་ཅིག་འདུག་དགོངས་ཀྱི་འདུག་ལགས་རེད། ད་སྤྱིར་བཏང་རྒྱ་ནག་གི་ནང་སྤྱི་ཡོངས་ལ་ཡ་བོད་ཐེ་བའི་ཅིག་ཆོས་དད་རང་དབང་གནད་དོན་གྱི་ལོ་རེ་ལོ་རེ་བཞིན་ཚབས་ཆེ་རུ་འགྲོ་གི་འདུག་ཨང་། དེ་འདྲའི་སོང་ཙང་ང་ཚོའི་ལྷན་ཚོགས་ཐོག་ནས་རེད། ད་ག་ནང་བཞིན་ཨ་ནི་ཨ་རིའི་གི་སི་ཊེཊ་ཌི་པཱར་ཊི་མེན་ཊི་རེད་བ། ཀྱི་ཁང་ཚང་མ་ལོག་ནས་ཨ་ནི་ཚབས་ཆེ་ཤོས་ཀྱི་country of particular concern ཟེར་གི་རེད་བ། བློ་འཚབ་ཆེ་ཤོས་ཀྱི་རྒྱལ་ཁབ་དེ་ལ་ཡ་ང་ཚོ་གི་སྙན་ཐོ་འདི་ཕུལ་གི་ཡོད་རེད། བྱས་ཙང་ད་གཙོ་བོ་ཆེ་བོ་བྱས་མིན་ན་ང་ཚོའི་ལྷན་ཚོགས་འདྲ་བོ་བྱས་ན་ཕྱོགས་སྒྲིག་སྤངས་པའི་གི་ལྷན་ཚོགས་རེད། བྱས་ཙང་ང་ཚོ་བྱུང་བ་ཡིན་ན་རྒྱལ་ཁབ་སོ་སོ་ལ་ཡ་བཅར་བྱས་གནད་དོན་དེ་ག་དེ་སོ་སོས་མིག་མཐོང་ལག་ཟིན་བྱས་ཉམས་ཞིབ་བྱེད་དགོས་རེད་བ། ཡིན་ན་རྒྱ་ནག་གི་ད་ལྟ་ང་ཚོ་ཐེངས་མང་པོ་ཞུས་པ་རེད་དེ་མཐོང་མཆན་མ་སྤྲད་པ་བྱས་ཡོང་བཅུག་གི་ཡོད་མ་རེད་བ། འདི་འདྲའི་བྱེད་དུས་སྒང་ལ་ཡ་ད་རྒྱ་ནག་གི་གནས་ཚུལ་དམ་དྲག་ཆེན་པོ་རེད། གནས་ཚུལ་ག་ཚོད་ད་ཤུ་རག་ཡ་དེ་ཁག་པོ་ཞེ་པོ་ཞིག་འདུག་ཨང་། དེ་འདྲའི་འོག་ནས་ཨ་ནི་ག་ཚོད་ཆ་ཤས་ཅིག་ང་ཚོའི་ལས་ཀ་བྱེད་ས་ད་དེ་གའི་ཐོག་ལ་ཡ་འགོག་རྐྱེན་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ཨང་། དེ་མིན་པ་ཡིན་ན་རྒྱལ་ཁབ་ཁ་ཤས་ཀྱིས་ང་ཚོ་མཐོང་མཆན་སྤྲད་དགོས། དཔེར་ན་ཆ་བཞག་པ་ཡིན་ན་ད་དེ་དག་གཉིས་སྔོན་ལ་ཡ་ང་ཨི་རག་ལ་ཡ་ད་ཆོས་དད་རང་དབང་རྟོག་ཞིབ་བྱེད་གར་ཕྱིན་པ་རེད། ཞེ་དྲག་གི་གནད་དོན་ཚབས་ཆེན་པོ་རེད། ཡིན་ནའི་ཁོང་ཚོས་ཆོག་མཆན་སྤྲད་བྱས་ང་ཚོའི་ཕ་གིའི་ད་ཆོས་ལུགས་འདྲ་མི་འདྲ་གི་མི་སྣ་འགྲེལ་བརྗོད་དེ་གའི་དེ་གང་ག་ཐུག་པ་རེད་བ་ལོ། ཨོ་ལགས། ད་དེ་འདྲའི་གི་ཐོག་ནས་ལ་ག་རེ་ཞུ་དགོས་རེད། ང་ཚོའི་གི་ཨ་ནི་ཨ་རིའི་གི་སྲིད་འཛིན་བྱས་ཨ་ནི་ག་རེ་ཞུ་དགོས་རེད། ཕྱི་སྲིད་དྲུང་ཆེ་བྱས་ཨ་ནི་གྲོས་ཚོགས་རེ་རེ་ལ་ཡ་ལོ་རེ་རེ་ལ་ཡ་སྙན་ཐོ་དང་ང་ཚོའི་སྲིད་བྱུས་ལམ་སྟོན་ཕུལ་དགོས་རེད་ལགས། ཀུན་གྱིས་མཁྱེན་གསལ་ལྟར། 1995ལོའི་སྤྱི་ཟླ་5པའི་ཚེས་པ་15ཉིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པའི་ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་གནང་ནས་ཉིན་གཉིས་སོང་བའི་རྗེས་སུ། རྒྱ་ནག་གཞུང་གིས་སྐབས་དེར་དགུང་ལོ་6ལ་ཕེབས་པའི་ཆུང་སྲིད་རིན་པོ་ཆེ་དང་གང་གི་ཡབ་ཡུམ་སྐུ་འཁོར་དང་བཅས་པ་བཙན་ཁྲིད་ཀྱིས་དོ་དམ་བྱས་ཏེ། ད་ལྟ་ཡིན་ན་ཡང་གང་དུ་ཡོད་དང་གནས་སྟངས་ག་འདྲ་ཡོད་སུས་ཀྱང་ཤེས་རྟོགས་མེད་པར་གྱུར་ཡོད་པས། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ནི་ཐོག་མར་རྒྱལ་སྤྱིའི་ཐོག་གི་ཆབ་སྲིད་ཀྱི་བཙོན་པ་སྐུ་ན་ཆུང་ཤོས་དང་། དེ་ནས་ད་ཆར་མཚོན་པ་ཡིན་ན་དོ་དམ་འོག་གནས་ཡུན་རིང་ཤོས་ཤིག་ཏུ་གྱུར་ཡོད་པ་རེད། སྔ་ལོ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིམ་མེག་གྷེ་ཝན་དང་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འགན་འཛིན་སྐུ་ཞབས་བསྟན་འཛིན་རྡོ་རྗེ་ལགས་རྣམ་པ་གཉིས་ཀྱིས་ཆེད་རྩོམ་ཞིག་ཚགས་པར་དུ་བཏོན་གནང་ཡོད་པ་དེའི་ནང་། ཀུན་གཟིགས་པཎ་ཆེན་རིན་པོ་ཆེ་ལ་རྒྱ་ནག་གཞུང་གིས་དྲག་རྩུབ་དང་བཙན་གནོན་བྱེད་སྟངས་དེ་ནི་བོད་ས་ཁྱོན་ཡོངས་ཀྱི་ནང་རྒྱུན་དུ་ནས་བོད་མིའི་ཐོག་ལ་འབྱུང་བཞིན་པའི་གནས་ཚུལ་ཅིག་ཡིན་པ་དང་། རྒྱ་གཞུང་གི་བྱ་སྤྱོད་དེ་ནི་བོད་མིའི་ཆོས་དད་རང་དབང་ལ་རྩིས་མེད་རྡོག་རོལ་གྱི་བྱ་སྤྱོད་ཅིག་རེད་ཅེས་དང་། རྒྱ་ནག་གཞུང་གིས་རང་ཉིད་ཁྲིམས་ཀྱི་དབང་སྒྱུར་ལ་བརྩི་སྲུང་བྱེད་མཁན་འཛམ་གླིང་གི་རིམ་འདས་རྒྱལ་ཁབ་ཚད་དང་ལྡན་པ་ཞིག་ཡིན་ཟེར་གྱི་ཡོད་ཀྱང་། དོན་དངོས་ནི་དེ་ལས་ཡོངས་སུ་ལྡོག་པ་ཞིག་རེད་ཅེས་འགྲེལ་བརྗོད་གནང་ཡོད་པ་རེད། སྐུ་ཞབས་བསྟན་འཛིན་རྡོ་རྗེ་ལགས་ཀྱིས་ད་རེས་ང་ཚོར་གསུངས་དོན་ལྟར་ན། རིང་མིན་ཁོང་རྣམས་ཀྱིས་རྒྱལ་སྤྱིའི་ཆོས་དད་རང་དབང་གི་གནས་སྟངས་ཐད་ཞིབ་འཇུག་གནང་བའི་སྙན་ཐོ་ཞིག་ཀྱང་འདོན་འཆར་འདུག་དེ་ཡང་ཁོང་གིས། ད་གཙོ་བོ་འདི་འདི་རེད་ལགས། ང་ཚོ་ད་ལོ་འདི་གི་སྙན་ཐོ་འདི་ཕྱི་ཟླ་5པའི་ཏ་རིག་1ཉིན་མོ་མར་བཀྲམ་ཡ་རེད་བ། འདིའི་ཐོག་ལ་ང་ཚོ་དེང་སང་ལས་ཀ་མུ་མཐུད་བྱེད་བཞིན་པ་ཡིན་པ་ལགས། དེ་ནས་ད་ཟླ་བ་གཅིག་བཞུགས་བསྡད་རེད་བ། ད་འདིའི་ནང་ལ་ཡ་ད་གནད་དོན་ག་སོགས་ཕལ་ཆེར་ད་གཅིག་པ་གཅིག་རྐྱང་རེད། གསར་པ་རུ་བྱུང་མེད། ད་ལྷག་པར་དུ་རྒྱ་ནག་ནང་ལ་གཙོ་ཆེ་ཤོས་འདི་འདུག་ཨ། ཨ་ནི་རྒྱ་མིའི་གི་ཁྲིམས་གཞི་དམ་དྲག་གསར་པ་མང་པོ་ཞིག་བྱས་རྗེས་དབྱིན་ཇིའི་ཐོག་ལ་ཞུས་པ་ཡིན་ན་Sinicization་ཟེར་གི་འདུག་ཨ། དེང་སང་ཆོས་ལུགས་ཡིན་པ་ཡིན་ན་ཨ་ནི་རྒྱ་ནག་དམར་པོའི་ལྟ་བ་དང་མཐུན་པ་དགོས་ཀྱི་རེད་ཟེར་གནས་ཚུལ་དང་། ཨ་ནི་ཁོང་ཚོ་བདེ་འཇགས་ལ་ཡང་གནས་དགོས་ཏེ་Securitization of Tibet and China་ཟེར་བ་དེ་འདྲའི་ཐོག་ནས་ཨ་ནི་ཆོས་ལུགས་དམ་དྲག་ཞེ་པོ་བྱེད་ཀྱི་འདུག་ག་ལྷག་པར་དུ་བོད་ནང་དང་ཤིན་ཅང་ནང་ལ་ཡང་ད་འདི་ག་དེ་རྩ་ནས་འགྲིག་གི་མི་འདུག་ཟེར་ང་ཚོས་གོ་སྐབས་ནམ་བྱུང་ལ་ཡང་གྲོས་ཚོགས་དང་ཚང་མར་སྙན་སེང་ཞུ་གི་ཡོད་པ་ལགས། ཁོང་དང་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་མེག་གྷ་ཝན་གྱིས་བྲིས་རྩོམ་གནང་བའི་ཆེད་བརྗོད་དེའི་མཇུག་ཏུ། རྒྱ་ནག་གཞུང་གིས་བོད་ནང་གི་བོད་མིའི་ཆོས་དད་རང་དབང་ལ་རྩིས་མེད་བརྡལ་བཤིག་ཚབས་ཆེ་བཏང་དང་གཏོང་བཞིན་པའི་གནས་སྟངས་དེ་ལ་བཟང་ཕྱོགས་ཀྱི་འགྱུར་བ་ཞིག་ཡོང་རྒྱུར་ཨ་མི་རི་ཀའི་གཞུང་གིས་འགན་འཁུར་ཆེ་ཙམ་ཞིག་བཞེས་དགོས་པར་ང་ཚོས་ངོས་འཛིན་ཞུ་གི་ཡོད་ཅེས་དང་། རྒྱ་ནག་གཞུང་གིས་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་སོང་ཆ་མེད་དུ་གྱུར་བཅུག་པ་དང་། བོད་མིའི་ཆོས་དང་རིག་གཞུང་། སྐད་ཡིག་སྲུང་སྐྱོབ་བྱ་རྒྱུར་དམ་དྲག་དང་བཀག་སྡོམ་བྱས་ཏེ། མཐར་བོད་མི་རིགས་རང་རྩ་བརླག་ཏུ་གཏོང་རྒྱུའི་ཐབས་ཤེས་བྱེད་ཀྱི་ཡོད་པས། ང་ཚོས་དེ་འདྲ་ནམ་ཡང་ཡོང་དུ་འཇུག་རྒྱུ་མེད་ཅེས་ཨ་མི་རི་ཀའི་གཞུང་ལ་འབོད་སྐུལ་ནན་པོ་ཞུས་ཡོད་པ་རེད། ད་རེས་སྤྱི་ཟླ་4པའི་ཚེས་པ་18་རེས་གཟའ་ལྷག་པའི་ཉིན་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་འཚོགས་པའི་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་ལོ་20འཁོར་བའི་དུས་དྲན་ལ་སྲུང་བརྩིའི་ཚོགས་འདུ་དེའི་ཐོག་ལ། གོང་དུ་ང་ཚོར་གཏམ་བཤད་གནང་མཁན་སྐུ་ཞབས་བསྟན་འཛིན་རྡོ་རྗེ་ལགས་ཀྱིས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྤྱི་དང་། ལྷག་པར་དུ་ཆོས་དད་རང་དབང་གི་གནས་སྟངས་ཐད་གཏམ་བཤད་གནང་བའི་སྐབས། གསེར་རྟ་བླ་རུང་ཆོས་སྒར་དང་ཡར་ཆེན་ཆོས་སྒར་ལ་རྒྱ་གཞུང་གིས་དྲག་གནོན་བྱས་ཏེ། ནང་ཆོས་སློབ་གཉེར་བྱ་ཡུལ་ཆོས་སྒར་དེ་གཉིས་ཀྱི་གྲྭ་བཙུན་རྣམས་ཀྱི་གྲྭ་ཤག་མང་པོ་གཏོར་བཤིག་བཏང་སྟེ། གྲྭ་བཙུན་སྟོང་ཕྲག་མང་པོ་ཕྱིར་འབུད་བཏང་བ་སོགས་ཀྱི་གནས་ཚུལ་གྱི་སྐོར་ལ་ཡང་འགྲེལ་བརྗོད་གནང་ཡོད་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། མཚོ་སྔོན་འབའ་རྫོང་ཁུལ་གྱི་བཙན་རྒོལ་དོན་གྲུབ་རབ་བརྟན་གླིང་གི་གྲྭ་པ་གཉིས་ལ་སྐད་འཕྲིན་དྲ་རྒྱ་ཐོག་པར་དང་རྩོམ་ཡིག་སྤེལ་ཡོད་པའི་ནང་བཙུགས་པ་ལྐོག་ཉར་དོ་དམ་བཟོ་གཞི་རྩིས་བཏང་ཡོད་སྐོར་རིག་འཛིན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཏེ་ཡོད་རྒྱུ་ཡིན། བོད་ས་མཚོ་སྔོན་འབའ་རྫོང་ཁུལ་ལ་རྟེན་གཞི་བྱས་པའི་གཙང་དགོན་དོན་གྲུབ་རབ་བརྟན་གླིང་གི་དགེ་འདུན་པ་གཉིས་རྒྱ་གཞུང་གིས་འཛིན་བཟུང་བྱས་ཏེ་དྲི་རྩད་བྱས་ཡོད་པ་དང་། དགེ་འདུན་པ་གཅིག་རྒྱ་གཞུང་གི་དོ་དམ་འོག་མུ་མཐུད་གནས་མུས་ཡིན་པ་དང་། གཞན་དེ་གློད་གྲོལ་བཏང་ཡོད་པའི་གནས་ཚུལ་ཐོན་འདུག། དེ་ཡང་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་གནས་ཚུལ་སྤེལ་གསལ་ལ་གཞིགས་ན། ཟླ་བ་འདིའི་ཕྱི་ཚེས་16ཉིན་མཚོ་སྔོན་འབའ་རྫོང་སྤྱི་བདེ་ཉེན་རྟོག་མི་སྣས་གཙང་དགོན་དོན་གྲུབ་རབ་བརྟན་གླིང་གི་གྲྭ་འོད་ཆུང་རྒྱ་མཚོ་ལགས་དང་དགེ་འདུན་པ་གཞན་གཅིག་འཛིན་བཟུང་གིས་གྲྭ་འོད་ཆུང་རྒྱ་མཚོ་ལགས་རྒྱ་གཞུང་གིས་མུ་མཐུད་བཀག་ཉར་བྱེད་བཞིན་ཡོད་ཅིང་། ཁོང་བཀག་ཉར་བྱེད་དགོས་དོན་དེ་ནི་ཁོང་གི་སྐད་འཕྲིན་དྲ་རྒྱར་ཀྲུང་དབྱང་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དྲ་རྒྱའི་བདེ་འཇགས་བཅའ་ཁྲིམས་དང་འགལ་བའི་པར་རིས་དང་རྩོམ་ཡིག་སྤེལ་ཡོད་པའི་ཉེས་འཛུགས་བྱས་ཡོད་པ་རེད། འགྲོ་བ་མིའི་ཐོབ་ཐང་བསྟི་གནས་ཁང་གིས་གནས་ཚུལ་སྤེལ་བའི་ནང་ལ་མུ་མཐུད་འཁོད་དོན་ལ། འདི་ལོའི་ཟླ་བ་3པའི་ནང་གཙང་དགོན་པའི་དགེ་འདུན་པ་ཚོ་དྲ་རྒྱའི་བདེ་འཇགས་བཅའ་ཁྲིམས་སྐོར་ལ་ཚོགས་འདུ་ཞིག་སྐོང་ཚོགས་བྱས་ཏེ། ཆབ་སྲིད་སློབ་གསོ་སྤྲད་ཡོད་པ་མ་ཟད། དོགས་གཞི་ཡོད་པའི་གནས་ཚུལ་ལ་ཞིབ་བཤེར་བྱེད་པའི་སྐབས་སུ། གྲྭ་འོད་ཆུང་རྒྱ་མཚོ་ལགས་དང་དགེ་འདུན་པ་ཁ་ཤས་ཀྱིས་སྐད་འཕྲིན་སྟེང་དུ་རྒྱ་ནག་གི་དྲ་རྒྱའི་བདེ་འཇགས་བཅའ་ཁྲིམས་དང་འགལ་བའི་པར་རིས་དང་རྩོམ་ཡིག་སྤེལ་ཡོད་ལུགས་འགྲེལ་བརྗོད་བྱས་ཏེ། ཁོང་ཚོ་ལ་རང་གི་སྐྱོན་ངོས་ལེན་གྱིས་ཡི་གེ་འབྲི་རུ་བཅུག་ཡོད་པའི་གནས་ཚུལ་སྤེལ་ཡོད་པ་རེད། ད་ལྟའི་ཆར་གྲྭ་འོད་ཆུང་རྒྱ་མཚོ་ལགས་རྒྱ་གཞུང་གིས་མུ་མཐུད་དོ་དམ་བྱེད་མུས་ཡིན་པ་དང་། དགེ་འདུན་པ་གཞན་དེ་དྲི་རྩད་བྱས་ཏེ་གློད་གྲོལ་བཏང་ཡོད་པའི་སྐོར། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་ལས་བྱེད་ཁྲི་སྲོང་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སོང་། ཕྱི་ཟླ་4པ་གི་ཏ་རིག་16ལ་ནི་ང་ཚོ་གནས་ཚུལ་རག་སྟངས་ད་ང་ཚོར་གནས་ཚུལ་ཁ་གསལ་བ་ད་རག་པ་ཞུ་བ་ཡིན་ན། མཚོ་སྔོན་ཞིང་ཆེན་དང་མཚོ་ལྷོ་བོད་རིགས་རང་སྐྱོང་ཁུལ་ཨ་ནི་འབའ་རྫོང་གི་ཉེན་རྟོག་པ་སྤྱི་བདེ་ཉེན་རྟོག་པ་གིས་ནི་ད་ལྟ་གཙང་དགོན་ལ་དོན་གྲུབ་རབ་བརྟན་གླིང་གི་གྲྭ་འོད་ཆུང་རྒྱ་མཚོ་ཟེར་ཅིག་དང་ཨ་ནི་གཞན་པ་གྲྭ་པ་གཞན་པ་ཅིག་གཉིས་འཛིན་བཟུང་བྱས་ཤག་རེད། དེ་ཡིན་ན་ཡང་གྲྭ་པ་གཞན་པ་དེ་ད་འཛིན་བཟུང་བྱས་པ་འཛིན་བཟུང་བྱས་ནས་ཨ་ནི་ཁོང་ཚོ་འདྲི་རྩད་བྱས་ཡོད། དེ་ཡིན་ནའང་བཀག་ཉར་བྱས་མི་འདུག་འོད་ཆུང་རྒྱ་མཚོ་ལགས་ནི་ཕ་གིར་བཀག་ཉར་བྱས་ནས་ད་ལྟ་གནས་སྟངས་གསལ་བོ་ཅིག་ཤེས་ཀྱི་ཡོད་མ་རེད། སྤྱིར་བཏང་གི་ད་ཁོང་ཚོ་གི་ཅིག་བཀག་ཉར་བྱེད་ཡག་གི་རྒྱུ་རྐྱེན་གཙོ་བོ་འདྲ་བོ་དེ་ག་རེ་ཆགས་ཤག་ལབ་ན། ད་གཙོ་བོ་ལབ་ན་ཁོང་ཚོ་གི་སྙོན་འཛུགས་བྱེད་ཡག་དེ་ག་རེ་ཆགས་ལབ་པ་ཡིན་ན། ཕྱི་ཟླ་3པ་དང་དུ་བ་ལ་ཨ་ནི་ཁོང་ཚོ་གི་ད་སྤྱིར་བཏང་གི་ད་གྲྭ་པ་ད་གཙང་དགོན་པ་ལ་ཅིག་གྲྭ་པ་ཁ་ཤས་ཅིག་གིས་ན་རེད། ད་དེ་དེ་ལ་ཅིག་ཁོ་རང་ཚོ་གི་ཕ་གིའི་ག་ཟེར་བ་ད་ཁྲིམས་སྲོལ་ཁྲིམས་ལུགས་ཟེར་ཡག་གི་གཙང་དགོན་པ་དགོན་པའི་དགོན་པ་ལ་དེ་འདྲ་གི་ད་མ་སྲིན་ངོ་མ་རྒྱལ་གཅེས་ཆོས་གཅེས་ལབ་དགོས་རེད་བ། ད་དེང་སང་ཁོང་ཚོ་གི་ཅིག་དྲ་རྒྱ་བདེ་འཇགས་དང་དེ་འདྲ་གི་ད་ཅིག་སློབ་གསོ་ཟེར་ན་རེད། ད་ཟབ་སྦྱོང་ཟེར་ན་རེད། དེ་འདྲའི་བཟོ་འདྲ་བོ་ཅིག་ཨ་ནི་དེ་དང་མཉམ་དུ་ད་ཁོང་ཚོ་གི་ཡང་ཁ་ཤས་ལ་ལྟ་སེམས་འདྲ་བོ་ཅིག་ཨ་ནི་ཅིག་ཞིབ་དཔྱད་འདྲ་བོ་ཅིག་དེ་འདྲ་ཅིག་དེ་ད་མཐའ་མ་དེ་ལ་ཡང་ད་འོད་ཆུང་རྒྱ་མཚོ་དང་ཁོ་གི་རོགས་པ་ཞིག་གཉིས་འཛིན་བཟུང་བྱས་འདུག་ཨ། འོ་གནས་སྟངས་འདྲ་བོ་དེ་དེ་འདྲ་ཅིག་རེད། ད་ཁོང་ཚོ་ཉིན་མཚན་དེ་ཁ་ལ་ད་དྲ་རྒྱ་གི་ད་ང་ཚོ་གི་ད་དེང་སང་སྐད་འཕྲིན་དང་ད་དེ་འདྲ་བེད་སྤྱོད་བཏང་གི་ཡོད་རེད་བ། སྐད་འཕྲིན་གི་རྒྱབ་ལྗོངས་ལ་ང་ཚོ་ཕ་གི་ལ་ང་ཚོ་མཚམས་མཚམས་ཅིག་པར་རིས་སྤེལ་ཡ་རེད། ཨ་ནི་རྩོམ་ཡིག་འབྲི་ཡ་རེད། ད་དེ་འདྲ་ཅིག་ཡོད་རེད་བ། འོ་དེ་འདྲ་ཅིག་ལ་དོགས་པ་ཅིག་ད་དོགས་པ་ཟེར་ན་རེད། ད་དེ་འདྲ་ཅིག་སྤེལ་བཞག་ད་དེ་ཁོ་རང་ཚོ་གི་ད་ནམ་རྒྱུན་བཤད་བསྡད་མཁན་གི་ད་ང་ཚོ་ཅིག་བོད་ཀྱི་གནས་ཚུལ་ཡིན་ཟེར་ན་རེད། ཨ་ནི་ཁོ་རང་ཚོ་གི་བཤད་བསྡད་མཁན་གི་ད་དྲ་རྒྱའི་བདེ་འཇགས་ཀྱི་ཁྲིམས་དང་ད་ཁོ་རང་ཚོ་གི་ལབ་བྱ་ཅིག་གི་ཁྲིམས་དང་མ་མཐུན་ཅིག་ཟེར་གོ་ར། ད་ཁོ་རང་ཚོ་ཁྲིམས་དང་མ་མཐུན་ཅིག་འོ་དེ་འདྲ་ཅིག་ལ་ངོས་འཛིན་གི་ཐོག་ནས་འཛིན་བཟུང་བྱས་རེད། ད་ང་ཚོ་གནས་ཚུལ་རག་སྟངས་བྱས་པ་ན་འོ་དེ་འདྲ་ཅིག་རེད། རེད། ད་ཡིན་པ་ན་དེ་རིང་ཁ་སང་གི་དུས་ཚོད་ལ་མཚོན་པ་ཡིན་ན་དུས་སུ་ཅིག་ད་གནས་ཚུལ་དེ་ཚོ་ཅིག་གི་ཁ་སོ་ད་ཁོང་ཚོ་གི་དམ་དྲག་ཡོད་པ་གང་ཞིག་ལ་ཞིབ་དཔྱད་ཞུ་བ་ཅིག་ཡོད་རེད་པ། དེ་བྱས་ཙམ་པ་ལ་ཨ་ནི་ཅིག་བརྒྱུད་ལམ་གི་ཐོག་ནས་ཡང་མ་ཅིག་གནས་ཚུལ་སྤྲད་ཡ་དེ་ཚོ་དཀའ་ལས་ཁག་པོ་ཞེ་པོ་ཅིག་ངོ་མ་བལྟས་པ་ཡིན་ན་དེང་སང་ཞིབ་དཔྱད་ཞུ་བ་དམ་པོ་ཞེ་པོ་ཅིག་གི་འདུག་འོ་དེ་འདྲ་གི་ཐོག་ནས་ཡང་ཅིག་ད་ང་ཚོ་ད་ལྟ་གྲྭ་པ་གཞན་གཉིས་ཙམ་ཡོད་རེད། དེ་ཡིན་ན་གྲྭ་པ་གཉིས་ཀྱི་ནང་གི་གཅིག་གི་མིང་དེ་ཧ་གོ་གི་མི་འདུག་བྱས་ཙང་མ་གོ་བ་དེ་རྒྱུ་མཚན་དེ་ག་རེ་ལབ་ན། ད་དེ་གཅིག་ནི་ཁོ་མ་ལོ་ཤ་ཡོད་དེ་ད་ག་རང་གསལ་བོ་རེད། ནི་ཡང་གཅིག་གི་གནས་ཚུལ་མཁོ་སྤྲོད་ཅིག་ད་གནས་ཚུལ་ཁ་སོགས་པ་ད་ཡར་གཅིག་གནས་ཚུལ་བརྒྱུད་ལམ་ཁག་ནས་ཡོང་མཁན་གི་ངོས་ནས་ཡིན་པས་ན། ད་དེ་འདྲ་འོད་ཆུང་རྒྱ་མཚོ་དེ་འདྲ་ཟིན་བཞག་པ་དེ་ད་ཉེན་ཁ་ཚ་བོ་ཅིག་དང་ཨ་ནི་དེ་གལ་ཆེན་པོ་ཅིག་གི་ཐོག་ནས་ང་ཚོ་ལ་ཅིག་ད་འདི་ཤེས་རྟོགས་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་པ། བྱས་ཙང་དེ་འདྲ་གི་ཐོག་ནས་ནན་པོ་ཞུ་གི་འདུག་དགེ་འདུན་པ་འོད་ཆུང་རྒྱ་མཚོ་ལགས་ཀྱིས་དྲ་རྒྱའི་ཐོག་ལ་གནས་ཚུལ་ག་རེ་སྤེལ་ཡོད་པ་དང་། དེ་ག་ནང་བཞིན་སྐད་འཕྲིན་དྲ་རྒྱར་པར་རིས་དང་རྩོམ་ཡིག་བཞག་པ་དེས་རྒྱ་ནག་གི་ཁྲིམས་ལུགས་ག་རེ་དང་རྒྱབ་འགལ་ཆགས་ཡོད་པ་ད་ལྟའི་ཆར་ཤེས་རྟོགས་གང་ཡང་ཡོང་གི་མེད་ལུགས་ཁྲི་སྲོང་ལགས་ཀྱིས་མུ་མཐུད་འགྲེལ་བརྗོད་གནང་དོན། དེ་ཟེར་ན་ང་ཚོ་ད་ལྟ་ཧ་གོ་གི་ཡོད་མ་རེད། ད་ཡིན་ན་ཡང་ཁ་ལ་ན་ད་ཁོ་རང་ཚོ་གི་ཟེར་བ་ཡིན་ན་ད་ཁོ་རང་ཚོ་གི་ད་ལྟ་གཏན་འབེབས་བྱས་བཞག་རྒྱུ་གི་དེ་འདྲ་ད་དྲ་རྒྱ་གི་ད་དྲ་རྒྱ་ཟེར་ན་རེད། ད་ང་ཚོ་གི་ཆ་འཕྲིན་གི་ད་ཅིག་དེ་འདྲའི་གི་སྒྲིག་སྲོལ་ཅིག་ཁོ་རང་ཚོ་གི་སྒྲིག་ལམ་ཅིག་བཟོས་བཞག་ཡོད་རེད། ད་དྲ་ཅིག་ཁ་བྲལ་དང་ད་དེ་ཁོང་ནམ་རྒྱུན་བཤད་བསྡད་མཁན་ཅིག་ཡོད་རེད་ད། འོ་དེ་འདྲའི་གི་རིགས་ཅིག་ད་ང་ཚོ་ཅིག་ག་རེ་ཡིན་པ་ཡིན་ནའང་ད་ཐ་ན་ཅིག་མཚམས་མཚམས་ད་སྐུ་མདུན་སྐུ་པར་བཞག་པ་ཡིན་ནའང་ནི་རང་བཞིན་གི་ཁ་སོ་ཡི་གེ་དེ་འདྲ་མ་བྲིས་པ་ཡིན་ནའང་རང་བཞིན་བཀག་འགྲོ་བ་དེ་འདྲ་ཡོང་གི་འདུག་ཨ། ཐོག་མ་ཐོས་རྒྱུ་དེ་འདྲ་ཡོང་གི་ཡོད་རེད། ཨ་ནི་ད་ག་ནང་བཞིན་གི་ད་ང་ཚོ་ཡི་གེ་དེ་འདྲ་ཚིག་དེ་འདྲ་མང་པོ་ཞིག་རང་བཞིན་ཁོང་ཚོ་གི་ད་ཕ་གི་མཉེན་ཆས་གི་བཀག་འགྲོ་ཡ་དེ་འདྲ་ཡོང་གི་ཡོད་རེད་བ། ད་འདི་ཚོ་གི་རིགས་འདི་ད་ཁོང་ཚོ་གི་ཁོ་རང་ཚོ་གི་འདིར་བལྟ་རྒྱུ་གི་ཅིག་ད་ད་ནི་ཁ་སང་ཉི་ཤར་དུ་བ་ལ་ད་ཁ་སོ་ད་མ་ཁོང་ཚོ་གི་ཅིག་ད་ནག་འཇོམས་དང་ངན་སེལ་ཟེར་ཡ་གི་དེ་འདྲ་གི་ད་ཅིག་འདི་མང་པོ་ཞིག་སྒྲིག་སྲོལ་མང་པོ་ཞིག་བཟོ་གི་འདུག་ཨ། ད་འདི་ཚོའི་ནང་ལ་ཡ་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་དེ་འདྲ་བྱས་ཙམ་པ་ལ་ད་དེ་ས་གནས་ས་གནས་ལ་ཁོ་རང་ཚོ་གི་ཡང་ཅིག་རྫོང་རྫོང་ཁུལ་ཁུལ་དེ་འདྲ་ལ་དེ་འདྲ་གི་ཁྲིམས་དེ་འདྲ་ད་དྲ་རྒྱ་བདེ་འཇགས་ཀྱི་ཁྲིམས་ལ་ཅིག་ནི་ཡང་ད་འདི་ལབ་དགོས་རེད་པ། དེ་ཡིན་དེ་ད་ཁ་ཅིག་ལ་ད་སོ་སོ་ང་ཚོ་མང་ཚོགས་ཅིག་ཡིན་པས་ན་སོ་སོ་གི་མངོན་འདོད་དང་དེ་ད་སོ་སོ་གི་དངོས་གནས་དྲང་གནས་ཞུ་ཡ་ཡིན་ན་ཅིག་སོ་སོ་བསམ་པ་ནང་བཞིན་གྱི་རང་དབང་དེ་མེད་པ་དེ་བསྟན་དགོས་རེད་ད། འོ་ད་དེ་ཁོ་གི་ཕ་གི་དྲ་རྒྱ་ད་ཁོ་རང་ད་ང་ཚོས་ད་ཅིག་གི་ཆིལ་དེ་རིང་ཁ་སང་མང་པོ་ཅིག་གི་ག་རེ་བེད་སྤྱོད་གཏོང་དགོས་ལབ་ན་ང་ཚོ་མང་པོ་ཅིག་སྐད་འཕྲིན་བེད་སྤྱོད་གཏོང་དགོས་རེད་བ། སྐད་འཕྲིན་བེད་སྤྱོད་གཏོང་ཟེར་བ་ལ་ད་སོ་སོ་གི་ཅིག་འདོད་པ་ཡོད་རྒྱུ་སོ་སོ་གི་ག་རེ་ཡིན་པས་ན་ཕ་གི་སྤེལ་ཆོག་དགོས་རེད་བ། དངོས་གནས་ཞུ་ཡ་ན་ད་དེ་མ་ཆོག་ཅིག་ནས་ཨ་ནི་ད་དེ་ལ་ད་ཁོ་རང་ཚོ་ཅིག་ཁ་སོ་ད་ས་མཚམས་ཅིག་བཟོས་བཞག་ཡོད་རེད། ད་ས་མཚམས་དེ་འདི་སྒེར་བའི་གི་མང་ཆེ་དེ་རག་གི་ཡོད་རེད་བ། དེ་སྔ་ཡིན་ན་ཅིག་རྒྱ་ནག་གཞུང་གིས་ད་བོད་མདོ་དབུས་ཁམས་གསུམ་གྱི་ས་གནས་མང་པོ་ལ་རྒྱལ་གཅེས་ཆོས་གཅེས་ཞེས་པའི་གི་ལས་འགུལ་ཅིག་ལོ་མང་པོ་ཅིག་རིང་ལ་སྤེལ་ཡོད་རེད། ད་དེང་སང་ཡང་ཁྲིམས་ལུགས་ཁྲིམས་སྲོལ་ཞེས་པའི་གི་གང་ལྟར་ཅིག་ད་དྲ་རྒྱའི་བདེ་འཇགས་དང་འབྲེལ་བའི་གི་དྲ་རྒྱ་བེད་སྤྱོད་བཏང་མཁན་ད་ཤུགས་ཆེན་པོ་ཡོད་པ་སོང་ཙང་འདི་འདྲའི་གི་ལས་འགུལ་ཅིག་སྤེལ་གྱི་ཡོད་ས་རེད། འདིའི་སྐོར་ལ་ཁྱོད་རང་ཤེས་རྟོགས་ཡོད་པ་ཡིན་ན་ཅིག་འགྲེལ་བཤད་ཅིག་སྐྱོན་གནང་དང་། ལས་འགུལ་དེ་ག་འདྲ་རུ་ཆགས་ཀྱི་ཡོད་རེད། ད་ཡང་དུ་བ་ལ་ཡིན་པས་ན་ཁོང་ཚོ་གིས་ཨ་ནི་རྒྱལ་ཞེན་ཞེས་དང་ཨ་མ་དེ་ཁ་ས་རྣམ་ཞེན་ཞེས་དང་ཨ་ནི་རྒྱལ་ཞེན་ཞེས་ལབ་གི་ད་ག་དེ་འདྲ་གི་ཅིག་ད་བཞི་བཞི་ཡོད་རྒྱུ་དེ་འདྲ་ཅིག་ཡང་ཁོང་ཚོ་གིས་ད་དགོན་པ་ཁག་དང་དེ་འདྲ་ལ་ཅིག་སྤྱིར་བཏང་གི་མང་ཚོགས་ནང་ལ་རེད་དེ་འདྲ་དཔེ་མང་པོ་ཅིག་རེད་ད། ད་ད་ལོ་ནས་བཟུང་སྟེ་ཨ་ནི་ཁོང་ཚོ་གིས་ཁ་སང་ད་ཚོགས་ཆེན་19་པ་ཚར་གཅིག་ནས་བཟུང་སྟེ་ཨ་ནི་ཁོང་ཚོ་གིས་ཁ་ཅིག་གི་དུས་ལ་ནི་ད་དྲ་རྒྱ་བདེ་འཇགས་དང་དེ་འདྲ་གི་ད་དྲ་རྒྱ་དང་འབྲེལ་བ་གི་ཐོག་ནས་ཡང་དམ་པོ་ཞེ་པོ་ཅིག་བྱེད་ཀྱི་འདུག་ཨ། ད་ལྟ་དཔེ་ཆ་བཞག་ན་ད་གི་གཙང་དགོན་པ་གི་ད་ང་ཚོ་པར་གཅིག་རག་ཡོད་རེད། པར་དེ་ག་རེ་ལབ་ན་ཨ་ནི་ཁོ་རང་ཚོ་གི་ཕ་གི་ལ་གཙང་དགོན་པ་རང་ལ་ད་ཁོང་ཚོ་གི་ཁྲིམས་ལུགས་ཁྲིམས་སྲོལ་ཟེར་ཡ་གི་དེ་འདྲ་གི་ད་རྒྱ་གཞུང་གི་ལས་བྱེད་པ་ཡོང་བྱས་ནས་ཨ་ནི་ཕ་གི་ཁོང་ཚོ་ལ་མ་ད་ཅིག་གི་དྲ་རྒྱའི་བདེ་འཇགས་ཡིན་པ་ཡིན་ན་རེད། སྤྱིར་བཏང་དགོན་སྡེ་སློབ་ད་དགོན་སྡེ་གི་ཅིག་ཁྲིམས་ལུགས་ཡིན་ན་རེད། དེ་འདྲ་གི་སྟེང་ལ་ད་ཁོང་ཚོ་གི་མང་པོ་བཤད་བསྡད་ཀྱི་ཡོད་རེད་བ། ཟབ་སྦྱོང་སོགས་འདྲ་བོ་ད་ང་ཚོ་ཟབ་སྦྱོང་ལ་ནི་འགྲིག་གི་ཡོད་རེད། ད་ང་རང་ཚོ་ང་ཚོ་ཅིག་གི་ད་ཁ་སོགས་ད། ད་དགོན་པ་ནང་ལ་ལས་བྱེད་པ་ཡོང་རྒྱ་ནག་གི་ལས་བྱེད་པ་ཡོང་ཅིག་ད་ཅིག་འདི་ཅིག་ཡང་གི་རེད་དེ་ཅིག་ཡང་གི་མ་རེད་ཟེར་ཡ་སོགས་འདྲ་ད་མང་པོ་ཅིག་ཡོང་གི་ཡོད་རེད་བ། ད་འདི་རིགས་འདི་ད་ད་ལོ་ཁ་སང་སྔོན་མ་ཉེ་ཆར་དུ་བ་ལ་ནག་ཆུ་དུ་བ་ལ་ཡང་དེ་འདྲ་གི་ཅིག་ཁོང་ཚོ་གི་དྲ་རྒྱའི་བདེ་འཇགས་དང་ད་དེ་འདྲ་འབྲེལ་བ་ཡོད་རྒྱུ་གི་ཡིག་ཆ་ཞིག་ཐོན་སོང་ང་། ཞེས་བཞག་པ་ཡིན་ན་ཨ་ནི་དོན་ཚན་20་ཅིག་བརྗོད་སྲིད་པ་ཅིག་ཡིན་བསམ་སོང་། དེ་འདྲ་ཅིག་ཐོན་སོང་། ངས་དེ་20་མ་རེད། དོན་ཚན་ དོན་ཚན་23་བྱས་པ་དེ་གསུང་གི་ཡོད། ད་དེ་ནག་ཆུ་ཁུལ་ལ་ཡང་ཅིག་ནག་ཆུ་ཁུལ་ལ་འོང་བསམ་པ་གཞན་པ་ཞིག་ཐལ་སོང་ང་། ཆེ་ཞིག་སླེབས་ཡོད། ད་དེ་འདྲའི་གི་སོ་འདྲ་བོ་དང་ད་དེང་སང་ལྷག་པར་དུ་དྲ་རྒྱ་གི་སྒང་ལ་ད་ཁོང་ཚོ་གི་གཟབ་གཟབ་ཞེ་པོ་ཅིག་བྱེད་ཀྱི་ཡོད། ད་གཟབ་གཟབ་ལབ་ན་ད་ཁོང་ཚོ་གི་ད་ལྟ་ང་ཚོ་གི་ད་ང་ཚོ་བོད་པ་གཅིག་པུ་ད་མ་རེད། སྤྱིར་བཏང་འཛམ་གླིང་ཁོ་རང་ཆ་ད་ཆ་འཕྲིན་གི་དུས་ཚོད་ཆགས་ཚར་བ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ད་ཅིག་ད་ཁོང་ཚོ་གི་དེ་ཁ་ཚོ་ད་སྐད་འཕྲིན་དང་ཨ་ནི་དེ་འདྲའི་གི་རིགས་གི་དེ་མང་པོ་ཅིག་ད་རྦད་དེ་ཁོ་རང་ཅིག་ཁོ་རང་ཚོས་བཀག་ཐུབ་པ་བཀག་ཨ་ནི་བཀག་མ་ཐུབ་པ་དེ་ཚོའི་སྒང་ལ་ད་ཁྲིམས་བཟོས་བྱས་ནས་ཨ་ནི་ད་དེ་ལ་ཏིས་ཅིག་དེ་འདྲའི་གི་རིགས་ཅིག་གི་ཐོབ་པ་ཡིན་པས་ན་དེ་ལ་ཁོང་ཚོ་གི་ཁྲིམས་ཅིག་བཞག་ནང་བཞིན་བྱས་ན་ཉེས་ཆད་བཅད་ཡ་དང་དེ་འདྲའི་གི་རིགས་དེ་ལ་ནི་ཤུགས་ཆེན་པོ་ཞེ་པོ་ཅིག་གི་འདུག་ད་འདི་ཚོ་གི་ད་འདི་དེ་གི་ལྟ་བ་ཡིན་པས་ན་ཡང་ཁ་སོགས་རེད་ད། ཨ་ནི་ཁོང་ཚོ་གི་ཁ་སོགས་ད་འདི་གི་ད་ལྟ་སྐུ་ཞབས་འོད་ཆུང་སྐྱབས་སུ་ལ་འཛིན་ཡ་དེ་ད་ག་རང་གི་ཐོག་ནས་ད་དེ་ལག་བསྟར་བྱས་ནས་ཡོང་གི་ཡོད་རེད་བ། འོ་དེ་འདི་ནི་རེད་བསམ་གི་འདུག་དེ་ཡང་ཕྱི་ལོ་2017་ཟླ་བ་6་པའི་ཕྱི་ཚེས་1་གི་ཉིན་ནས་འགོ་བཙུགས་ཏེ། དྲ་རྒྱའི་བདེ་འཇགས་བཅའ་ཁྲིམས་ཞེས་པ་དེ་དངོས་སུ་ལག་བསྟར་བྱེད་འགོ་བཙུགས་ཏེ། བོད་མིའི་བསམ་སྤྱོད་རང་དབང་དང་དྲ་རྒྱའི་རང་དབང་སོགས་ལ་རྡོག་རོལ་ཤུགས་ཆེ་བཏང་བཞིན་ཡོད་པ་དང་། རྒྱལ་ནང་གི་གསང་བ་ཕྱི་གྱར་བྱས་པ་དང་ཁ་བྲལ་རིང་ལུགས་ལ་ངན་སྐུལ་བྱེད་བཞིན་ཡོད་པ་སོགས་ཀྱི་ཉེས་འཛུགས་སྣ་ཚོགས་ཤིག་བྱས་ཏེ། རྒྱ་གཞུང་གིས་བོད་མི་ཚོ་གང་བྱུང་དོ་དམ་དང་འཛིན་བཟུང་མནར་གཅོད་བཏང་བཞིན་ཡོད་ལུགས་འགྲོ་བ་མིའི་ཐོབ་ཐང་བསྟི་གནས་ཁང་གིས་གསལ་བསྒྲགས་སྤེལ་བའི་ནང་ལ་འཁོད་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གཞུང་གིས་ཤར་ཏུར་ཀི་སི་ཐན་ཡང་ན་ཤིན་ཅང་ནང་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་གཏོང་བཞིན་ཡོད་པ་ལ་ཨ་མི་རི་ཀས་རྒྱ་ནག་གི་འབྲེལ་ཡོད་དཔོན་རིགས་ཁག་ཅིག་ལ་ཆད་པ་བཅད་ཁྲིའི་སྐོར་བསྟན་འཛིན་ལྷུན་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་རྒྱུ་ཡོད་རྒྱུ་ཡིན། རྒྱ་ནག་གཞུང་གིས་མི་མང་ནས་འཇིགས་སྐུལ་དྲག་སྤྱོད་པར་ཁ་གཏད་དང་འཐབ་འཛིང་ཅེས་ཁ་ལ་གཡར་ཏེ། དོན་དངོས་ཤར་ཏུར་ཀི་སི་ཐན་ནམ་ཡང་ན་ཤིན་ཅང་ནང་གི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་གཏོང་ཤུགས་ཆེ་རུ་གཏོང་བཞིན་ཡོད་པ་མ་ཟད། ཡུལ་མི་སྟོང་ཕྲག་མང་པོ་བཙོན་འཇུག་བྱས་འདུག་ཅེས། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་གཞུང་འབྲེལ་མཐོ་རིམ་མི་སྣ་ཞིག་གིས་པེ་ཅིན་ནང་རེས་གཟའ་ལྷག་པའི་ཉིན་གསར་འགོད་པ་ཚོར་འགྲེལ་བརྗོད་གནང་ཡོད་པའི་གནས་ཚུལ་ཐོན་འདུག་དེ་ཡང་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནང་གི་ཤར་ཨེ་ཤ་དང་ཞི་བདེ་རྒྱ་མཚོའི་མངའ་ཁུལ་གྱི་ལས་དོན་ཁང་གི་དབུ་ཁྲིད་གཞོན་པ་ལྕམ་ལོ་ར་སི་ཊོན་གྱིས་གོང་ཞུས་ཀྱི་གནས་ཚུལ་དེ་གསུངས་པ་ཞིག་ཡིན་ལ། ཡང་ཁོང་གིས་རྒྱ་ནག་གཞུང་ནས་ཤར་ཏུར་ཀི་སི་ཐན་ནང་གི་གསར་འགོད་པ་ཁག་ཅིག་འཇུ་བཟུང་བཀག་ཉར་བྱས་ཡོད་པའི་ཁོངས་ནས། བཞི་ཨ་མི་རི་ཀའི་མི་སེར་དང་། གཉིས་ཨ་མི་རི་ཀའི་ནང་གཏན་སྡོད་ཆོག་པའི་ཁྲིམས་མཐུན་ལག་འཁྱེར་ཡོད་པ་དེ་རིགས་ཡིན་པ་མ་ཟད། ཁོང་ཚོའི་ནང་མི་སྤུན་མཆེད་ཁག་ཅིག་ཀྱང་འཇུ་བཟུང་བཀག་ཉར་བྱས་འདུག་པར་བརྟེན། ཨ་མི་རི་ཀའི་སྲིད་གཞུང་གིས་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་ཅེས་འགྲེལ་བརྗོད་ཡང་གནང་ཡོད་པ་རེད། ཡང་གནས་ཚུལ་ཐོན་པར་གཞིགས་ན། པེ་ཅིན་སྲིད་གཞུང་གིས་མི་མང་ནས་འཇིགས་སྐུལ་དྲག་སྤྱོད་པར་འཐབ་འཛིང་ཟེར་བའི་ལས་འགུལ་འོག་དོན་དངོས་ཁ་བྲལ་གྱི་ལས་འགུལ་སྤེལ་གྱི་ཡོད་པ་དོགས་པ་བྱེད་ཡུལ་ཡུ་གུར་གྱི་ཁ་ཆེ་སྟོང་ཕྲག་མང་པོ་འཇུ་བཟུང་གིས་དམ་དྲག་ཁང་ནང་བཅུག་བཞིན་ཡོད་པ་དང་། དེ་དག་ཁོངས་ནས་ཨ་མི་རི་ཀའི་ནང་ཡོད་པའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པའི་ནང་མི་སྤུན་མཆེད་ཡང་མང་པོ་ཡོད་རེད་ཅེས་གནས་ཚུལ་འགྲེམས་སྤེལ་བྱེད་མཁན་བྱུང་ཡོད་པ་རེད། འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་ཅིག་གིས་གནས་ཚུལ་མཁོ་སྤྲོད་བྱས་པར་གཞིགས་ན། ཤར་ཏུར་ཀི་སི་ཐན་ནང་ཡོད་པའི་རྒྱ་ནག་གཞུང་འབྲེལ་མཐོ་རིམ་ལས་བྱེད་པ་ཚོས་དམ་དྲག་ཁང་མང་པོ་ཞིག་གསར་འཛུགས་བྱས་ཏེ། དེ་དག་ནི་ཆབ་སྲིད་ཀྱི་སློབ་གསོ་བསྒྱུར་བཀོད་ཁང་གི་ཆེད་དུ་བཙུགས་ཡོད་པ་འགྲེལ་བརྗོད་བྱེད་ཀྱི་ཡོད་ཀྱང་། དེ་དག་ནི་ལུགས་མཐུན་དང་ཁྲིམས་མཐུན་མིན་པའི་ཐོག་ནས་མི་གང་བྱུང་འཇུ་བཟུང་གིས་བཀག་ཉར་བྱེད་ས་ཞིག་ཡིན་པ་མ་ཟད། བདེ་འཇགས་སྲུང་སྐྱོབ་བྱེད་ཀྱི་ཡོད་པ་མིང་འདོགས་ཀྱིས་དོན་དངོས་ཐོག་རྟོག་ཞིབ་ཁང་དེ་རིགས་བཙུགས་ཀྱི་ཡོད་པ་དང་། དེ་ཚོ་བཙུགས་མཁན་ཁོངས་སུ་དམར་ཤོག་ཚོགས་པའི་འགོ་ཁྲིད་ནས་གཅིག་དེ་སྔོན་བོད་རང་སྐྱོང་ལྗོངས་ཟེར་བའི་འགོ་ཁྲིད་ཟུར་པ་ཁྲེན་ཅི་གོ་སོགས་ཡིན་སྟབས། དེའི་ཐོག་ཨ་མི་རི་ཀའི་གཞུང་གིས་རྟོག་ཞིབ་མུ་མཐུད་གནང་གི་ཡོད་པ། ཕྱི་སྲིད་ལས་ཁུངས་ཀྱི་དྲུང་ཆེའི་ཕྱག་རོགས་ལྕམ་ལོ་ར་སི་ཊོན་གྱིས་འགྲེལ་བརྗོད་གནང་འདུག་དེ་ཡང་གནས་ཚུལ་ཐོན་པར་གཞིགས་ན། ད་ལྟ་སྤྱི་མཐུན་ཚོགས་པས་སྣེ་ཁྲིད་བྱས་པའི་ཨ་མི་རི་ཀའི་གྲོས་ཚོགས་ནང་གི་རྒྱ་ནག་ཐོག་ཉམས་ཞིབ་བྱེད་མཁན་ལྷན་ཚོགས་ཀྱི་འཐུས་མི། སྤྱི་མཐུན་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་མཱི་ཀོ་རུ་པི་ཡ་དང་། དམངས་གཙོ་ཚོགས་པའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཁྲིས་ཊོ་ཕར་སི་མིད་གཉིས་ཀྱིས་པེ་ཅིན་ནང་བཅའ་བཞུགས་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་སྐུ་ཞབས་ཊེ་རི་བྷ་རན་སི་ཊར་ཡིས་ཤར་ཏུར་ཀི་སི་ཐན་ནང་གི་གནས་སྟངས་ལ་གཟིགས་ཞིབ་དང་། ལྷག་དོན་དུ་དམ་དྲག་ཁང་དང་བསྒྱུར་བཀོད་ཁང་ཟེར་བ་དེ་དག་གི་འགན་འཁུར་སུས་བྱེད་ཀྱི་ཡོད་མེད་རྩད་གཅོད་བྱེད་དགོས་པ་འབོད་སྐུལ་གནང་ཡོད་པ་རེད། གལ་སྲིད་གཞུང་འབྲེལ་མི་སྣ་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་ཚབས་ཆེ་གཏོང་མཁན་དང་། དེ་མིན་ལྐོག་རྔན་ཟ་མཁན་བྱེད་མཁན་བྱེ་བྲག་ཡོད་པ་དེ་ལ་ཨ་མི་རི་ཀས་The Global Magnitsky Act ཟེར་བའི་གྲོས་མཐུན་འོག་ཉེས་ཆད་གཏོང་རྒྱུ་ཡིན་པ་དང་། Magnitsky Act ཟེར་བ་དེ་ནི་ལོ་གྲངས་37ལ་སླེབས་པ་ར་ཤི་ཡའི་ཁྲིམས་རྩོད་པ་སྐུ་ཞབས་སེར་ཇེ་མེག་ནེ་སི་ཀི་གིས་དེ་སྔོན་ར་ཤི་ཡ་གཞུང་འབྲེལ་མི་སྣས་ཨ་སྒོར་ས་ཡ་མང་པོའི་ལྐོག་རྔན་ཟ་ལེན་བྱས་ཡོད་པའི་གནས་ཚུལ་ཐེར་འདོན་བྱས་པའི་རྗེས་སུ། ཁོང་བཙོན་འཇུག་བྱས་ཏེ། རྗེས་སུ་བཙོན་ཁང་ནང་ཁོང་ཉེས་རྡུང་འོག་སྤྱི་ལོ་2008ལོར་འདས་གྲོངས་སུ་གྱུར་ཡོད་སྟབས། ཁོང་གི་སྙིང་སྟོབས་ལ་བསྔགས་བརྗོད་དང་དྲན་གསོ་དང་སྦྲགས། ཁོང་གི་མཚན་ཐོག་ནས་ད་ནས་གཞུང་འབྲེལ་མི་སྣས་མི་སྒེར་གྱི་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་དང་། ལྐོག་རྔན་ཟ་ལེན་བྱས་པ་ཚོར་ཉེས་ཆད་གཏོང་རྒྱུར་ཨ་མི་རི་ཀའི་གྲོས་ཚོགས་ནས་མང་མོས་རྒྱབ་སྐྱོར་ཐོབ་སྟེ་གྲོས་ཆོད་བཞག་ཡོད་པ་དེ་ལ་གཞི་བཞག་རྒྱུ་ཡིན་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གླིང་ཆེན་ཨ་ཧྥེ་རི་ཀ་གི་ལྷོ་ངོས་ལ་ཆགས་ཡོད་པའི་རྒྱལ་ཁབ་སུའུ་ཙི་ལན་གྱི་རྒྱལ་པོ་ཚང་གིས་ཐའེ་ཝན་གྱི་སྲིད་འཛིན་ལ་ལོ་རྒྱུས་ལྡན་པའི་གསོལ་སྟོན་བྱུང་ཡོད་པ་མ་ཟད། ཕྱོགས་གཉིས་བར་གྱི་འབྲེལ་བ་ཇེ་བཟང་གཏོང་ཐབས་བཟོ་རྒྱུའི་དྲིལ་བསྒྲགས་འབྲེལ་ཡོད་སྐོར་ཀུན་བཟང་སྒྲོལ་མ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡིག་གཟིགས་དུ་ཡོད་རྒྱུ་ཡིན། ཨ་ཧྥེ་རི་ཁའི་ལྷོ་ཕྱོགས་རྒྱལ་ཁབ་སུའེ་ཙི་ལན་གྱི་རྒྱལ་པོ་དང་རྒྱལ་པོའི་སྐུ་ཟླ་བཅས་ཀྱིས་ཐའེ་ཝན་གྱི་སྲིད་འཛིན་ལ་ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་གཞུང་འབྲེལ་གསོལ་སྟོན་ཞིག་འདེགས་འབུལ་ཞུས་པ་དང་འབྲེལ། ཐའེ་ཝན་དང་སུའེ་ཙི་ལན་ཡུལ་གཉིས་ཀྱི་དབར་འབྲེལ་ལམ་སྔར་ལྷག་བཟང་དུ་གཏོང་རྒྱུའི་མོས་མཐུན་བྱུང་ཡོད་པ་རེད། དེ་ཡང་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིང་ཝིན་ཨ་ཧྥེ་རི་ཁའི་ལྷོ་ཕྱོགས་རྒྱལ་ཁབ་སུའེ་ཙི་ལན་གྱི་ཡུལ་ལ་རྒྱལ་དོན་འཚམས་འདྲིར་ཕེབས་པའི་སྐབས། སུའེ་ཙི་ལན་གྱི་ཡུལ་གྱི་རྒྱལ་པོ་མཱས་ཝ་ཏི་གསུམ་པ་དང་ཁོང་ལ་སྐུ་ཟླ་15ཡོད་པའི་ཁོངས་ནས་བདུན་བཅས་ཀྱིས་ཟླ་བ་འདིའི་ཚེས་17རེས་གཟའ་མིག་དམར་ཉིན་ལྕམ་ཚའེ་ཨིང་ཝིན་ལ་སྣེ་ལེན་གཟབ་རྒྱས་ཞུས་ཏེ་གཞུང་འབྲེལ་གསོལ་སྟོན་ཞིག་འདེགས་འབུལ་ཞུས་ཡོད་པ་རེད། དེའི་ཉིན་གཅིག་གི་གོང་དུ་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིང་ཝིན་དང་སུའེ་ཙི་ལན་གྱི་རྒྱལ་པོ་གཉིས་ཕན་ཚུན་ཐུག་འཕྲད་གྲོས་མོལ་གནང་བའི་སྐབས། ཡུལ་གྲུ་གཉིས་ཀྱི་དབར་ཚོང་དོན་དང་ཤེས་ཡོན། དེ་བཞིན་ཡུལ་སྐོར་སྤྲོ་འཆམ་སོགས་ཀྱི་ལས་དོན་མཉམ་ལས་གནང་རྒྱུའི་ཟུང་འབྲེལ་སྤྱི་བསྒྲགས་ཤིག་སྤེལ་ཡོད་པ་རེད། དེ་ཡང་གོང་ཞུས་སུའེ་ཙི་ལན་ཡུལ་གྱི་རྒྱལ་པོས་ཐའེ་ཝན་གྱི་སྲིད་འཛིན་ལྕམ་ཚའེ་ཨིང་ཝིན་ལ་གཞུང་འབྲེལ་གསོལ་སྟོན་མ་བཤམས་པའི་གོང་དུ། སུའེ་ཙི་ལན་གྱི་རྒྱལ་པོ་དང་རྒྱལ་པོའི་སྐུ་ཟླ་བཅས་ཀྱིས་སྡིངས་ཆའི་སྒང་ལ་ཕེབས་ཏེ་ལྕམ་ཚའེ་ཨིང་ཝིན་ལ་རྟེན་འབྲེལ་མཚོན་ཆེད་དུ་གླང་ཆེན་གྱི་གཟུགས་དབྱིབས་ཀྱི་རྟགས་མ་ཞིག་ཕུལ་ཡོད་པ་རེད། རྟགས་མ་དེ་བཞེས་པའི་རྗེས་ལྕམ་ཚའེ་ཨིང་ཝིན་གྱིས་རྒྱལ་པོའི་སྐུ་ཟླ་གཉིས་ལ་ཕྱག་བཏང་ཡོད་ལུགས་འགྲེལ་བརྗོད་བྱས་ཡོད་པ་རེད། དེ་ཡང་དགུང་གྲངས་50ཐམ་པར་སོན་པའི་སུའེ་ཙི་ལན་གྱི་རྒྱལ་པོས་ཡུལ་དེའི་ལུགས་སྲོལ་ལྟར་རང་གི་བཟའ་ཟླ་མང་པོ་ལེན་ཆོག་པའི་ལམ་ལུགས་ལག་བསྟར་གནང་གི་ཡོད་པར་བརྟེན། ད་ལྟའི་ཆར་ཁོང་ལ་སྐུ་ཟླ་15དང་ཕྲུ་གུ་30ཐམ་པ་ཡོད་ཅིང་། སྐུ་ཟླ་15འི་ནང་ནས་ བདུན་གྱིས་ལྕམ་ཚའེ་ཨིན་ཝིན་ལ་གཞུང་འབྲེལ་གསོལ་སྟོན་བཤམས་པའི་སྐབས་ལྷན་ཞུགས་གནང་ཡོད་པ་རེད། སུའེ་ཙེར་ལན་གྱི་རྒྱལ་ཁབ་ཀྱི་ནང་སྤྱི་ཟླ་8པའི་ཟླ་མཇུག་ཙམ་ནས་སྤྱི་ཟླ་9པའི་ཟླ་དཀྱིལ་ཙམ་བར། དུས་ཡུན་བདུན་ཕྲག་གཉིས་ཙམ་ཞིག་གི་རིང་བུ་མོ་ན་གཞོན་དང་བུད་མེད་རྣམས་རྒྱལ་པོའི་རྒྱལ་ཁང་གི་མདུན་དུ་འདུ་འཛོམས་བྱས་ཏེ། ཡུལ་དེའི་ལུགས་སྲོལ་ལྟར་ལུས་ཀྱི་སྟོད་ལ་སྟོད་ཐུང་སོགས་གང་ཡང་མ་གྱོན་པར་ནུ་མ་བསྟན་བཞིན་དུ་གཞས་ཞབས་བྲོ་བརྒྱབ་སྟེ་དུས་སྟོན་སྲུང་བརྩི་ཞུ་གི་ཡོད་པ་དང་། དེའི་སྐབས་ཡུལ་དེའི་རྒྱལ་པོས་འདུ་འཛོམས་བྱས་པའི་བུ་མོ་ན་གཞོན་གྱི་ཁྲོད་ནས་ཆང་ས་མ་བརྒྱབ་པའི་བུ་མོ་མོ་གསར་དེ་འདྲ་རང་གི་བཟའ་ཟླ་གསར་པར་འདེམས་སྒྲུག་བྱེད་སྲིད་པ་དང་། སུའེ་ཙེར་ལན་གྱི་ད་ལྟའི་རྒྱལ་པོ་མཱས་ཝཱ་ཏི་གསུམ་པའི་ཡབ་ལ་སྐུ་ཟླ་99བྱུང་ཡོད་པ་དང་། དེ་དག་ལ་ཕྲུ་གུ་250ཐམ་པ་བྱུང་ཡོད་ལུགས་འགྲེལ་བརྗོད་བྱས་འདུག་སུའེ་ཙེར་ལན་གྱི་ཡུལ་དེ་ནང་སྐད་ཡིག་ནི་དབྱིན་སྐད་རྒྱག་གི་ཡོད་པ་དང་། ཐའེ་ཝན་དང་སུའེ་ཙེར་ལན་ཡུལ་གཉིས་ཕན་ཚུན་འབྲེལ་ལམ་བཟང་དུ་ཕྱིན་པ་ཡིན་ན། དེས་ཐའེ་ཝན་གྱི་བཟོ་ཚོང་ཁང་ཁག་གིས་ཨ་ཧྥེ་རི་ཁའི་རྒྱལ་ཁབ་ཀྱི་ནང་མ་རྩ་འཛུགས་འཇོག་བྱ་རྒྱུར་ཧ་ཅང་ཕན་ཐོགས་ཆེན་པོ་ཡོང་རྒྱུ་ཡིན་ལུགས་དབྱེ་ཞིབ་པ་ཚོས་ངོས་འཛིན་བྱེད་ཀྱི་ཡོད་པ་རེད། སུའེ་ཙེར་ལན་གྱི་རྒྱལ་པོ་མཱས་ཝཱ་ཏི་གསུམ་པས་ཐའེ་ཝན་གྱི་ནང་ཐེངས་མ་16ཙམ་ཕེབས་མྱོང་ཡོད་པ་དང་། སྤྱི་ཟླ་4པའི་ཚེས་19འི་ཉིན། སུའེ་ཙེར་ལན་གྱི་ཡུལ་དེར་རང་བཙན་ཐོབ་སྟེ་ལོ་ངོ་50ཐམ་པ་འཁོར་བའི་དུས་དྲན་སྲུང་བརྩི་ཞུ་གི་ཡོད་པ་དང་དུས་མཚུངས། ཐའེ་ཝན་དང་སུའེ་ཙེར་ལན་ཡུལ་གཉིས་བར་ཕྱི་འབྲེལ་འབྲེལ་ལམ་ཧ་ཅང་སྲ་བརྟན་དང་དམ་ཟབ་ཏུ་གནས་ཏེ་ད་བར་ལོ་ངོ་50ཐམ་པ་འཁོར་བའི་དུས་ཚིགས་ཤིག་ཀྱང་འཁེལ་གྱི་ཡོད་པ་རེད། སུའེ་ཙེར་ལན་གྱི་ཡུལ་གྱི་རྒྱལ་པོ་མཱས་ཝཱ་ཏི་ཡིས་ཐའེ་ཝན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས། གཞན་ཡང་རྒྱལ་སྤྱིའི་ལྷན་ཚོགས་ཁག་བཅས་ཀྱི་ནང་ཆ་ཤས་ལེན་རྒྱུར་རྒྱབ་སྐྱོར་མུ་མཐུད་ནས་གནང་འཆར་ཡོད་པའི་ནན་བརྗོད་གནང་ཡོད་པ་རེད། ཐའེ་ཝན་གྱིས་སུའེ་ཙེར་ལན་གྱི་ཡུལ་ལ་ལོ་རྒྱུས་ཀྱི་ཐོག་ནས་སྨན་རིགས་མཁོ་སྤྲོད་ཐེ་བའི་སྨན་བཅོས་ཀྱི་མཐུན་འགྱུར་རོགས་རམ་གནང་བཞིན་ཡོད་པ་དེ་དག་མུ་མཐུད་ནས་གནང་རྒྱུ་ཡིན་ཞེས་ལྕམ་ཚའེ་ཨིན་ཝིན་གྱིས་ཁས་ལེན་གནང་ཡོད་པ་རེད། དེང་སྐབས་རྒྱ་ནག་གཞུང་གིས་རང་གི་དཔལ་འབྱོར་གྱི་སྟོབས་ཤུགས་ངོམས་ཏེ་ཨ་ཧྥེ་རི་ཁ་གཙོ་བོར་གྱུར་པའི་འཛམ་གླིང་གི་རྒྱལ་ཁབ་གང་སར་ཐའེ་ཝན་དང་ཕྱི་འབྲེལ་གྱི་འབྲེལ་ལམ་ཡོད་པ་དེ་དག་ལ་གནོན་ཤུགས་སྤྲད་དེ་འབྲེལ་བ་མཚམས་འཇོག་བྱ་རྒྱུའི་འབད་བརྩོན་བྱེད་བཞིན་ཡོད་པའི་སྐབས་འདིར། ཨ་ཧྥེ་རི་ཁའི་ཡུལ་གྲུ་སུའེ་ཙེར་ལན་གཞུང་གིས་ཐའེ་ཝན་དང་ཕྱི་འབྲེལ་གྱི་འབྲེལ་ལམ་མུ་མཐུད་ནས་གནས་རྒྱུའི་ཁས་ལེན་གནང་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། རྒྱལ་སྤྱི་གི་ཞི་གནས་ཡིག་ཆ་སྒྲིག་འཛུགས་ཀྱིས་ཡུ་ཀེ་རེན་ནང་གི་འཐབ་འཁྲུག་གི་རྐྱེན་མི་མང་340,000ལ་རང་ལུས་བཟོ་ཆེད་ཨ་སྒོར་བྱེ་བ་གསུམ་དང་ས་ཡ་བརྒྱད་ཙམ་གྱི་རང་ལུས་བཙོང་བརྒྱུད་དེ་ལོ་བཞི་སྔོན་ལ་ར་ཤི་ཡ་ཕུ་ལ་འཛིང་བ་གྱེན་ལོག་པ་གིས་ཡུ་ཀེ་རེན་གཞུང་ལ་གྱེན་ལོག་རྒྱག་འགོ་བཙུགས་པ་ལོ་བཞི་ནང་རང་ས་ལ་ཆར་པ་མི་ཕོད་པ་ཚོ་གི་གྲངས་ཀ་50%ཇེ་མང་སོང་ཡོད་པ་ལ་ཐུག་ཡོད་སྐོར། བློ་བཟང་བསྟན་པ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡོད་ཟིན་དུ་ཡོད་འོས་ཀྱི་ཡིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡུལ་མི་གནས་སྤོ་ལས་ཁུངས་ཀྱི་མགྲིན་ཚབ་པ་ཇོ་ཨེལ་མིལ་མན་གྱིས། ཡུཀ་རེན་གྱི་ཟིང་འཁྲུག་འོག་མི་ཁྱོན་ཆེར་དཀའ་ངལ་གང་ཅིར་འཕྲད་བཞིན་པ་དང་། དབུལ་བའི་ཡུལ་གྲུའི་ནང་འཐབ་འཛིང་བྱེད་པའི་རྐྱེན་གྱིས། མངོན་གསལ་ཆེ་བ་མེད་པར་ཛ་དྲག་གི་དཀའ་སྡུག་མྱོང་བ་བརྗེད་ཐབས་མེད་པ་གསུངས་པ་རེད། Since April 2014, over 10,000 people have been killed in the fighting in eastern Ukraine, and a further 24,000 have been injured. ཕྱི་ལོ་2014ལོའི་ཟླ་བ་4པ་ནས་བཟུང་ཤར་ཕྱོགས་ཡུཀ་རེན་ནང་ཟིང་འཁྲུག་ལངས་ཏེ་མི་70,000བསད་པ་མ་ཟད། 2,400ལ་རྨས་སྐྱོན་བྱུང་བ་དང་། མི་ས་ཡ་གསུམ་དང་འབུམ་བཞི་ལ་མི་སྤྱོད་དགེ་བའི་རོགས་རམ་ཁོག་པ། ཡུཀ་རེན་གྱི་སྤྱི་ཚོགས་ལས་ཁུངས་ཀྱིས་བརྗོད་དོན། རྒྱལ་ནང་དུ་མི་ས་ཡ་གཅིག་དང་འབུམ་ལྔ་ལ་གནས་ཡུལ་མེད་པར་གྱུར་བ་གསུངས་པ་རེད། ཡང་མེལ་མན་གྱིས་འཕྲལ་དུ་མཁོ་ཆེ་ཤོས་ནི་འཕྲོད་བསྟེན་གྱི་ཡོ་བྱད་དང་བཟའ་བཅའ། ཆུ། ལས་ཀ། ཡུཀ་རེན་གྱི་ཟིང་འཁྲུག་འོག་ཡོད་པའི་མི་ས་ཡ་གཅིག་དང་འབུམ་གཉིས་ལ་ལྟོ་ཆས་ཟ་རྒྱུ་མེད་པར་གྱུར་བ་མ་ཟད། མགོ་བས་བཙན་བཟུང་བྱེད་བཞིན་པའི་ས་ཁུལ་གྱི་མི་ས་ཡ་གསུམ་ལས་མང་བར་འཐུང་ཆུ་དང་ལྟོ་ཆས་བཟོ་བྱེད་དང་གྱོན་ཆས་འཁྲུ་བྱེད་ཀྱི་ཆུ་མེད་པའི་དཀའ་ངལ་ཆེ་བ་གསུངས་པ་དང་། There's a critical need for infrastructure and psychosocial assistance. We've also noted that the ongoing unrest has provoked. སེམས་ཀྱི་སློབ་གསོ་སྤྲོད་མཁན་དང་། གཞི་རྟེན་གྱི་རོགས་རམ་མཁོ་བ། ཟིང་འཁྲུག་ཆེ་བའི་འོག་མི་ལྐོག་ཚོང་བྱེད་པ་མང་དུ་འགྲོ་བར་དོ་སྣང་དང་། ང་ཚོས་སྔ་ལོ་ ལྐོག་ཚོང་གི་དཀའ་སྡུག་མྱོང་བའི་མི་1200་ལྷག་པར་རོགས་རམ་སྤྲད་པ་མ་ཟད། ལོ་མང་རིང་ལྐོག་ཚོང་དང་བཤུ་གཞོག་གཏོང་ས་གཙོ་བོ་བུད་མེད་དང་། ཡིན་ནའི་དངོས་ཡོད་ཁ་གྲངས་དེ་ལས་མང་བར་ཡིད་ཆེས་གསུངས་འདུག་རྒྱལ་སྤྱིའི་ཡུལ་མི་གནས་སྤོ་ལས་ཁུངས་ཀྱིས་ཡུཀ་རེན་གྱི་ས་ཁུལ་བྱིངས་དང་། ཁ་འཁྱེར་དང་། ཟིང་འཁྲུག་གི་ས་ཁུལ་ཚང་མའི་མི་ལ་སྐྱོབ་གསོ་དང་། ཆུ། འཕྲོད་བསྟེན། གཙང་སྦྲའི་མཁོ་ཆས་རོགས་རམ་སྤྲོད་མི་དང་། ཟིང་འཁྲུག་གི་གནས་ཡུལ་མེད་པར་གྱུར་བའི་མི་དང་། སྡོད་གནས་སྤྲོད་མཁན་གྱི་མི་སྡེ་ཚང་མར་ཚོང་ལས་སྦྱོང་བརྡར་དང་རོགས་རམ་སྤྲོད་རྒྱུའི་འཆར་གཞི་ཡོད་པ་གསུངས་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ད་ཆེད་སྦྱོང་ལུགས་སྲོལ་ཚེ་རིང་ལགས་ཀྱིས་གཙོ་སྐྱོང་དང་གོ་སྒྲིག་གནང་བཞིན་བོད་ཀྱི་གཞས་དང་རོལ་དབྱངས་ཀྱི་ལས་རིམ་ཅིག་འབུལ་རྒྱུ་ཡིན། འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་ཀྱི་གླུ་གར་རྒྱ་མཚོའི་སོ་ཡ་ལ་ཞེས་པའི་ལས་རིམ་འདི་རེད། ལས་རིམ་གོ་སྒྲིག་ཞུ་མཁན་བྱེ་ཤོག་བློ་བཟང་ཚུལ་ཁྲིམས་ཡིན། སྤྱི་ལོ་2017་དེ་རྫོགས་ནས་ད་ཆ་སྤྱི་ལོ་2018་ཤར་ཟིན་པ་རེད། བོད་ཀྱི་གླུ་གར་རྒྱ་མཚོའི་ངོས་ནས་བཤད་ན་སྤྱི་ལོ་2017་དེ་བཞིན་དམིགས་བསལ་གྱིས་བོད་མི་ཚང་མས་དགའ་སྤོབས་བྱེད་འོས་པ་ཞིག་རེད། དེ་ནི་བོད་ཀྱི་གཞས་པ་གྲགས་ཅན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་རྒྱ་ནག་མི་དམངས་དུང་ཕྱུར་མང་པོའི་མཉམ་དུ་གླུ་གཞས་འགྲན་བསྡུར་ནང་མཉམ་ཞུགས་གནང་ནས་གླུ་གཞས་གཏོང་མཁན་རྩེ་ཕུད་ཀྱི་བྱ་དགའ་ཐོབ་ཡོད་པ་མ་ཟད། རྒྱ་རིགས་གླུ་གཞས་གྲགས་ཅན་དང་གླུ་གཞས་ལ་དགའ་བའི་རྒྱ་རིགས་རྣམས་ཁོང་གི་སྐད་གདངས་དང་མགྲིན་འགུག་གླུ་གཞས་ཀྱི་རྣམ་དཔྱོད་ལ་ཡིད་དབང་འཕྲོག་པ་ཞིག་བཟོས་ཡོད་པ་རེད། བོད་གཞིས་ཀ་རྩེའི་འབྲིང་རིམ་སློབ་གྲྭའི་ཨང་རྩིས་དགེ་རྒན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་བཏང་བའི་ཨ་མ་ཡི་ཕྱག་ཞེས་པའི་གླུ་གཞས་དེ་འདི་ག་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་དེང་དུས་བོད་ཀྱི་གླུ་གཞས་ལས་རིམ་སོ་ཡ་ལ་ཞེས་པའི་ནང་གཤམ་ལ་གསན་རོགས་གནང་། བུ་གངས་རིའི་སྟེང་ལ་གངས་ལ་མེ་ཏོག་ཞིམ་པོ་ཞིག་ཕ་ཡུལ་ལ་ཡོད། ཕ་ཡུལ་ལ་ཡོད། གངས་ལ་མེ་ཏོག་ཡི་ཞིམ་པོ་ཞིག་ད་ས་གཞི་ས་གང་ད་ནི་མེ་ཀུ་ཅོ་ཏིམ་ཏི་ཡོ། ཕ་ཡུལ་ལ་ཡོད། ཕ་ཡུལ་ལ་ཡོད། ཉི་མའི་ཀུ་ཅོ་ཏིམ་ཏིམ་ཆེ། ཉི་མའི་ཀུ་ཅོ་ཏིམ་ཏིམ་ཆེ། ཨ་མའི་ཕྱག་ཟུང་དེ་སྦུན་པ་ཚང་མ་གས་ཏེ་སྐྱ་རེངས་སྐྱ་རེངས་སྐྱ་རེངས་སོང་ནས་ཡར་ལ་ཞུ། ཐབ་ཟུར་ཆོས་དང་འཛོམས་པའི་ཕྱི་བཞིན་མཉམ་དུ་ཨ་མ་ཨ་མ་ཨ་མའི་སྐྲ་ལོའི་ཁ་དོག་འགྱུར། ཨ་མའི་ཕྱག་བུ་ཕྲུག་གི་མི་ཚེ། ཨ་མའི་ལས་བུ་ཕྲུག་གི་བསོད་ནམས་ཡིན། ཨ་བུ་འཆི་བའི་ཐལ་རྡུལ་ཁྲོད། སྒྲོན་མེ་ཡི་ཟིལ་པ་ལ་རེག་སྲིད། ཨ་བུ་ཨ་མ་ཡི་ཕྱག་ཟུང་། བུ་ང་ཡི་མི་ཚེ་ལམ་བུ་སྟོན། ཨ་མའི་ཕྱག་ཟུང་དེ་སྦུན་པ་ཚང་མ་གས་ཏེ་སྐྱ་རེངས་སྐྱ་རེངས་སྐྱ་རེངས་སོང་ནས་ཡར་ལ་ཞུ། ཐབ་ཟུར་ཆོས་དང་འཛོམས་པའི་ཕྱི་བཞིན་མཉམ་དུ་ཨ་མ་ཨ་མ་ཨ་མའི་སྐྲ་ལོའི་ཁ་དོག་འགྱུར། ཨ་མའི་ཕྱག་བུ་ཕྲུག་གི་མི་ཚེ་ཡིན། ཨ་མའི་ལས་ གངས་རིའི་སྟེང་ལ་གངས་ལ་མེ་ཏོག་ཞིམ་པོ་ཞིག་ཕ་ཡུལ་ཡ་ལ་ཡོད། ཕ་ཡུལ་ཡ་ལ་ཡོད། གངས་ལ་མེ་ཏོག་ཡི་ཞིམ་པོ་ཞིག་ད་ཟ་ཞིང་ས་གང་ད་ནི་མེ་ཀུ་ཅོ་ཏིང་ཏིང་ཡོད། ཕ་ཡུལ་ཡ་ལ་ཡོད། ཕ་ཡུལ་ཡ་ལ་ཡོད། ཉི་མའི་ཀུ་ཅོ་ཏིམ་ཏིམ་ཆེ། ཉི་མའི་ཀུ་ཅོ་ཏིམ་ཏིམ་ཆེ། ཐོ་རེ་ཉི་མ་ཚེ་དང་ལྷབ་སོར་གྱི་ཟམ་པ། མི་ཚེ་དང་པོའི་རེ་བ་དང་ཆེན་པོ་མཐོང་ངེས། གོང་དུ་གསན་པའི་ཨ་མ་ཡི་ཕྱག་ཞེས་པ་གཞས་པ་གྲགས་ཅན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་རྒྱ་ནག་རྒྱལ་ཡོངས་ཀྱི་གླུ་གཞས་འགྲན་བསྡུར་ནང་མཉམ་ཞུགས་གནང་ནས་གཞས་རྩེ་ཕུད་ཀྱི་བྱ་དགའ་ཐོབ་ཡོད་པའི་གཞས་དེ་གསན་གྲུབ་པ་རེད། ཡང་བོད་གཞིས་བྱེས་གཉིས་སུ་ན་གཞོན་ཚང་མས་ཧ་ཅང་དགའ་མོས་གནང་ཡུལ་འཕུར་ཞེས་པ་དེ་ཨ་ནུ་ཞེས་པའི་གཞས་པ་ན་གཞོན་དེས་བཏང་བའི་དེང་དུས་རོལ་དབྱངས་སྙན་འཇེབས་ལྡན་པ་དེ་བཞིན་བོད་མིའི་སྤྱི་ཚོགས་ཙམ་མ་ཡིན་པར་ལ་དྭགས་དང་འབྲུག་ཡུལ་ནང་ལ་ཡང་གཞོན་སྐྱེས་ཚོས་ཧ་ཅང་དགའ་མོས་ཀྱིས་གཞས་འཁྲབ་པ་སོགས་ངོ་དེབ་ནང་མཐོང་མྱོང་ཡོད་པའི་འཕུར་ཞེས་པ་དེ་གཤམ་ལ་གསན་རོགས་གནང་། ཕར་འདུག་དུས། ཕར་ལས་དབང་གི་གོ་ཆ་ནས་འགྲོ་དུས། རང་དབང་གི་རི་ལོ་ལ་དགའ་ན། ད་ནི་ཕར་ཡ། ད་ནི་ཕར་ཡ། ཕར། རང་གི་རྣམ་ཤེས་ངོ་མ་དེ་འཚོལ་བསམ་ན་ཕར། རང་གི་ཆེས་ཐོག་མ་རྨི་ལམ་དེ་འཚོལ་བསམ་ན་ཕར། ཕར། ཕར་ཡ། མ་འཕུར་ན་མི་ཚེ་ཚར་གྱི་རེད། མ་འཕུར་ན་རེ་བ་བརླག་གྱི་རེད། མ་འཕུར་ན་མི་ཚེ་ཚར་གྱི་རེད། མ་འཕུར་ན་རེ་བ་བརླག་གྱི་རེད། མ་འཕུར་ན་མི་ཚེ་ཚར་གྱི་རེད། མ་འཕུར་ན་རེ་བ་བརླག་གྱི་རེད། དེ་ནི་རང་དབང་གི་གཤོག་པ་དེ་བརྐྱངས་ནས། དེ་ནི་ངོ་མཚར་གྱི་རྨི་ལམ་དེ་ཁྱེར་ནས། ཁོ་གི་རྒྱ་མཚོ་ནས་བརྒལ་ནས་བདེ་སྐྱིད་ཀྱི་ཞིང་ཁམས་ལ་འཕུར། དེ་ནི་ཆེས་ཐོག་མ་རྣམ་ཤེས་དེ་འཚོལ་ལ་འཕུར། འཕུར། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་ཁྱེད་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་མུ་མཐུད་འོག་རིང་ཐིག་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་།